ཨོ་འདི་གི་ཀུན་གཞི་ཟེར་བ་ག་འདྲ་བྱས་ནས་ཀུན་གཞི་བཞག་དགོས་ཀྱི་ཡོད་རེད། ཨ་ནི་ཀུན་གཞི་བཞག་ན་ཀུན་གཞི་ཟེར་བ་ག་འདྲ་ཅིག་རེད། དམིགས་ཡུལ་ག་རེ་བྱས་ཏེ་ཀུན་གཞི་བཞག་ཡོད་རེད། ཀུན་གཞི་ཟེར་བ་དེ་ཡོད་ན་ངོ་བོ་ག་འདྲ་ཅིག་ཡོད་རེད་ཟེར་བ་ཅིག་ཚོ་ཧ་གོ་དགོས་པ་ཅིག་བྱས། ཀུན་གཞི་དེར་ད་ཉོན་ཤེས་ཡང་དེ་ནང་བཞིན་བྱས། དགོས་པ་དང་རྒྱུ་མཚན་དང་། ཡོད་ན་ག་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ད་སེམས་ཙམ་པ་རྣམ་བདེན་པའི་གི་ཀུན་གཞི་ཟེར་བ་དེ་ངེས་པར་དུ་དགོས་རེད་ལབ་ཀྱི་རོ་ཁོ་རང་ཚོ་གི། ད་འོ་ན་གྲུབ་མཐའ་གཞན་དག་ལ་ཀུན་གཞི་ཟེར་བ་དེ་མེད་པ་ཡིན་ན། ཨ་ནི་སུ་བདེན་པ་བྱེད་ཀྱི་ཡོད་རེད། མེད་ཕྱོགས་དེ་ཚོ་འགྲིག་བསྡད་པ་ཡིན་ན་ཡོད་ཕྱོགས་དེ་ངེས་པར་དུ་དགོས་པའི་རྒྱུ་མཚན་ག་རེད། ཨ་ནི་ཟེར་ཡ་ཅིག་ད་ཁོ་རང་གཉིས་གནད་འགག་འདྲ་བོ་ད་ཧ་གོ་དགོས་འདུག་ཀུན་གཞི་ཡོད་ན་ཡོད་དགོས་པའི་རྒྱུ་མཚན་དེ་འདྲ་ཅིག་རེད། མེད་ན་མེད་ཟེར་མཁན་དེ་ཁོ་དེ་ཚོ་གི་བསམ་བློ་དེ་འདྲ་ཅིག་གཏོང་རེད། ཡོད་ན་ཡོད་ཟེར་མཁན་གི་དེ་ཚོ་གི་བསམ་བློ་དེ་འདྲ་ཅིག་གཏོང་རེད། དོན་ལ་ང་ཚོ་ཀུན་གཞི་ཡོད་ན་ཡོད་ཟེར་ཁས་བླངས་ན་ཡག་གི་རེད། མེད་ཟེར་ཁས་བླངས་ན་ཡག་གི་རེད། ང་རང་ཚོ་ག་འདྲ་ཅིག་བྱས་ན་ཡག་གི་རེད་ཟེར་ཡ་ཅིག་ད་འདི་ང་ཚོ་ཧ་གོ་དགོས་འདུག་ངེས་པར་ཧ་གོ་དགོས་འདུག་ད་དཔེ་ཆ་ལྟ་འོང་དུས་གྲུབ་མཐའ་ཟེར་བ་དང་ལྟ་བའི་སྐབས་སུ་དེ་འདྲ་ཅིག་གནད་དོན་ཧ་གོ་དགོས་རེད་བ། ཁོ་རང་ཚོ་མི་མཐུན་པ་མི་མཐུན་པ་གང་ག་སླེབས་རེད། མི་མཐུན་པ་སླེབས་ཡོང་དུས་མི་མཐུན་པ་དེ་མི་མཐུན་ས་དེ་ག་བ་རེད་འདུག་ཏག་ཏག་རྩད་ཆོད་པ་བྱེད་རོགས། ཡོད་ཟེར་མཁན་དེ་ཡོད་པའི་གི་རྒྱུ་མཚན་ག་རེ་དགོས་འདུག་མེད་ཟེར་མཁན་དེ་མེད་པའི་གི་རྒྱུ་མཚན་ག་རེ་དགོས་འདུག་སོ་སོ་དེ་གཉིས་བར་ལ་ད་བློ་ཡུལ་ལ་ག་རེ་ལྡན་གི་འདུག་ཡོད་ཟེར་མཁན་དེའི་ཕྱོགས་སུ་འགྲོ་གི་ཡིན། མེད་ཟེར་མཁན་དེའི་ཕྱོགས་སུ་འགྲོ་གི་ཡིན། ག་རེ་ཕྱོགས་སུ་འགྲོ་གི་ཡིན་ཟེར་ཡ་ཅིག་ད་སོ་སོ་གི་གཉིས་ཀ་འགྲོ་ཡ་ཡོད་མ་རེད་བ། ད་ག་རེ་ཟེར་ན་གཅིག་གིས་ཀུན་གཞི་ཡོད་ལབ་དུས་གཅིག་ཀུན་གཞི་མེད་ལབ་དུས་ཁྱོད་རང་ཀུན་གཞི་ཡོད་ཡོད་ཡོད་མེད་ཡོད་མེད་ལབ་ཡ་ཡོད་མ་རེད། སོ་སོ་གི་བསམ་བློ་གཏོང་ས་ཅིག་དགོས་རེད། ད་ང་ཀུན་གཞི་ཡོད་ན་ཡོད་ལབ་ཀྱི་ཡིན། དེ་མཁས་པ་དེ་ཚོ་རྒྱུ་མཚན་མང་འདུག་ཡང་ན་ང་ཀུན་གཞི་མེད་ལབ་ཀྱི་ཡིན། མེད་ལབ་མཁན་དེ་ཚོ་རྒྱུ་མཚན་མང་འདུག་ཟེར་ཡ་ཅིག་ད་དེ་འདྲ་ཅིག་ཧ་གོ་དགོས་ཡོད་རེད་བ། ད་དེ་ཅིག་རེད་བ། ད་ང་ཚོ་འདི་སྡེ་ཚན་འདི་བ་ལ་ལན་དོ་ཁྱོད་རང་མཐོང་དོ། ཀུན་གཞིའི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་གཉིས་ཀྱི་མཚན་ཉིད་ཡོད་དེ་ཟེར་བ། ད་དེ་བ་ཡིན་ས་རེད། རེད་བ་ཨ་ཅག་ཀུན་ཉོན། ལགས་རེད། ལགས་སོ། ད་དེ་ནས་མ། རྣམ་ཤེས་ཟེར་བ་དེ་རྣམ་ཤེས་ཟེར་བ་དེ་ང་ཚོ་མང་པོ་ཅིག་ལབ་ཡིན་པ་ནམ་རྒྱུན་དུ། ང་ཚོ་འཇིག་རྟེན་ཁ་སྐད་ནང་ལ་རྣམ་ཤེས་ཟེར་བ་ཅིག་ལབ་རོགས། སྐྱེ་བ་ཕྱི་མ་རྣམ་ཤེས་འགྲོ་གི་འདུག་ཟེར་བ་འདྲ། རྣམ་ཤེས་འཁོར་ཤག་ཟེར་ཡག་འདྲ་བོ། ཨ་ནི། ད་ཅིག་རྣམ་ཤེས་གཅིག་གཅིག་རེད་ཤག་རྣམ་ཤེས་གཉིས་གཉིས་རེད་ཤག་ཟེར། ད་ཅིག་འཇིག་རྟེན་ཡོངས་གྲགས་ལ་སྐད་ཆ་དེ་འདྲ་བཤད་དེ་རེད། དེའི་རྣམ་ཤེས་དེ་ཡིད་ཀྱི་རྣམ་ཤེས་དེ་ལབ་ཡོད་རེད། ང་ཚོ་སེམས་ཟེར་བ་ཅིག་ཡོད་རོགས། ཨ་ནི། དབྱིན་ཇིའི་སྐད་ནང་ལ་བྱས་ན་སོལ་ལབ་མ་རེད། ད་དེའི་རྣམ་ཤེས་དེ་ལབ་ཡོད་རེད། ང་ཚོ་ནམ་རྒྱུན་དུ། ད་གཞུང་ལུགས་ཀྱི་དཔེ་ཆའི་ནང་ལ་ཐ་སྙད་མར་སྦྱང་ཡོང་དུས་རྣམ་ཤེས་ཟེར་བ་དེ་དྲུག་ཡོད་དེ་ཡོད་རེད། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལྕེ་ཡི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཟེར་རྣམ་ཤེས་དྲུག་ཡོད་དེ་ཡོད་རེད། རྣམ་ཤེས་དྲུག་ཟེར་བ་རྣམ་ཤེས་ཟེར་བ་དེ་ག་འདྲ་ཅིག་བཞག་གི་རེད་ཟེར་ན། གཙོ་བོ་གི་སེམས་གཅིག་ལ་རྣམ་ཤེས་ལབ་རེད་རོ། སེམས་དེ་ལ་མང་པོ་ཅིག་ཡོད་དེ་རེད། ཤེས་པ་དེ་ལ་མང་པོ་ཞེ་པོ་ཅིག་ཡོད་དེ་རེད། ཁ་ཤས་གཙོ་བོ་ལྟ་བུ་རྒྱལ་པོ་ལྟ་བུ། ཁ་ཤས་དེའི་གི་འཁོར་དང་གཡོག་པོ་ལྟ་བུ། གཡོག་པོ་ལྟ་བུ་དེ་ཚོ་ལ་སེམས་བྱུང་ལབ་རེད། ཨ་ནི་རྒྱལ་པོ་ལྟ་བུ་གཙོ་བོ་ལྟ་བུ་དེ་ལ་རྣམ་ཤེས་འམ་གཙོ་སེམས་ལབ་རེད། ཡིད་ཡང་ལབ་རེད། འོ་འདི་འདྲ་ཅིག་ལ་རྣམ་ཤེས་ཟེར་བ། ད་རྣམ་ཤེས་ནམ་རྒྱུན་དུ་གྲུབ་མཐའ་གང་གི་རྣམ་ཤེས་དྲུག་ཡོད་རེད། ད་ཡོངས་གྲགས་རེད་རོ། རྣམ་ཤེས་དྲུག་ཡོད་རེད་ཟེར་བ་ཅིག་རེད་བ། ད་དེའི་སྟེང་ལ་ཀུན་གཞི་རྣམ་ཤེས་ཟེར་བ་གཅིག་ནང་ཡིད་གཙོ་བོ་སེམས། གཅིག་ཀུན་གཞི་ཟེར་བ་གཅིག་ཉོན་ཡིད་རྣམ་ཤེས་ཟེར་བ་གཅིག་ནང་ཡིད་ད། ད་བརྒྱད་ཆགས་འགྲོ་གི་ཡོད་རེད། སེམས་ཙམ་པའི་ལུགས་ལ་རྣམ་ཤེས་དེ་བརྒྱད་ཆགས་འགྲོ་གི་ཡོད་རེད། ཁོ་རང་ཚོ་མང་པོ་ཆགས་འགྲོ་གི་ཡོད་རེད། ཀུན་གཞི་རྣམ་ཤེས་ཟེར་བཞག་དགོས་པའི་གི་རྒྱུ་མཚན་ག་རེ། ཁྱོད་རང་ཚོ་སུ་ཡིན་ན་ཅིག་ལབ་དང་། ཨ་ཅག་དཀོན་མཆོག་ཡིད་དང་པོ། ཀུན་གཞི་རྣམ་ཤེས་བཞག་དགོས་པའི་རྒྱུ་མཚན་ཅིག་བཤད། ཀུན་གཞི་རྣམ་ཤེས་བཞག་དགོས་ཀྱི་རྒྱུ་མཚན་དེ་ང་ཚོ་གི་ད་དགེ་མི་དགེ་ལུང་མ་བསྟན་གྱི་ལས་ག་རེ་བྱས་པ་ཚང་མ་གསོག་འཇོག་བྱེད་ས་ཅིག་སྒུག་ཡོད་ཙང་འདི་གི་ཀུན་གཞི་རྣམ་ཤེས་བཞག་རེད། ལགས་སོ། དགེ་མི་དགེ་གི་ལས་ག་རེ་བསགས་ཡོད་ན་འབྲས་བུ་དེ་མྱོང་དགོས་ཡོད་རེད། ཨ་ནི་འབྲས་བུ་དེ་མྱོང་དགོས་དུས་དགེ་མི་དགེ་གི་ལས་དེ་གི་བག་ཆགས་ས་བོན་འཇོག་ས་ཅིག་དགོས་ཡོད་རེད་ཟེར་ངས་སོ་རོ། སྟོ་རེ་ཅིག་འདྲ་བོ་བཞག་ས་ཅིག་དགོས་ཡོད་རེད། བཞག་ས་ཟེར་བ་དེ་ཀུན་གཞི་བཞག་དགོས་ཡོད་རེད། གཞན་པ་རྣམ་ཤེས་དྲུག་དེའི་སྟེང་དུ་བཞག་ན། ཁོ་རང་ཚོ་གཞན་པ་དྲུག་དེ་བརྟན་པོ་ཡོད་མ་རེད། ཁོ་རང་ཚོ་ཡོད་པ་འདྲ་ཆགས་མེད་པ་འདྲ་ཆགས་བྱེད་འགྲོ་དུས་ང་ཚོའི་ལས་དགེ་སྡིག་གང་ག་དེ་ལ་ཆུད་ཟོས་འགྲོ་འགྲོ་འདུག་ཟེར་ནས་སེམས་ཙམ་པས་དེ་ལབ་པ་ཅིག་རེད་བ། ཉོན་ཡིད་རྣམ་ཤེས་ཟེར་བ་དེ་བཞག་དགོས་པའི་གི་རྒྱུ་མཚན་གཞན་པ་ཅིག་གི་ལ་ཡ་ཡོད་སློབ་ཚིག་འགྲོ་དང་འགྲོ་ཡོད་ས་མེད་ད། ཁྱོད་རང་ཚོ་ཅིག་ལབ་དང་ཉོན་ཡིད་རྣམ་ཤེས་ང་ཚོ་ཨེ་འདྲས་ཅིག་ཡོང་འདུག་རོ། ཕར་ཅིག་ཤེས་ཚུར་ཅིག་ཤེས་པ་ཡིན་ན། མང་དེ་ལབ་བདེ་བོ་ཆགས་འགྲོ་འདུག་ང་ཚོ། ངེད་ཀྱིས་གཅིག་པུ་བཤད་བསྡད་པ་ཡིན་ན་ཁྱོད་རང་ཚོ་ལ་ག་འདྲས་ཀྱི་བཤད་དགོས་ཡོད། ཁྱོད་རང་ཚོ་མགོ་མ་ཚོས་ས་དང་ག་བ་ལ་ལྷག་ཡོད་ཧ་གོ་མི་འདུག་ཚོགས་ཀྱི་ལབ་འོང་དུས་ཨོ་ད་དེ་བ་ལ་ཀྱི་མགོ་མ་ཚོས་ས་ད་དེ་ལྷག་ས་ད་དེ་ལ་ལྷག་འདུག་བསམ་ས་འདྲ་བོ་ཅིག་ཆགས་ཡོང་འདུག་ཉོན་ཡིད་རྣམ་ཤེས་ཟེར་བ་དེ་ག་འདྲས་ཀྱི་ཡོད་དགོས་པའི་གི་རྒྱུ་མཚན་དེ་ག་འདྲས་བྱ་དགོས་རེད། ཉོན་ཤེས་རྣམ་ཤེས་ཟེར་བ་དེ་ག་འདྲས་ཀྱི་རེད། སུ་ཡི་སྐད་ཡིན། སྐད་ལོག་ཅིག་ག་ཡིན་ན་ཁྱད་པར་ཡོད་མ་རེད། ཤེས་ལ་ང་དོན་དག་ང་འདི་ཧ་གོ་མེད་ར། ཡིན་ནའི་ཡོང་ཤེས་རྣམ་ཤེས་རེད། ཡོང་ཡས་རྣམ་ཤེས་རེད། མྱོང་རེད། ཉ་ན་རོ་མྱོང་ན་ཉོན་ཡིད། ཉོན་ཡིད། ཉོན་ཡིད། མྱོང་ཡིད་རེད། ཨོ་དེ་དེ་ལ་ལྟོས། མྱོང་ཡིད། ཉ་ན་རོ་མྱོང་ན་མྱོང་། ཡ་ཡི་གེ་ཡིད་དེ་ཡིད་ཟེར། དེ་ལ་ལྟོས། ཡིག་ཕྲེང་དེ་ནི་ལ་མ་ལྔ་པ་ཡུལ་སྐད་ཀྱི་འདོགས་ཚུལ་ནི་ཟེར་ཡི་གེ་ཆེན་པོ་སོ། དེའི་འོག་དེ་ནས་ལྟར་གཉིས་པ། པེ་ཇི་འདི་རེད་བ། 22་རེད་བ་ལ། པེ་ཇི་22། 22་རེད་ལགས། 22། ང་ར་ཡོང་ཡིད། ཡོང་ཡིད་མ་རེད་ད། ཉོན་ཡིད། ཉ་ན་རོ་ཉོན་ན་ཉོན། ཉོན་མོངས་ཀྱི་ཉོན་མོངས་ཀྱི་བློ་ལ་ཉོན་ཡིད། ཉོན་ཡིད། ཨ་ནི་ཉོན་མོངས་ཀྱི་ཉ་ན་རོ་ཉོན་ཨ་ལོས། ཉ་ན་རོ་ཉོན་ན་ཉོན་གི་ཉོན་ཡིད་ད་ཉོན་ཡིད། ཨ་ལས་ཡ་ང་ལོས་དེ་གཉིས། མཐོང་སོང་། ཕལ་ཏེ་མཐོང་སོང་། མཐོང་སོང་། དེ་ནི་འདུག་ངེད་ཚོ། ཡི་གེ་ཆེན་པོ་ཡོད་ས་དེ་ལ་ལྔ་པ་ཀུན་གཞི། ལྔ་པ་ཡུལ་སྐད་ཀྱི་འདོགས་ཚུལ་ཟེར་བ་དེ་གྱིས། དེའི་འོག་དེ་ནས་ལྟར་བ་དང་པོ་གཉིས་པ་གསུམ་པ་བཞི་བ་དེ་ནས་འགྲོ་ཡོད་ད། ངེད་ཚོ་ཨ་ཅག་དཀོན་མཆོག་གིས་ག་འདྲ་ཞིག་བརྒྱབ་ཡོད་ཟེར་ན། ཀུན་གཞིའི་རྣམ་ཤེས་དང་ཉོན་ཡིད་གཉིས་ཀྱི་མཚན་གཞི་ཡོད་དེ་ལབ་འདུག་མཚན་གཞི་ཟེར་དུས་ཨེག་ཛམ་པལ་འདྲ་བོ་བཞག་གི་ལབ་རོ། ཀུན་གཞི་ཟེར་བ་ག་འདྲ་ཟེར་ན། རྣམ་ཤེས་ཚོགས་དྲུག་ལས་དོན་གཞན་ཞིང་ཟེར། རྣམ་ཤེས་ཚོགས་དྲུག་དེ་ག་འདྲ་ཞིག་ཚོགས་པ་དྲུག་ཡོད་རོ། མིག་རྣ་བ་སྣ་ལྕེ་ལུས་ཡིད། དེའི་དྲུག་དེ་རྣམ་ཤེས་ཚོགས་དྲུག་རོ། དེ་ལས་དོན་གཞན་ཞིང་ཟེར་ལབ་འོང་དུས། མི་ནིང་གཞན་དག་རེད་ཟེར་བ། ཁོ་རང་དེ་ཀུན་གཞི་རྣམ་ཤེས་ཟེར་བ་དེ་དེ་ཚོའི་ཁོངས་སུ་བཞག་ཡ་ཡོད་མ་རེད། ཁོ་རང་རྦད་དེ་ལོགས་ཀར་གྱི་བཞག་དགོས་རེད་ཟེར་བ། ཨ་ནི། རང་གི་བདག་རྐྱེན་དབང་པོ་ལ་མི་ལྟོས་པའི་རྣམ་ཤེས་ཟེར་བ། བདག་རྐྱེན་དབང་པོ་ཟེར་བ་ཅིག་རྣམ་ཤེས་ཚོགས་དྲུག་དེ་བདག་རྐྱེན་དབང་པོ་ཟེར་བ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། ཉོན་ཡིད་ཀྱི་མ་རེད། ཀུན་གཞི་ཟེར་བ་དེ་བདག་རྐྱེན་དབང་པོ་ལ་བརྟེན་ནས་སྐྱེ་གི་ཡོད་མ་རེད། ད་དེ་འདྲའི་གི་མི་འདྲ་བའི་ཁྱད་ཆོས་གཉིས་འདྲ་བོ་ཅིག་བཞག་འདུག་ཀུན་གཞི་ཟེར་བ་ག་འདྲས་བཞག་གི་རེད་ཟེར་ན། ཨ་ནི་རྣམ་ཤེས་དངོས་ལ་དྲུག་བཞག་ཡོད། དེ་དྲུག་མ་རེད། དེ་དྲུག་པོ་གང་རུང་མ་རེད། དེ་ལས་གཞན་དག་ཅིག་བཞག་དགོས་རེད། ཨ་ནི་རྣམ་ཤེས་ཚོགས་དྲུག་དེ་བདག་རྐྱེན་དབང་པོ་ལ་བརྟེན་ནས་སྐྱེ་ཡོད་རོ། བདག་པོ་རྐྱེན་ཟེར་དུས་ཁོ་རྒྱུ་འདྲ་བོ་ཅིག་བདག་རྐྱེན་ཟེར་དུས་ད་ཅིག་འདི་རེད་རོ། ཁོ་རང་གི་རྒྱུ་འདྲ་བོ་ཅིག་ཕའི་དབང་པོ་ལ་བརྟེན་ནས་སྐྱེ་ཡོད་རེད། མིག་ཡིན་ན་མིག་གི་ཤེས་པ་ཡིན་ན་མིག་གི་དབང་པོ་དེ་ལ་བརྟེན་ནས་སྐྱེ་ཡོད་རེད། སྣ་ཡི་ཤེས་པ་ཡིན་ན་སྣ་ཡི་དབང་པོ་ལ་བརྟེན་ནས་སྐྱེ་ཡོད་རེད། འོ་འདི། ཀུན་གཞི་རྣམ་ཤེས་ཟེར་བ་དེ་དབང་པོ་ལ་ཁྱོན་ནས་མ་བརྟེན་པ་སྐྱེ་ཡོང་རེད། ཁོ་རང་མ་འདྲ་བ་སྐྱེ་རེད་རོ། ཀུན་གཞི་དེ་ལ་མ་འདྲ་བའི་ཁྱད་ཆོས་གཉིས་ཡོད་རེད། ད་དེའི་འོག་དེ་ནས་རེད་ད། གཉིས་པ་ཉོན་ཡིད། ཉོན་ཡིད་ཟེར་བ་དེ་རེད་བ། དམིགས་པ་ཀུན་གཞི་ལ་དམིགས་ཞེས། དམིགས་པ་ཀུན་གཞི་ལ་དམིགས་ཟེར་དུས་ག་ལ་ཟེར་ན། ཁོ་རང་གིས་ག་བ་ལ་བསམ་བློ་གཏོང་གི་ཡོད་ཟེར་ན་ཀུན་གཞི་རང་ལ་ལྟ་བསྡད་ཀྱི་རེད་ཟེར་རོ། ཕོ་ཀོ་སི། ཉོན་ཡིད་ཟེར་བ་དེ་ཀུན་གཞི་ལ་ལྟ་བསྡད་ཀྱི་རེད། ཕོ་ཀོ་སི་ཀུན་གཞི་ལ་བྱེད་བསྡད་ཀྱི་རེད། དམིགས་པ་ཟེར་དུས་ཨེ་འདྲ་ཅིག་རེད། ང་ཚོ་ག་བ་ལ་ལྟ་བསྡད་ཡོད་ཟེར་ཡ་ཅིག་ཡོད། ང་ཚོ་མི་གཅིག་ཕར་ཤར་ལ་འགྲོ། དཔེར་ན། ཚོང་ཁང་འདྲ་བོ་ཅིག་ལ་ལྟ་བསྡད་པ་ན་ཁྱོད་ག་བ་ལ་མཐོང་འདུག་ཟེར་དུས་ང་ཚོང་ཁང་ལ་ལྟ་བསྡད་ཡོད་ཟེར་ལབ་ཡོད། དམིགས་པ་དེའི་སྐབས་སུ་ཚོང་ཁང་དེ་དམིགས་པ་བཞག་དགོས་ཡོད་རེད། དམིགས་པ་ཟེར་བ་དེ་འདྲ་ཅིག་རེད། འདི་འདྲ་ཅིག་རེད་བ། ད་ཁྱོད་དེ་ནས་ཕར་འགྲོ། དེ་ཁྱོད་རང་སློབ་གྲྭ་འདྲ་བོ་ཅིག་འགྲོ་གི་འདུག་དམིགས་ཡུལ་ག་རེ་ཡོད་ཟེར་ལབ་རོགས། ང་དམིགས་ཡུལ་དེ་མ་འོངས་པ་ལ་ལས་ཀ་རེ་ཡག་པོ་ཅིག་རག་ན་བསམ་བསྡད་ཡོད་ཟེར་ཡ་ཅིག་ཡོད། དམིགས་པ་ཟེར་བ་དེ་རེད་རོགས། སོ་སོ་བསམ་བློ་དེ་ལ་གཏོང་ཡོད་རོགས། ལས་ཀ་དེ་ལ་བསམ་བློ་གཏོང་ཡོད་རོགས། དམིགས་པ་ཟེར་བ་དམིགས་ཡུལ་ཟེར་བ་དེ་འདྲ་ཅིག་ལ་བསམ་བློ་གཏོང་དགོས་རེད། དམིགས་པ་ཟེར་བ་དེ་དེ་འདྲ་ཅིག་ལ་བསམ་བློ་གཏོང་དགོས་རེད། མི་གཅིག་སློབ་གྲྭ་འགྲོ་བསྡད་ཡོད་པ་ཡིན་ན། ཨ་ནི་མི་དེ་གི་དམིགས་པ་ག་ལ་དམིགས་ཡོད་རེད་ཟེར་བ་ཡིན་ན། མ་འོངས་པ་ལས་ཀ་ཡག་པོ་ཅིག་ལ་དམིགས་བསྡད་ཡོད་རེད། ལས་ཀ་ཡག་པོ་དེ་ཁོའི་དམིགས་ཡུལ་བཞག་དགོས་ཡོད་རེད། ཁོའི་དམིགས་ཡུལ་དེ་བཞག་དགོས་ཡོད་རེད། ཨ་ནི། དེ་ལས་གཞན་པ་ང་ཚོ་ཆོས་འདྲ་བོ་བྱེད། ཨ་ནི་སློབ་སྦྱོང་འདྲ་བོ་བྱེད་བསྡད་ཡོད་རེད་བ། ང་ཚོ་བྱེད་བསྡད་དུས་ག་ལ་དམིགས་ཡོད་རེད་ཟེར་བ་ཡིན་ན། སྐྱེ་བ་རྗེས་མ། ཨ་ནི་མ་མཐའ་ལ་མངོན་མཐོ་ལྷ་མིའི་གི་གོ་འཕང་དང་། ད་དེ་མ་ཐོབ་ན་ཐར་པ་དེ་མ་ཐོབ་ས་དེ་ལས་ཡག་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ན་བསམ་ལ་བསམ་བློ་གཏོང་ཡོད་ར། ང་ཚོ་གི་ཁྱོད་རང་དམིགས་ཡུལ་ག་རེ་ཡིན་ཟེར་ན། ཨ་ནི་སྐྱེ་བ་རྗེས་མ། མ་མཐའ་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་ན་སྙམ་ཡོད། དེ་ངའི་དམིགས་ཡུལ་ཡིན། དམིགས་ཡུལ་ཟེར་བ་དེ་འདྲ་ཅིག་ལ་བཞག་དགོས་རེད། རེད་བ། དམིགས་ཡུལ་ཟེར་བ། ད་བློ་ལ་ཕར་སྦྱར་ནས་བཤད་འོང་དུས། ང་ཚོ་ཇ་བཏུང་བསྡད་པའི་སྐབས་སུ་མིག་དེ་གིས་ ཕོར་པ་ལ་མར་བཏགས་ནས་བསྡད་ཀྱི་རེད་བ། ཕོར་པ་ལ་བཏགས་ནས་ཕོར་པ་ཡར་ལེན་ག་ལ་མོ་ཕོར་པ་དང་བཏགས་བཏགས་ཏེ་ཡོད་རེད། དེའི་སྐབས་སུ་མིག་ཤེས་དེ་གིས་ཕོར་པ་ལ་བཏགས་ཏེ་ཡོད་རེད། ཕོར་པ་དེ་ཁོ་དམིགས་ཡུལ་རེད། ཁོ་དེ་ལ་བཏགས་ཏེ་ཡོད་རེད། དམིགས་ཡུལ་དེ་རེད་ད། དམིགས་ཡུལ་ཟེར་བ་དེ་འདྲ་ཅིག་རེད། ཁོ་ལ་བཏགས་བསྡད་པ་ཡིན་ཙང་ཁོ་དམིགས་ཡུལ་ཆགས་འགྲོ། དམིགས་ཡུལ་ཟེར་བ་དེ་དེ་འདྲའི་ཅིག་ལ་ངོས་ཟིན་དགོས་རེད། གོ་བ་དེ་ཚོ་རག་སོང་། དམིགས་ཡུལ་ཆེད་དེ་ཚོ་ད་ང་ཚོ་གི་ཧ་གོ་གི་རེད་རོ། ནམ་རྒྱུན་ལས་ཀ་ལས་ཡག་ད་ཨ་ནི་ཆོས་བྱེད་ཡག་ད་འདི་ཚོ་བྱེད་འདི་ཚོ་ལ་ཁྱོད་རང་དམིགས་ཡུལ་ག་ཡིན་ཟེར་ན་སྟབས་བདེ་བོ་བཞག་ཡོང་རེད། ད་མིག་གི་ཤེས་པ་དང་ལྕེ་ཡི་ཤེས་པ་འདི་ཚོ་གི་དམིགས་ཡུལ་བཞག་ཟེར་དུས་ཡང་ཆོས་ཀྱི་ཐ་སྙད་གང་ག་ལ་མར་སྦྱར་འོང་དུས་དཔེར་ན། ཁ་ལག་ཟ་བའི་སྐབས་སུ་ལྕེ་ཡི་ཤེས་པ་དེ་གི་དམིགས་ཡུལ་ཞོག་ཟེར་ན། ཨ་ནི། ཁ་ལག་གི་བྲོ་བ་མངར་མོ་ཡིན་ན་སྐྱུར་མོ་ཡིན་ན་ད་རོ་དེ་དམིགས་ཡུལ་བཞག་དགོས་རེད། ག་རེ་བྱས་ནས་དམིགས་ཡུལ་རེད་ཟེར་ན། ལྕེ་ཡི་ཤེས་པ་དེ་ཁོ་བྲོ་བ་མངར་མོ་དང་སྐྱུར་མོ་ཅིག་མྱོང་བསྡད་ཡོད་རེད་བ། ཁོ་བསམ་བློ་གཏོང་ནས་ང་ཚོ་སེམས་ནང་བཞིན་དུ་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་གི་མྱོང་ཚོར་བག་ཚོར་ཕོ་ཀ་སི་དེ་ལ་བྱེད་དུ་ཡོད་རེད། བྲོ་བ་མངར་མོ་འདྲ་བོ་སྐྱུར་མོ་འདྲ་བོ་ཅིག་མྱོང་བསྡད་ཡོད་རེད། དེ་མྱོང་བསྡད་དུས་མངར་མོ་དང་སྐྱུར་མོ་དེ་ཁོའི་དམིགས་ཡུལ་ཆགས་བསྡད་ཡོད་རེད། དམིགས་ཡུལ་ཟེར་བ་དེ་དེ་ཧ་གོ་སོང་། ཨ་ནི་མྱོང་ཡུལ་ཟེར་བ་དེ་གི་ཀུན་གཞི་ལ་བཏགས་བསྡད་ཡོད་རེད། ཁོ་རང་གི་ཀུན་གཞི་རང་ལ་བཏགས་བསྡད་ཡོད་རེད། མྱོང་ཡུལ་ཟེར་བ་དེ་རེད་བ། དམིགས་པ་ཀུན་གཞི་ལ་དམིགས་ཤིང་། ཨ་ནི་ག་རེ་ཟེར་ན་དམིགས་པ་དེ་ཀུན་གཞི་ལ་དམིགས་ཟེར་ལབ་འོང་དུས་ཀུན་གཞི་ལ་བཏགས་བསྡད་ཀྱི་རེད་ཟེར་བ། རྣམ་པ་ཟེར་ལབ་འོང་དུས་ད་ཁོ་རང་གི་བསམ་བློ་ག་འདྲས་ཅིག་གཏོང་གི་ཡོད་རེད་ཟེར་བ་ཡིན་ན་རེད་བ། ད་ཀུན་གཞི་ལ་ཕར་བཏགས་བྱས། ད་ཁོ་རང་གི་བསམ་བློ་གཏོང་སྟངས་ཟེར་ལབ་པ་རེད། རྣམ་པ་ཟེར་ལབ་དུས་བསམ་བློ་ག་འདྲ་ཅིག་གཏོང་གི་རེད་ཟེར་བ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ངར་འཛིན་པའི་རྣམ་ཤེས་ཟེར་ལབ། ག་རེ་ཟེར་བ་ཡིན་ན། ཀུན་གཞི་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་རེད་བསམ་བསྡད་ཡོད་ད་ཁོ། ཀུན་གཞི་དེ་བདག་ཏུ་གྲུབ་པ་འཛིན་བསྡད་ཡོད་དེ། ཉོན་ཡིད་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཉོན་མོངས་ཅན་གྱི་ཡིད་རེད་ཟེར་ལབ་པ་རེད། ཉོན་མོངས་ཅན་གྱི་ཡིད་རེད་ལབ་དགོས་པའི་རྒྱུ་མཚན་དེ་ཉོན་ཡིད་ཟེར་བ་དེ་གང་ཟག་བདག་འཛིན་རེད་ལབ་པ་རེད། གང་ཟག་བདག་འཛིན་ཟེར་ཡ་རྒྱུ་བ་ང་ཚོ་self-grasping ཟེར་ཡ་འདྲ་བོ། ང་ཚོ་གང་ཟག་བདག་འཛིན་དབང་གིས་འཁོར་བ་སྐྱེས་བསྡད་ཡོད་རེད། བདག་འཛིན་མ་རིག་པའི་དབང་གིས་འཁོར་བ་ཐོག་མ་མེད་པ་སྐྱེས་བསྡད་ཡོད་རེད་ལབ་ཡ་རྒྱུ། འོ་འདི་སེམས་ཙམ་པའི་ལུགས་ལ་ཉོན་ཡིད་ཟེར་བ་དེ་བཞག་དགོས་རེད་ད། ཉོན་ཡིད་ཟེར་བ་དེ། ཀུན་གཞི་དེ་གང་ཟག་བཞག་ས་རོ། སེམས་ཙམ་པ་ཁོ་རང་ཚོ་ཡི། ཀུན་གཞི་འཇོག་དགོས་པའི་རྒྱུ་མཚན་ག་ཡིན་ཟེར་ན། བག་ཆགས་ཟིན་པའི་རྒྱུ་མཚན་གཅིག་བྱས། གཉིས་པ་གང་ཟག་ཟེར་བ་དེ་སྐྱེ་བ་ཐོག་མ་མེད་པ་ནས་འགྲོ་དགོས་ཡོད་རེད་ཟེར་ལབ་ཡོང་དུས་ཀུན་གཞི་དེ་གང་ཟག་བཞག་ཚར་བ། ད་གང་ཟག་བཞག་ཚར་དུས་གང་ཟག་བདག་ཏུ་གྲུབ་པ་འཛིན་པའི་གི་བདག་འཛིན་སྐྱེ་ཡོང་དགོས་རེད་ལབ་སེམས་ཙམ་པའི་གི། གང་ཟག་བདག་ཏུ་གྲུབ་པའི་བདག་འཛིན་སྐྱེ་དེ་ཉོན་ཡིད་བཞག་གི་ལབ། ད་བདག་འཛིན་ཟེར་བ་དེ་དུས་ག་དུས་ཡིན་ན། སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་བར་དུ་ཡོད་ཡོད་པ་རེད། ཡོད་ཡོད་པ། ཡོད་པའི་དུས་དང་མེད་པའི་དུས་སུ་ཁྱོན་ནས་ཡོད་མ་རེད་ལབ། ད་དེ་སེམས་ཙམ་པའི་གི་ལབ་ཕྱོགས་དེ་བདེན་པ་འདྲ་བོ་ཅིག་རེད། ང་ཚོ་འདི་འདྲ་ཅིག་རེད། བདག་འཛིན་ཟེར་བ་དེ། ད་ཀྱེ་སོ་སོའི་གི་ཁེ་བཟང་གི་ཆེད་དུ་བསམ་བློ་གཏོང་བ་ཡིན་ན། ང་ཚོ་ལ་བདག་འཛིན་ཡོད་ཡོད་རེད་རེད་བ་ཡ། སོ་སོ་ཡག་པོ་ཅིག་བྱུང་ན་བསམ་ནས། ང་ཅིག་བསམ་ནས། ང་དགའ་རོགས་ཅིག་ཡག་པོ་ཅིག་བྱུང་ན་བསམ་ནས། ང་ཟེར་བ་དེ་སུ་གཅིག་ལ་མ་ཐུག་པ་ངམ་ངམ་ཤུགས་ཀྱིས་འཛིན་བསྡད་ཡོད་རེད་རེད་བ། དེ་ཡོད་ཡོད་པ་རེད། ད་ང་ཚོ་གི་མི་ལ་རོགས་པ་ཅིག་བྱས་པ་ཡིན་ན། ངས་ཁོ་ལ་རོགས་པ་ཅིག་བྱས་པ་ཡིན་ན། མི་དེ་ཚོ་ང་ཡག་པོ་འདྲ་རེད་ལབ་ཡོང་གང་ཞིག་དྲན་བསྡད་ཀྱི་རོགས་ཡོང་། ཁོ་དེ་ག་རང་ལ་ངར་འཛིན་ཅིག་སླེབས་བསྡད་ཀྱི་རེད། ཁྱོད་བྱས་བསྡད་ཀྱི་ཡོད་པ་ཡིན་ན། རེད་བ། ཨ་ནི་ཅིག་སྒོམ་བརྒྱབ་ནས་བྱ་བྲལ་འགྲོ་ནས་རྦད་དེ་ད་ཅིག་དེ་འདྲའི་གི་ཚེ་བློས་གཏོང་མཁན་ཡིན་པ་ཡིན་ན། ཕར་ལ་སྒོམ་བརྒྱབ་ནས་བྱེད་དུས་དེ་བ་ལ་མི་ཡིན་ཡོང་ཅེས་འགྲོ་ཡོང་ན། ཨོ་ད་དེ་བ་ལ་བྱ་བྲལ་ཡག་པོ་བྱེད་དེ་འདུག་ལབ་མི་ཡོང་ན། ཅིག་བྱས་ན་ང་ག་འདྲའི་འདྲ་བསམ་འོང་ན། ང་ཅིག་བྱས་ན་ཡག་པོ་འདྲ་རེད་དྲན་ལབ་པོ་ཅིག་རེད། ད་དྲན་དྲན་འདྲ་བོ་ཅིག་དྲན་ཡོད་རེད། ང་ཕར་ལ་སྒོམ་བརྒྱབ་ཅིག་དེ་དེ་འོང་ན། ཨོ་ད་ང་མུ་གེ་འདྲ་ཤི་འདྲ་མི་ཡོང་ཨ། ད་དེ་ཅིག་ན་སོང་ན་དེ་ཁག་པོ་ཞིག་རེད་མི་འདུག་སྨན་ཅིག་རག་ས་རེད་བས། འདི་ལ་མཐུན་རྐྱེན་རྒྱག་མཁན་ཅིག་རག་ས་རེད་བས། ང་བསམ་བསྡད་པའི་གི་བློ་དེ། ང་འཛིན་པའི་ང་རྩ་ཆེན་པོ་འཛིན་བསྡད་པའི་གི་བློ་དེ་ཡོད་ཡོད་རེད། ག་དུས་ཡིན་ན་ད་ཆོས་པ་དེ་ཚོ་ལ་ཡོད་པ་ཡིན་ན། ད་གཞན་པ་གང་ག་ལ་ད་ཡོད་ཡོད་རེད། རེད་བ། འོ་ད་དེ་འདྲའི་གི་སེམས་ཙམ་པའི་གི་ངར་འཛིན་ཟེར་བ་དེ་དུས་ག་དུས་ཡིན་ན་ཡོད་རེད། སེམས་ཅན་ལ། དེ་ཡོད་པ་ཡིན་ཙང་ངར་འཛིན་ཟེར་བ་དེ་ཉོན་ཡིད་རྣམ་ཤེས་དེ་ཀུན་གཞི་ལ་དམིགས་དགོས་རེད། ཀུན་གཞི་ལ་མ་དམིགས་ན་གང་ཟག་ཟེར་བ་དེ་ཡིད་ཀྱི་ཤེས་པ་འདྲ་བོ་བྱས་ན་ཡིད་ཀྱི་ཤེས་པ་དེ་བརྟན་པོ་མི་འདུག་མཚམས་མཚམས་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་ཆགས་འདུག་ཀུན་གཞི་དེ་བརྟན་པོ་ཞེ་པོ་ཅིག་རེད་བ། དེ་ལ་དམིགས་ནས་གང་ཟག་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་བཞག་དགོས་རེད། ཁྱོད་རང་ཚོ་དོགས་པ་འདུག་ན་ཅིག་ལབ་དང་དེ་བ་ལ། ང་ཚོ་ཕར་བཤད་ཚུར་བཤད་ཅིག་བྱེད། དེ་ནས་གར་འདུག་ཅིག་ལྟ། ད་དེ་གཉིས་དེ་ཏིས་གལ་ཆེན་པོ་རེད། དེ་གཉིས་དེ་སེམས་ཙམ་པའི་གི་གྲུབ་མཐའ་སུ་གཅིག་གིས་མ་ཤེས་པ་ཅིག་ཁོ་རང་གིས་ཤེས་བསྡད་ཡོད་རེད། ད་ཧ་གོ་དགོས་རེད་ང་ཚོ། ཡེ་ཤེས་ལགས་ང་དྲི་བ་ཅིག་འདུག་ར། ད་ཀུན་གཞི་དེ་ དགེ་མི་དགེ་གི་ལས་ཀྱི་བག་ཆགས་འཇོག་ས་དེ་ཡིན་ན་རོ། དེ་ནི་ཉོན་ཡིད་དེ་ཡིན་གཅིག་མིན་གཅིག་ཉོན་མོངས་དེ་ལ་དེར་ནི་འདི་རྩད་གཅོད་བཏང་ནི། གང་ཟག་གི་ད་གང་ཟག་ད་བདག་འཛིན་དེ་སྐོར་ལ་བསམ་བློ་བཏང་ནི་འདི་བཀྲུང་བསྡད་དགོས་ཡ་དེ་ཁོའི་གི་དམིགས་རྟེན་དེ་ག་རེ་ཟ་ག་རེ། དམིགས་པ་དེ་ཀུན་གཞི་ལ་དམིགས་པ་ཡིན་ན་ཡང་ཁོའི་གི་ཉོན་མོངས་ཀྱི་ཕྱོགས་ལ་ཡང་དེ་རིགས་བསྟན་མཁན་འདྲ་བོ་ཅིག་འདུག་ག་ཨ་ནི་འོ་དེ་ག་རེ་ཡིན་ན་ག་ཟེར་ན་ཀུན་གཞི་སྟེང་ལ་དགེ་མི་དགེ་གཉིས་ཆ་ལོག་གི་བག་ཆགས་བཞག་བཞག་ཡོད་རེད་བ། དེ་རེད། ཨེ་འདྲ་རེད། ད་ཁོ་འཛིན་དགོས་པའི་གི་རྒྱུ་མཚན་དེ། ཀུན་གཞི་ཟེར་བ་དེ་ང་ཚོ་ཅ་ལག་བཞག་སའི་གི་ཅོག་ཙེ་གི་ཚུགས་འདྲ་བོ་ཅིག་རེད་བ། ཅོག་ཙེ་གི་སྟེང་ལ་དེབ་ཡང་བཞག་ཡོད་རེད། ཕུར་པ་ཡང་བཞག་རེད། དེབ་ཚུགས་དེ་དགེ་བ་ཡིན་པ་ཅིག་རེད་བ། ཕུར་པའི་ཚུགས་དེ་མི་དགེ་བ་ཡིན་པ་ཅིག་རེད་བ། ཤོག་གུ་ཚུགས་དེ་ལུང་མ་བསྟན་ཡིན་པ་ཅིག་དགེ་བ་ཡང་མ་ཡིན་མི་དགེ་བ་ཡང་མ་ཡིན་པ། ད་ཆ་ཚང་ཅོག་ཙེ་སྟེང་ལ་བཞག་ཡོད་རེད་བ། གང་ག་ཅོག་ཙེ་སྟེང་ལ་བཞག་ཡོད། ད་ཅོག་ཙེ་སྟེང་ལ་བཞག་ཡོད། ད་བདག་པོ་དེ་གི་ཅོག་ཙེ་ལ་ལྟ་བསྡད་ཡོད་རེད། ད་ཁོ་གི་ཅོག་ཙེ་ལ་ལྟ་བསྡད་ཡོད་རེད། ཁོ་གི་སྟེང་གི་ཕུར་པ་དེ་ལ་དོ་སྣང་དམིགས་བསལ་སྤྲད་ཡོད་མ་རེད། ཨ་ནི་གཅིག་དེབ་དེ་ལ་དམིགས་བསལ་གྱི་དོ་སྣང་སྤྲད་ཡོད་མ་རེད། ཅོག་ཙེ་དེ་ཨེ་འདྲ་འདྲ་བོ་འགུལ་སྐྱོད་འདྲ་བོ་བརྒྱབ་ནས་ཟག་འགྲོ་མི་ཡོང་དྲན་ནས་ཁོ་ཅོག་ཙེ་དེ་ལ་ལྟ་བསྡད་ཡོད་རེད། ཉན་ཤེས་དེ་བདག་པོ་གི་ཚུགས་འདྲ་བོ་དེ་རེད། ཅོག་ཙེ་དེ་ལ་ལྟ་བསྡད་ཡོད། ད་ཁོ་ག་རེ་ཟེར་བ་ཡིན་ན། ཉོན་དེ་བདག་པོ་དེ་ད་ཅོག་ཙེ་ད་རྩ་ཆེན་པོ་ཞེ་པོ་ཅིག་ཡིན་དྲན་ཡོད། ད་ཅོག་ཙེ་ད་ཧ་ལས་པའི་གི་རྩ་ཆེན་པོ་ཅིག་ད་དེ་ཅོག་ཙེ་དེ་ཅིག་འགུལ་སྐྱོད་ཅིག་བརྒྱབ་པ་ཡིན་ན་ད་ཁྱོན་ནས་རེད་མ་སོང་། དེ་སུ་གཅིག་ལ་མ་དད་པ་རང་རྐྱ་ཐོབ་པ་ཞེ་པོ་ཅིག་ད་འདི་གལ་ཆེན་པོ་ཞེ་པོ་ཅིག་དྲན་ཡོད་བདག་པོ་དེ། འོ་དེ་ནང་བཞིན་ཉན་ཤེས་དེ་གི་ཀུན་གཞི་ལ་དམིགས། ཀུན་གཞི་དེ་གང་ཟག་རང་རྐྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་རེད་དྲན་དུ་ཡོད། ད་སུ་གཅིག་ལ་མ་བརྟེན་པའི་གི་གང་ཟག་ཅིག་རེད་དྲན་དུ་ཡོད། ཉོན་ཡིད་དེ། ཉོན་ཡིད་ཀྱིས་ཀུན་གཞི་ལ་དམིགས། ཀུན་གཞི་འདི་སུ་གཅིག་ལ་མ་བརྟེན་པའི་རང་རྐྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་རེད་དྲན་དུ་ཡོད་རེད། ཁོ་གི་ཕྱི་རོལ་པའི་གི་འདོད་པའི་གི་གང་ཟག་བདག་ཏུ་གྲུབ་པ་ཟེར་ཡ་ཅོ་དེ་འཛིན་དུ་ཡོད་རེད། ཉོན་ཡིད་དེ། ཁོ་ལོག་ཕྱོགས་འདྲ་བོ་ཅིག་ཁོ་རང་བསམ་བློ་ལོག་པ་གཏོང་ཅིག་སྤྱིར་བཏང་བྱས་ན་ཀུན་གཞི་དེ་གང་ཟག་བདག་མེད་རེད་བ། ཨེ་རེད། གང་ཟག་བདག་མེད་རེད་བ། ཀུན་གཞི་དེ་གང་ཟག་བདག་མེད་རེད་བ། ཆོས་ཐམས་ཅད་གང་ཟག་བདག་མེད་རེད་ཟེར་རུང་གང་ཟག་གི་བདག་ཏུ་གྲུབ་མ་རེད་ལ། ད་ཉོན་ཡིད་དེ་གིས་ཀུན་གཞི་གང་ཟག་བདག་ཏུ་གྲུབ་འདུག་ཡོད་དྲན་དུ་ཡོད་རེད། ཨ་ལས། གཞན་པ་འདོད་ཡ་ཁྱོད་ཚོ་དྲི་བ་འདྲ་བོ། ཚིག་ཡིན་ན་རེད། དོན་ཡིན་ན་རེད། འདི་ལ་ཏོག་ཙམ་མགོ་ཚོས་པ་ཡིན་ན། ཨ་ནི་འོ་དེ་བ་ལ་ཕལ་ཆེར་ཕལ་ཆེར་དེ་འདྲའི་དེ་འདྲ་གལ་ཞེ་པོ་ཆེ་གི་མ་རེད། འོ་དེ་ཚོ་ངས་གསལ་བོ་རྟགས་རྒྱག་གི་འདུག་འདི་རེད་དེ་ང་ཚོ་འགྲོ་གི་མིན། ཕན་ཐོགས་ཞེ་པོ་ཡོད་མ་རེད། ད་ལྟ་ཁ་ཅིག་ཕ་ཆོས་ཐོག་གསལ་བོ་རྟགས་རྒྱག་གི་འདུག་འདི་རེད་དེ་བཞག་བཞག་ཡིན། ཞེ་པོ་ཞེ་པོ་གལ་ཆེན་པོ་མ་རེད་འདི་ཚོ། རྒན་ལགས། ཉོན་ཡིད་དེ་སེམས་དང་སེམས་བྱུང་གཉིས་ནས་ག་རེ་ལ་བཞག་དགོས་རེད། སེམས་བཞག་གི་རེད། ཁོ་གཉིས་ཀ་སེམས་བཞག་གི་རེད། རྣམ་ཤེས་ཚོགས་བརྒྱད་ལབ་སོང་། རྣམ་ཤེས་ཟེར་བ་དེ་རྣམ་ཤེས་དང་སེམས་དང་གཙོ་སེམས་ཡིད་དོན་གཅིག་ལབ་དགོས་རེད། ཨ་ལས། ཨ་ནི་གཙོ་སེམས་ནང་ལོགས་ལ་ཉོན་མོངས་པའི་གཙོ་སེམས་ཡོང་གི་རེད། ཨོ་ཉོན་མོངས་པའི་གཙོ་སེམས་ཡོད་རེད། གང་ག་ཡོད་རེད་ཡོད་རེད། ཨ་ལས། ཀུན་གཞི་དེ་གཙོ་སེམས་རང་བཞག་དགོས་རེད། སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་གཙོ་སེམས་རང་བཞག་དགོས་རེད། ཀུན་གཞི་དང་ཉོན་ཡིད་གཉིས་ཀ་གཙོ་སེམས་བཞག་དགོས་རེད། རྣམ་ཤེས་ཚོགས་དྲུག་ལས་དོན་གཞན་ཞིང་ལབ་འོང་དུས་རྣམ་ཤེས་དང་གཙོ་སེམས་དང་ཡིད་དོན་གཅིག་རེད། དོན་གཅིག་མེད་ཀྱི་ནང་དུ་རྣམ་ཤེས་ཡིན་ན་གཙོ་སེམས་ཡིན་པས་ཁྱབ་རེད། གཙོ་སེམས་ཡིན་ན་རྣམ་ཤེས་ཡིན་པས་ཁྱབ་རེད། རྣམ་ཤེས་ཡིན་ན་ཡིད་ཡིན་པས་ཁྱབ་རེད། ཡིད་ཡིན་ན་རྣམ་ཤེས་ཡིན་པས་ཁྱབ་རེད། ཁོང་ཚོ་ཚང་དོན་གཅིག་རེད། ཨ་ལགས་སོ། ད་ནི་འགྲིག་འདུག་ན་ཁྱོད་ཚོ་དེ་འགྲོ་ཡིན་ད། ད་ང་ཚོ་ཡང་བསྐྱར་གྱི་འདི་གཅིག་ལབ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། ག་རེ་ཟེར་ན། དམིགས་པ་ཀུན་གཞི་ལ་དམིགས་ཤིང་། ད་ཉོན་ཡིད་དེ་ཡིས་དམིགས་པ་ཀུན་གཞི་ལ་དམིགས་ཤིང་། རྣམ་པ་ཟེར་ལབ་འོང་དུས་ཁོ་རང་གི་རྣམ་པ་ག་འདྲ་ཅིག་ཤར་དུ་ཡོད་རེད་ཟེར་ན། ཀུན་གཞི་དེ་ཁོ་ལ་རྣམ་པ་ག་འདྲ་ཤར་དུ་ཡོད་རེད་ཟེར་བ་ཡིན་ན་ཟེར་ལབ་རེད། ད་འདི་ལ་རང་རྐྱ་ཐོབ་པའི་གང་ཟག་རང་རྐྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་འཛིན་ཚུལ་ཅིག་བཤད་ཡོད་རེད། དེ་ཅིག་དེ་ལ་འགྲེལ་བཤད་ཅིག་བརྒྱབ་སྟེ་གང་ཟག་རང་རྐྱ་ཐོབ་པའི་རྫས་ཡོད་དུ་གྲུབ་པའི་གི་བདག་ཏུ་གྲུབ་གང་ཟག་བདག་ཏུ་གྲུབ་པ་འཛིན་ན་ག་འདྲ་ཅིག་འཛིན་དགོས་རེད། ནམ་རྒྱུན་འགྲོ་སྟངས་གཅིག་པ་རེད་ད། གང་ཟག་བདག་འཛིན་ཟེར་བ་དེ་འགྲོ་སྟངས་གཅིག་པ་རེད་ད། དེ་ལ་ག་རེ་གསུངས་ཡོད་ན་ད་ལྟ་ཡག་པོ་གོ་སོང་གོ་མ་སོང་། ཉོན་ཡིད་དེ་གང་ཟག་བདག་འཛིན་རེད་ལབ་སོང་སེམས་ཙམ་པས་གི། ཉོན་ཡིད་དེ་གང་ཟག་བདག་འཛིན་རེད་ལབ་སོང་། གང་ཟག་བདག་འཛིན་ཡིན་ན་གང་ཟག་ག་རེ་བདག་ཏུ་གྲུབ་པ་འཛིན་གི་རེད་ཟེར་ལབ་ཡོང་དུས། ཀུན་གཞི་གང་ཟག་བདག་ཏུ་གྲུབ་པ་འཛིན་གི་རེད་ལབ་སོང་། ཀུན་གཞི་གང་ཟག་བདག་ཏུ་གྲུབ་པ་འཛིན་ན་ག་འདྲས་འཛིན་དགོས་རེད་ལ། གང་ཟག་བདག་ཏུ་གྲུབ་པ་འཛིན་ཟེར་བ་དེ་ག་འདྲས་འཛིན་དགོས་རེད། གང་ཟག་བདག་ཏུ་གྲུབ་ན་ ག་འདྲས་ཀྱི་གྲོལ་དགོས་རེད། དེ་འགྲེལ་བཤད་ཅིག་རྒྱོབ་དང་། དེ་ངས་ཚོ་ཏོག་ཙམ་ཧ་གོ་དགོས་རེད་དེ། གང་ཟག་བདག་ཏུ་གྲུབ་པ་འཛིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་འཛིན་པ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ན་ག་འདྲས་གྲོལ་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ན་ཨ་ནི། གཞན་གྱི་སྐུ་ཅིག་ལ་མ་ལྟོས་པར་སོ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 ་རང་གི་ངང་ནས་གྲུབ་པ་ཅིག་རྒྱུ་རྐྱེན་གཞན་པ་གི་སྐུ་ཅིག་ལ་མ་ལྟོས། རྒྱུ་རྐྱེན་གཞན་ལ་རང་རྐྱ་ཐུབ་པ་ཟེར་བ་དེའི་གི་གོ་དོན་ག་འདྲ་ཞིག་རེད། རང་རྐྱ་ཐུབ་པ་གི་གོ་དོན་འདི། རྗེ་བོ་ལྟ་བུ་ཅིག་ད། ག་འདྲ་ཞུ་བ་རེད། སོ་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 གི་ཚུགས་ཐུབ་པ་ཅིག་དེ། རེད། རང་རྐྱ་ཐུབ་པ་ཟེར་ང་ཚོ་འདི་འདྲས་ལབ་རེད། དགོན་པའི་ནང་ལ་ཐ་སྙད་འདི་འདྲ་ཡོད་རེད། དགོན་པའི་གི་ནང་ལོགས་ལ་ཆོས་ཚིག་གི་ཐ་སྙད་དེ་ཧ་ལས་པའི་གི་མང་པོ་ཞིག་ཡོད་རེད། མིའི་མིང་ཡང་། དེ་ཆོས་ཚིག་གི་ཐ་སྙད་དེ་འདྲ་བཞག་བཞག་རེད། སྤྱི་ཚོགས་སྐད་ཆ་བཤད་པའི་སྐབས་ལ་ཆོས་ཚིག་གི་ཐ་སྙད་དེ་འདྲ་བཞག་བཞག་རེད། མི་མིང་འདོགས་བཏགས་པ་ཡིན་ན་ཆོས་ཚིག་གི་ཐ་སྙད་དེ་འདྲ་མིང་འདོགས་བཏགས་བཞག་རེད། གོ་བ་ལོག་པ་རྒྱག་ཡ་ཡོད་རྒྱུ་དེ་འདྲ། དངོས་གནས་བྱས་ན། དགྲ་བཅོམ་པ་ཟེར་ན་དཔེ་མི་སྲིད་པའི་ཡག་པོ་རེད་བ། དགྲ་བཅོམ་པ་ཟེར་ན་དཔེ་མི་སྲིད་ཡག་པོ་རེད་བ། ཉོན་མོངས་ཐམས་ཅད་སྤོང་ས་དགྲ་བཅོམ་པ་ཐོབ་ཚར་རེད་བ། དགོན་པའི་གི་ནང་ལོགས་ལ་དགྲ་བཅོམ་པ་རེད་ཟེར་དུས་ད་མི་དེ་སུ་གཅིག་མཉམ་དུ་འགྲོ་ཡ་མེད་ཀྱང་རེད་ལབ་ཡོད་རེད་ད། ག་རེ་ཟེར་ན། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་ཁོ་རང་གཅིག་པུ་སྒོམ་རྒྱག་བསྡད་བསྡད་ཀྱི་རེད་བ། སུ་གཅིག་ལ་མ་ལྟོས་པ་ཁོ་རང་སྒོམ་རྒྱག་བསྡད་ཀྱི་རེད་བ། འོ་འདི་སྡུག་ག་དེ་མར་ཁྱེར་བྱས། མི་དེ་དགྲ་བཅོམ་པ་རེད་ད་ཟེར་ལབ་སོང་བ་ཡིན་ན། འོ་ད་སུ་གཅིག་ལྟོས་ཡ་ཡོད་མ་རེད་ལབ་རེད། ད་ག་གེ་གི་ལབ་ཡ་ཡོད་མ་རེད་ལབ་རེད་དེ། དེ་བཞིན་དུ། མི་དེ་རང་རྐྱ་ཐུབ་པ་རེད་ད་ཟེར་ལབ་ཡོང་དུས། རང་རྐྱ་ཐུབ་པ་རེད་ད་ཟེར་ལབ་ཡོང་དུས། ད་སུ་གཅིག་ལ་ལྟོས་མ་རེད་ལབ་རེད། ཤར་འགྲོ་ཟེར་བ་ཡིན་ན། ད་ཁོ་རང་གཅིག་ཤར་ལ་འགྲོ་མ་སེམས་མ་དྲན་ན་ཁྱོན་ནས་འགྲོ་གི་མ་རེད། ཟ་ཁང་ཅིག་འགྲོ་ལབ་ན་ཁོ་རང་འགྲོ་མ་དྲན་ན་ཁྱོན་ནས་འགྲོ་གི་མ་རེད། ཨ་ནི་གང་ལྟར་ཁོ་རང་ག་རེ་ཡིན་པ་དེ་ཡིན་ལབ་རེད་མ་གཏོགས་གཞན་དག་སུ་གཅིག་ལ་མ་ལྟོས་པ་གཅིག་ལ་རང་རྐྱ་ཐུབ་པ་ཟེར་ལབ་རེད། ང་ཚོ་དགོན་པའི་ནང་ལ་ཆོས་ཚིག་ཐ་སྙད་དེ་འདྲས་སྦྱར། མི་སུ་གཅིག་ལ་ལབ་ཡ་མེད་ཀྱང་ཁོ་རང་རང་ག་རེ་ཡིན་ན་བྱེད་ཀྱི་ཡིན་ཟེར་དེ་ཡང་རེད་ཀྱི་ཡོད་རེད། འོ་དེའི་རིགས་དེ་ཚོ་ལ་མི་རང་རྐྱ་ཐུབ་པ་ཞིག་ཡོད་རེད། མཉམ་དུ་འགྲོ་ཁག་པོ་ཞིག་རེད། ད་ཁོ་རང་ག་རེ་དྲན་ན་མ་གཏོགས་ལབ་ཡ་ཅི་ཡོད་མ་རེད་ལ་རང་རྐྱ་ཐུབ་པ་རེད་ཟེར་ལབ། མཚམས་རེ་རང་རྐྱ་ཐུབ་པ་ཟེར་ལབ་འོང་དུས། ད་ཁོ་ད་དེ་སོང་ད་རང་རྐྱ་ད་ཐུབ་པ་བྱེད་ཀྱི་རེད་ད། ད་སུ་གཅིག་ལ་ལྟོས་ཀྱི་མ་རེད་བ། ཁོ་ཏོག་ཙམ་སྤུ་སྐྱེས་དེ་ཡོད་རེད། ད་ཏོག་ཙམ་དཔལ་འབྱོར་དང་ག་རེ་དེ་ལ་ཡིན་ན་ཟེར་ལབ་ཡོང་དུས་རང་རྐྱ་ཐུབ་པ་ཟེར་དུས་གཞན་ལ་བརྟེན་མ་དགོས་པའི་གི་འགྲེལ་བཤད་རྒྱག་ཡོད་དེ་སྐབས་ལ། ད་ཁོ་དེ་སོང་རང་རྐྱ་ཐུབ་པ་ཞེ་པོ་བྱེད་ཁ་བྱེད་ཀྱི་རེད་ད། ག་རེ་ཟེར་ན། ད་ཁོ་ཏོག་ཙམ་སྤུ་སྐྱེས་བྱས་དཔལ་འབྱོར་དང་ག་རེ་དེ་ལ་ཡིན་ན་ཡག་ཐག་ཆོད་ཡོད་རེད་བ། ཨ་ནི་རང་རྐྱ་ཐུབ་པ་བྱེད་ཀྱི་རེད་ད་ཟེར་ལབ་རེད། རང་རྐྱ་ཐུབ་པ་ཟེར་ལབ་ཡོང་དུས་སུ་གཅིག་ལ་མ་བརྟེན་པ་ཁོ་རང་དེ་ཐུབ། རྫས་ཡོད་ཟེར་ལབ་ཡོང་དུས་ད་ཁོ་རྫས་སུ་གྲུབ་པ་ཅིག་ཡོད་རེད། རྫས་སུ་གྲུབ་པ་ཟེར་དུས་དེ། འདི་རང་ང་ཚོ་སྤྱིར་བཏང་གི་ད་ལ་ད་ག་ཚོད་ཡུལ་ཕྱོགས་དེ་ཚོ་གང་ག་ལ་རྫས་སུ་གྲུབ་པ་རྫས་སུ་གྲུབ་པ་ལབ་རེད། དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་རེད་བ། རྫས་སུ་གྲུབ་པ་ཟེར་བ་དེ། གོ་བ་ཏོག་ཙམ་རག་སོང་ཁྱོད་ཚོ་གིས། རང་རྐྱ་ཐུབ་པ་ཟེར་བ་དེ་ད། རང་རྐྱ་ཐུབ་པ་ཟེར་དུས་ཚང་ལ་རང་ཤེད་ཆེན་པོ་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་ཡོད་རེད། འོ། སུ་གཅིག་ལ་མ་བལྟས་པ། སུ་གཅིག་ལྟོས་མེད་ང་རང་ང་རང་ཡིན་ཟེར་མཁན་ཅིག་ལ་ཡ། འོ་འདི་ང་ཚོ་འདི་རེད་རོ། ཤེད་ཆེན་པོ་ཟེར་ན། ང་ཚོ་དཔེར་ན་ཆ་བཞག་ན། ང་ཚོ་གང་ཟག་རེད་རོ། རང་རྐྱ་ཐུབ་ཡོད་མ་རེད། ག་རེ་བྱས་ནས་རང་རྐྱ་ཐུབ་ཡོད་མ་རེད་ཟེར་ན། ང་ཚོ་ཕུང་པོ་ལ་བརྟེན་དུ་ཡོད་རེད། གཟུགས་པོ་ལ་བརྟེན་དུ་ཡོད་རེད། ཚོར་བ་ལ་བརྟེན་དུ་ཡོད་རེད། རྣམ་ཤེས་ལ་བརྟེན་དུ་ཡོད་རེད། ང་ཚོ་གང་ག་ལ་བརྟེན་དུ་ཡོད་རེད། གང་ག་ང་ཚོ་འདི་ཚོ་ལ་མ་བརྟེན་ན་གང་ཟག་ཟེར་བ་གཅིག་རག་ཡ་ཡོད་མ་རེད་ང་ཚོ། ཕུང་པོ་དང་ཕར་ལེན། ཤེས་པ་དང་ཕར་ལེན། ཚོར་བ་དང་ཕར་ལེན་བྱས་ན་གང་ཟག་ཟེར་བ་གཅིག་ཡོད་མ་རེད། རག་མ་རེད་ཅེས་ང་ཚོ། ཨེ་འདྲའི་ཆ་ཚང་གི་ཡང་ཚོགས་དེ་ཆོག་དེ་འདྲའི་གི་ཚོགས་པ་ཅིག་ལ་ད་གང་ཟག་ཟེར་བ་ལབ་བྱ་ཆོག་དེ་འདྲའི་གི་རིགས་དུ་ཡོད་རོགས། བརྟེན་དུ་ཡོད་རོགས། ང་ཚོ་གང་ཟག་ཟེར་བ་དེ་ང་ཚོ་ཕུང་པོ་ལ་བརྟེན། ཕུང་པོ་ང་ཚོ་ལ་བརྟེན། ཨ་ནི་ལག་པ་རྐང་པ་ད་ག་ག་ཕི་ཐི་ཕེ་ཕར་ཚུར་བརྟེན་དུ་ཡོད་རོགས། ད་སུ་གཅིག་ལ་མ་བརྟེན་པའི་གི་གང་ཟག་ཅིག་ཡོད་པ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ལབ་རེད། དེ་ཡོད་མ་རེད། དེ་གང་ཟག་བདག་འཛིན་བྱེད་དགོས་རེད་པ་ནི། ད་དེ་བདག་འཛིན་ཡོད། དེ་གི་བློ་དེ་བདག་འཛིན་རེད། དགེ་བཤེས་ལགས། ད་ལྟ་དེ་ལ་ནི་རྟག་གཅིག་རང་དབང་ཅན་གྱི་བདག་ལབ་ཡ་དེ་ཡང་ལབ་ཡ་ཡོད་མ་རེད། ཨོ་འདི་ད་ལྟ་རྟག་གཅིག་རང་དབང་ཅན་གྱི་བདག་དེ་ལབ་ཡ་ཡོད་མ་རེད། རང་རྐྱ་ཐུབ་པའི་གི་རྫས་ཡོད་དུ་གྲུབ་པའི་བདག་ཟེར་བ་དེ་དང་རྟག་གཅིག་རང་དབང་ཅན་གྱི་བདག་ཟེར་བ་དེ་གཉིས་ལ་ཏོག་ཙམ་ཧ་གོ་ཏོག་ཙམ་ཧ་གོ་བའི་སྐབས་སུ་ཁྱད་པར་ཏོག་ཙམ་ཡོད་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་མ་གྲུབ་པ་ཟེར་བ་དེ་ཧ་གོ་ལས་སླ་གི་རེད་ང་ཚོ་གི། རྟག་གཅིག་རང་དབང་ཅན་གྱི་བདག་ཏུ་མ་གྲུབ་པ་ཟེར་བ་དེ་ཧ་གོ་ལས་སླ་གི་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་ཟེར་བ་དེ་ཧ་གོ་ཁག་གི་རེད། ག་རེ་ཟེར་ན་རྟག་གཅིག་རང་དབང་ཅན་ཟེར་དུས་འདྲ་རེད། ད་ང་ཚོ་དེ་འདྲ་ཅིག་ཡང་བསྐྱར་ཅིག་ལབ་ཡིན། ད་ང་ཚོ་ཁ་ཉིན་ཅིག་ལབ་རེད། ཡིན་ན་ལབ་སོང་ངེས་མ་རེད། ཡང་བསྐྱར་ཅིག་ལབ་ཡིན་ད། ང་ཚོ་གང་ཟག་རེད་རེད་བ། ད་ང་ལྟ་བུ་ཡིན་ན་ང་ལྟ་བུ་གང་ཟག་ལབ་རེད་ང་ཚོ་ལ་རེད་བ། being ཟེར་བ། living being ཟེར་ཡ་དེ་རེད་རེད་བ། ད་ང་གང་ཟག་རེད། ང་རྟག་གཅིག་རང་དབང་ཅན་མ་རེད་ལབ་རེད། རྟག་གཅིག་རང་དབང་ཅན་མ་རེད་ཟེར་དུས་ང་རྟག་པ་མ་རེད། ང་གཅིག་པུ་བ་མ་རེད། ང་རང་དབང་ཅན་མ་རེད་ལབ་རེད། བཟུང་བཞག་རེད་རེད་བ། ང་རྟག་པ་མ་རེད། ང་གཅིག་པུ་བ་མ་རེད། ང་རང་དབང་ཅན་མ་རེད། ད་ང་ལབ་པ་ད་ང་བསྟན་པ་དགེ་བཤེས་བསྟན་པ་རེད་བ། བསྟན་པ་ལྟ་བུ་བྱ་བ་ཡིན་ན་རྟག་པ་མ་རེད། ག་རེ་བྱས་ནས་ཤི་ཡ་ཡོད་རེད། རེད་བ། ཧ་གོ་ལེ་བཏང་དོ། རྟག་པ་མ་ཡིན་པ་ཧ་གོ་དོ། ང་རྟག་པ་རེད་བསམ་མཁན་ཞེ་པོ་ཡོད་མ་རེད་མ་རེད་བ། ང་ག་རེ་ཟེར་ན་ཤི་ཡ་ཡོད་རེད། ང་མི་རྟག་པ་རེད་དྲན་དེ་ཡོད་རེད་རོ། ཡིན་ན་ཡང་རྟག་པ་འཛིན་པའི་གི་བློ་དེ་ལ་ཕྲ་མོ་དང་རགས་པ་གཉིས་སུ་ཡོད་རེད། subtle དང་ gross ཟེར་ཡ་གཉིས་ཡོད་རེད། ཕྲ་མོ་དེ་ང་ཚོའི་རྒྱུད་ལ་ཡོད་རེད། ང་ཚོ་རྟག་པར་འཛིན་པའི་གི་རྟག་འཛིན་ང་ཚོའི་རྒྱུད་ལ་ཡོད་རེད། ང་སང་ཉིན་ལས་ཀ་བྱེད་དགོས་ས་ཆ་ཡི་ཆག་པ་བརྒྱབ་ནས་འདི་ཁོ་ཆ་ཡི་བཀུག་བསྡད་ཡོད་རེད། དེ་རྟག་པར་འཛིན་པའི་རྟག་འཛིན་རེད། ང་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་འགྲོ་ཡོད་རེད། རེད་བ། ང་སྐམ་ཆུ་ཚོད་སྔ་མའི་གི་བསྟན་པ་དེ་འགྱུར་བ་འགྲོ་རེད། སྐད་ཅིག་གཉིས་པ་འགྲོ་ཤར་རོ། དེ་འདྲ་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 འགྱུར་བ་འགྲོ་བསྡད་ཡོད། ཨེ་འདྲ་གི་བསམ་བློ་ཁྱོན་ནས་འཁོར་ཡོད་མ་རེད། རེད་བ། ཁ་སང་མི་དེ་ཐུག་ཡག་དེ་དེ་རིང་ཐུག་འོང་དུས་ད་རོ་རེད་དྲན་ཡོད་རེད། རེད་བ། ང་ཚོ་གི་ལོ་10་སོང་སྔོན་ལ་མ་ཐུག་པ་མི་གཅིག་ཐུག་ཨ་ཞུ་གེ་ཞིག་ཐུག་ད་ཨང་འདྲ་སོང་རེད། གེ་དེ་གི་ལོ་10་འགྲོ་ས་རོ་ཡ་དགོན་ནས་སྐྱེ་བ་ཡིན་ན་གེ་དེ་གི་སྐད་གོ་ཨང་སོང་ཡ་ཡོད་མ་རེད། དེ་རྟག་འཛིན་འོང་གི་ཡོང་རེད། ང་ཚོ་ལོ་10་སོང་20་སོང་མ་ཐུག་ནས་དེ་ནས་གཅིག་མཐོང་དུས་ཨ་སྔོན་མ་དེ་འདྲ་ཡོད་མ་རེད། ད་ཞུ་གེ་ཞིག་ཡ་ཟེར་སོང་ན་དེ་རྟག་འཛིན་འོང་གི་ཡོང་བསྡད་ཡོད་རེད། ཁོ་ག་རེ་ཟེར་ན་སྔོན་མ་ད་རུང་འཛིན་བསྡད་ཡོད་རེད། ང་ཚོ་སྔོན་མ་ད་རུང་འཛིན་བསྡད་པ་དེ་ལ་རྟག་འཛིན་ལབ། དེ་འགྱུར་བ་འགྲོ་ནས་དེ་འདྲའི་བྱེད་བྱེད་པ་དེ་ལ་བསམ་བློ་གཏོང་ཐུབ་ན་མི་རྟག་པ་བསམ་བློ་གཏོང་དགོས། ད་གང་ལྟར་ང་རྟག་པ་མ་རེད་རོ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད། ང་རྒས་འཁོགས་ཆགས་པའི་གི་གནས་སྐབས་སུ་ཧོབ་ཁ་ལ་རྒས་འཁོགས་ཆགས་ཡ་ཡོད་མ་རེད་ང་། རོ། སེ་ཀན་ནས་སེ་ཀན་ནས་རྒས་འཁོགས་ཆགས་འགྲོ་གི་ཡོད་རེད་ང་། ང་ཚོ་གི་ཧ་གོ་གི་ཡོད་མ་རེད་རོ། མཐོང་ཐུབ་ཡོད་མ་རེད། འཁྲིས་ལ་ཡོད་ཀྱོག་མི་དེ་ཚོ་གི་རྒས་འཁོགས་ཆགས་པ་ཞེ་དྲག་ཅིག་མཐོང་མི་འདུག་ད་ཐག་རིང་པོ་ཅིག་ཡུན་རིང་པོ་ཅིག་མ་མཐོང་ཅིག་ཐོག་ཏུ་ཞུ་གེ་ཞིག་འདུག་ལབ་འདུག་འོ་འདི་རེད། ད་གང་ལྟར་ག་ལེ་ག་ལེ་རྒས་འགྲོ་གི་ཡོད་རེད། དེ་རྟག་པ་འཛིན་པའི་གི་བློ་དེ་འགྱུར་བ་ཁྱོན་ནས་འགྲོ་མེད་པ་ཅན་འཛིན་ཡོད། ང་རྟག་པ་མ་རེད་ཟེར་བ། རྟག་པ་མ་ཡིན་པ་ཧ་གོ་ལེ་ལགས་སོ། ཁྱེད་ཆོས་ཅན་རེད་སོ། རྟག་པ་མ་ཡིན་པ། ང་གཅིག་པུ་བ་མ་རེད་ཟེར་བ། གཅིག་པུ་བ་མ་རེད་ཟེར་ལབ་འོང་དུས་ང་བསྟན་པ་ཟེར་བ་དེ་མིང་ཅིག་བཏགས་ཡོང་དུས་ཕུང་པོ། ལག་པ་རེད། ཚོར་བ་རེད། འདི་འདྲའི་ཅིག་ལ་བརྟེན་དུ་ཡོད་རེད་རོ་ང་། རོ། ཕུང་པོ་ལྔ་པོ་གང་རུང་ལ་བརྟེན་དུ་ཡོད་རེད་ང་། ཕུང་པོ་ལྔ་པོ་གང་རུང་ལ་མ་བརྟེན་ན། ལག་པ་ལ་ཕར་ལག་པ་ཕར་ཕུད། ཚོར་བ་ཕར་ཕུད། ཤེས་པ་ཕར་ཕུད་ཟེར་ན་བསྟན་པ་ཟེར་བ་དེ་ཡོད་མ་རེད། ཡུལ་ཁོ་རང་ཡོད་མ་རེད་རོ། གཅིག་པུ་བ་མ་རེད། ཨ་ནི་གཅིག་ལ་བརྟེན་དུ་ཡོད་རེད་ཟེར་རོ། དེ་ལ་ཧ་གོ་ལེ་ལང་འདུག་ག་ཚོ། ཧ་གོ་ལེ་ལང་འདུག་དེ་གཉིས་ད་ཧ་གོ་ལེ་ལང་། རྟག་པ་བ་མ་ཡིན་པ། གཅིག་པུ་བ་མ་ཡིན་པ། རང་དབང་ཅན་མ་ཡིན་པ་ཟེར་ལབ་རེད། རང་དབང་ཟེར་དུས་རང་ང་རང་ཐའོ་ཨ་ང་ཨང་ཟེར་ཡ་དེ་ཐའོ་ཨ་ང་རང་དབང་ཅན་ཟེར། རང་དབང་ཅན་མ་རེད་ཟེར་ལབ་ཡོང་དུས་ག་རེ་རང་དབང་ཅན་མ་རེད་ལབ་ཡོང་དུས། བསྟན་པ་དེ་རང་དབང་ཅན་མ་རེད་ཟེར། ག་རེ་ཟེར་ན། ཁོ་རང་ཁོ་རང་གིས་སྐྱེ་ཐུབ་མི་འདུག་ཁོ་རང་རྒྱུ་གཞན་གཅིག་ལ་བརྟེན་ནས་སྐྱེ་དགོས་འདུག་ཁོ་རང་ཡང་ན་སྐྱེ་བ་སྔོན་མའི་ལས་ལ་བརྟེན་ནས་སྐྱེ་དགོས་འདུག་ད་ཕ་མ་ལ་བརྟེན་ནས་སྐྱེ་དགོས་འདུག་ལས་ལ་བརྟེན་ནས་སྐྱེ་དགོས་འདུག་ཁོ་རང་ཁོ་རང་གིས་སྐྱེ་ཐུབ་མི་འདུག་སྐྱེ་བ་ལ་ཀྱི་ལས་ལ་བརྟེན་དགོས་འདུག་ད་དེ་འདྲའི་གི་སྐྱེ་སྟངས་ཀྱི་ལབ་པ་ཡིན་ན། དེ་ཚོ་བློ་ཡུལ་ཏོག་ཙམ་ཆར་ཞུ་ཞུ་སླེབས་མི་འདུག་ངེད་ཚོ་ལས་ལ་བརྟེན་ནས་སྐྱེ་དགོས་རེད་ཟེར་ལབ་ཡོང་དུས་ག་རེ་གོ་གི་ཡོད་རེད་ཟེར་བ་ཡིན་ན། འཛམ་བུ་གླིང་འདི་ལ་སྐྱེ་ཡོང་བའི་སྐབས་མཚམས་ལ། ཁ་ཤས་དཔེ། སྐྱེ་མཚམས་སྐྱེ་ཡོང་དུས་རིག་པ་ཧ་ལས་པའི་གི་ཡག་པོ་རེད་བ། ཁ་ཤས་སློབ་སྦྱོང་ཨུ་ཚུགས་ཞེ་པོ་རྒྱག་ག་ཕྱིན་ན་ཤེས་ཡ་ཁྱོན་ནས་མེད་ཀྱོག་དེ་འདྲས། ཁ་ཤས་ཞེ་པོ་ཞེ་པོ་མ་སྦྱོང་ན་ལམ་སང་ལམ་སང་ཤེས་འགྲོ་ཡ་ཡོད་ཀྱོག་སོ་སོའི་ལས་ལ་བརྟེན་ནས་སྐྱེ་ཡོད་དེ་རེད་བ། སོ་སོའི་ལས་རེད། ཁ་ཤས་ཀྱིས་ཕ་གི་ལ་སྐྱེ་འོང་དུས་མི་ཡིད་དུ་འོང་བ་སྣང་བ་འགྲོ་བ་རྣམ་པ་ཡག་པོ་ཡོང་བསྡད་ཡོད་རེད། ཁ་ཤས་ཀྱིས་ཡང་མི་མདོག་ངན་པ་ཅིག་མིག་གིས་མཐོང་འོང་དུས་ཁོ་སྣང་བ་མ་འགྲོ་ཅིག་འགྲོ་སྟབས་མ་བདེ་ནས་ཤི་ཡོང་། དེ་གར་སྐྱེ་ས་འཛམ་བུ་གླིང་འདི་ལ་གཅིག་པ་སྐྱེ་སྔོན་མའི་ལས་ལ་བརྟེན་ནས་ཡོང་བསྡད་ཡོད་དེ་གང་ག་རང་རང་དབང་གིས་སྐྱེ་ཐུབ་ཡོད་མ་རེད། གང་ག་ཡག་པོ་སྐྱེ་ད་གང་པོ་གང་ག་རིག་པ་ཡག་པོ་ཡོད་ཀྱོག་རྣམ་པ་ཡག་པོ་ཡོད་ཀྱོག་རྫིག་པོ་ཅིག་བསམ་བློ་འཁོར་གི་རེད་དེ་ན་ཕ་མས་གིས་འཁོར་གི་རེད། བུ་ཕྲུག་གིས་དྲན་གི་རེད་དེ། ཁོ་ལས་ལ་བརྟེན་ནས་གྲུབ་དགོས་འདུག་རང་དབང་ཅན་མ་རེད། ལས་ལ་བརྟེན་དགོས་རེད་ཟེར་བ་དེ་རེད། དེ་ཚོ་ད་ཧ་ལས་གོ་ལས་སླ་འདུག་རྟག་པ་མ་ཡིན་པ། གཅིག་པུ་མ་ཡིན་པ། རང་དབང་ཅན་མ་ཡིན་པ། རྟག་གཅིག་རང་དབང་ཅན་གྱིས་སྟོང་བའི་སྟོང་པ་ཟེར་བ་དེ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་པ་ཟེར་བ་དེ་སྒོམ་བརྒྱབ་ན་དེ་འདྲས་སྒོམ་བརྒྱབ་དགོས་རེད། སྒོམ་བརྒྱབ་ན། དེ་གང་ཟག་གི་བདག་མེད་རགས་པ་ཟེར་ལ། གང་ཟག་གི་བདག་མེད་རགས་པ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་པ་ཟེར་བ་དེ་སྒོམ་ལས་སླ་གི་རེད། ང་ཚོ་གིས་བསམ་བློ་གཏོང་ན་ལས་སླ་གི་འདུག་ཧ་གོ་གི་འདུག་བསམ་བློ་ཞིག་གཏོང་བ་ཡིན་ན། ཞིབ་ཅིང་ཕྲ་བ་བསམ་བློ་མ་གཏོང་མེད་རེད་མ་གཏོགས་པ་ལ་བསམ་བློ་གཏོང་ན་དེ་དག་མ་ཡིན་པ་ལམ་སང་ཧ་གོ་གི་རེད་ང་ཚོ། རེད་བ། ང་ཚོ་རྟག་པ་མ་ཡིན་པ་ལབ་སོང་ཧ་གོ་གི་རེད། ང་ཚོ་ཕུང་པོ་ལ་བརྟེན་བསྡད་པ་ལབ་སོང་ཧ་གོ་གི་རེད། ང་ཚོ་ལས་དང་ཕ་མ་ལ་བརྟེན་ནས་སྐྱེ་ཡོད་པ་དེ་ལབ་སོང་ཧ་གོ་གི་རེད། དེ་དཀའ་ངལ་ཞིག་ཡོད། ད་དེ་ལས་ཕྲ་རུ་གཏོང་དུས། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་གིས་སྟོང་བ་ཟེར་ལབ་རེད་ད། ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་གིས་སྟོང་བ་ཟེར་ལབ་འོང་དུས། ད་གང་ཟག་ཟེར་བ་ཅིག་ང་ཚོ་འདི་འདྲའི་བྱེད་ཡོང་དུས་ཅིག་ལོགས་ཀ་ཅིག་གཡུག་བསྡད་པའི་གི་བཟོ་འདྲ་བོ། ཕུང་པོ་དང་འདི་ཚོ་གང་ག་དེ་ལ་གཡོག་པོ་བཟོ་འདྲ་བོ་ཅིག་ཁོ་རང་གི་ག་བ་གཏོང་ཐོང་གཏོང་ཡག་གཡུག་བསྡད་ཀྱོག་དེ་བློ་ཡུལ་ལ་འཁོར་གི་རེད། ང་ཚོ་འཁོར་གི་རེད། ཧོབ་དེ་ག་ལ་བསམ་བློ་གཏོང་བ་ནས་འདི་འདྲའི་བྱེད་དུས་དུས། ཅིག་བསམ་བློ་ཅིག་ཡག་པོ་ཅིག་གཏོང་ན་གང་ཟག་ག་བ་འདུག་ང་ག་བ་ལ་འདུག་ད་ཀླད་པ་ནི་གང་ཟག་ཡིན་ན་རྐང་པ་ནི་གང་ཟག་ཡིན་ན། དེ་ནི་རག་ཡ་ཡོད་མ་རེད། ད་གང་ཟག་ཟེར་བ་དེ་ལས་སླ་བོ་རག་མ་རེད་ད། གཞན་མ་གཏོགས་པ་ལ་ཧོབ་དེ་ག་ལ་བསམ་བློ་གང་ཟག་ཟེར་བ་དེ་བ་ཅིག་ལ་བརྙན་པར་དེ་བ་ཅིག་ལ་ཡོད་བསྡད་པའི་གི་ཚོར་བ་འདྲ་བོ་ཅིག་ལག་པ་དེ་ཚོ་ཁོ་རང་ཅིག་བེད་སྤྱོད་གཏོང་ཡ་ཡིན་པའི་གི་བཟོ་འདྲ། མགོ་བོ་དེ་ཚོ་བེད་སྤྱོད་གཏོང་ཡ་ཡིན་པའི་གི་བཟོ་འདྲ། ཨེ་འདྲའི་གི་བློ་ཡུལ་ལ་ཤར་རེད། གང་ཟག་ཟེར་དུས་ཅིག་སྐྱེ་བ་སྔ་མ་ནས་མར་ལེན་འོང་ཆོག་ཕྱི་མ་ལ་མར་འགྲོ་འགྲོ་མཁན་ཅིག་ཨ་ནི་ལུས་པོ་འདི་ཚོ་ཁོ་རང་གི་གྱེ་མོ་འདྲ་བོ་ལོང་། ཁོ་རང་གི་གཡོག་པོ་འདྲ་བོ་བྱས་ཏེ་བེད་སྤྱོད་འདྲ་བོ་གཏོང་བསྡད་མཁན་གང་ཟག་ཅིག་ཡོད་པ་དེ་ངམ་ངམ་ཤུགས་ཀྱིས་སླེབས་ཡོང་རེད། འདི་འདྲའི་གི་བསམ་བློ་ཞིབ་པོ་ཅིག་ཞིབ་ཕྲ་མ་གཏོང་ན། ད་སྐྱེ་བ་ཕྱི་མ་ཡོད་རེད་ཟེར་ན་ཨོ་ཡོད་རེད་ཡོད་རེད་ཟེར་ལབ། ཨ་ནི་ག་འདྲས་འདྲ་ཟེར་བ་ཡིན་ན་ཁོ་དེ་བ་ཅིག་ལ་འགྲོ་བསྡད་མཁན་ལོགས་ཀ་འདྲ་བོ་ཅིག་ཕུང་པོ་དེ་མ་ཡིན་པ་ཅིག་ཁོ་རང་ཅིག་ང་ཚོའི་གི་སེམས་ནང་ལ་རླུང་གི་བཟོ་འདྲ་བོ་ཅིག་ད་ཅིག་འདི་རེད་ཟེར་ཡ་མེད་ཆོག་ཅིག་ཁོ་ལོགས་ཀ་ཡོད་བསྡད་ཆོག་འདྲ་བོ་ཅིག་ཅིག་ཤག་རེད། ཁྱོད་རང་ཚོ་བསམ་བློ་གཏོང་བ་ཡིན་ན་ལབ་ཚོགས་དེ་འདྲ་ཅིག་སླེབས་ཡོང་རེད། ད་གང་ཟག་ཟེར་བ་ཅིག་འོ་འདི་གང་ཟག་བདག་ཏུ་གྲུབ་པའི་གི་བདག་འཛིན་ཟེར་བ་དེ་རེད། ཕུང་པོ་ལ་མ་བརྟེན་པ་ཕུང་པོ་ཁོ་རང་གི་གཡོག་འདྲ་བོ་དགོས་བྱས། ཁོ་རང་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་གང་ག་གཡོག་བསྐུལ་ནས་འགྲོ་བསྡད་མཁན་འདྲ་བོ་ཨེ་འདྲས་མ་རེད་ད། གང་ཟག་ཟེར་བ་དེ་གང་ག་ལ་ཕར་བརྟེན་བསྡད་ཀྱོག་དེ་འདྲས་ཆགས་བསྡད་ཡོད་རེད། རེ་རེ་རེ་བཙུད་ན་རག་ཡ་ཡོད་མ་རེད་ད་ཟེར་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་གི་བདག་མེད་པ་ཟེར་བ་དེ་འདྲས་ཀྱི་བསམ་བློ་གཏོང་དགོས་རེད། གང་ཟག་བདག་མེད་སྒོམ་དུས་སྒོམ་སྟངས་དེ་འདྲས་ཀྱི་རེད། ཡིན་ན་ལམ་སང་བློ་ཡུལ་ལ་ཤར་མ་རེད། ལམ་སང་བློ་ཡུལ་མ་ཤར་ད་གལ་ཡོད་མ་རེད། ག་ལེ་ག་ལེ་འགོ་ཚུགས་རེད། རོ། འདི་ཚོའི་རིགས་དེ་ཚོ་ལ་གོམ་འདྲ་ཏེས་ཏེས་བརྒྱབ་ན་ཡང་ཏེས་ཏེས་སླེབས་འོང་ཡ་ཡོད་རེད། དཔེ་ཁྲིད་གཅིག་པོ་ཉན་ནས་ཕྱིན་ན་ལམ་སང་ལམ་སང་རག་ཡ་ཡོད་མ་རེད། ད་ལྟ་ཏེས་ཡོད་པའི་སོ་ན་ཡང་བརླག་འགྲོ་རེད། མཐོང་ཡ་ཡོད་མ་རེད་ཁོ། འདི་ཚོ་ཉོ་བསྡད་ནས་འགྲོ་གི་རེད། དགེ་བཤེས་ལགས། ད་ལྟ་མི་རྟག་པ་རགས་པ་ལབ་ན་འདི་ལབ་དགོས་ར་ད། ང་འདྲ་བོ་ཅིག་ན་ད་ད་རེས་སྐྱེས་ནས་ཨ་ནི་ཤི་འགྲོ་ར་ད་ཉི་མ་གཅིག་འོ་འདི་ལ་མི་རྟག་པ་རགས་པ་ལབ་དགོས་ར་ལ། ཨ་ནི་ད་ད་རེས་འདྲ་ང་སྐྱེས་ནས་ཕྱིན་ད་ལྟ་བར་དུ་འདི་ལོ་10 20 30 ད་ང་ལོ་50་ཆགས་ད། ད་མགོ་སྐྲ་ཁ་སྐྱེས་འདི་ཕྱི་ད་ད་འདི་ཚོ་འོ་འདི་རགས་པ་ལབ་དགོས་ར། མི་རྟག་པ་རགས་པ། ད་ཕྲ་མོ་ལབ་ན་འདི་འདྲ་ལབ་དགོས་ར། ད་ཕན་བདེ་ལབ་ནི་ཚེ་ན་རྙེད་ཡ་མེད་རྒྱུ་དེ། འདི་ཕན་བདེ་རེད། ལག་པ་ཕན་བདེ་རེད། ཨ་ནི་མགོ་ཕན་བདེ་རེད། ཨ་ནི་འདི་མ་རེད། ཨ་ནི་འོ་འདི་ཚེ་ཡ་མེད་རྒྱུ་དེ་ལ་རྙེད་ཡ་མེད་རྒྱུ་དེ་ང་ལ་རྙེད་ཡ་མེད་རྒྱུ་དེ་ལ་ཨ་ནི་ཕྲ་མོ་ལབ་དགོས་ར། ཕྲ་མོ་མི་རྟག་པ་ཕྲ་མོ། ཨོ་མི་རྟག་པ་མི་རྟག་པ་མ་རེད་ད། མ་རེད་མ་རེད། གང་ཟག་དང་གང་ཟག་གང་ཟག་བདག་མེད། གང་ཟག་བདག་མེད་ བདག་མེད་ཕྲ་མོ། གང་ཟག་བདག་མེད་ཕྲ་མོ། ཨོ་གང་ཟག་བདག་མེད་ཕྲ་མོ་ཟེར་ལབ་འོང་དུས། ཨ་ལས་མ་རེད་ད་དགེ་བཤེས་ལགས་དགོངས་དག་ངས་ནོར། ད་ད་མི་རྟག་པ་ལ་རགས་པ་དང་ཕྲ་མོ་ལ་གཉིས་ཡོད་ར། ད་མི་རྟག་པ་ད་ལྟ་རགས་པ་དེ་ད་ལྟ་སོ་སོ་ད་ལྟ་ད་སྐྱེས་ནས་ཤི་ཡ་དེ་འདི་རེད་བ། ད་མི་རྟག་པ་བྱས་རགས་པ་རེད་བ་འོ་དེ། ཨ་ནི་མི་རྟག་པ་ཕྲ་མོ་གི་དེ་ག་འདྲ་ཅིག་ལ་ངོས་ཟིན་དགོས་རེད། ཨོ་དེ་རེད། ད་དེ་དེ་རེད། ད་དེ་གནད་འགག་རེད། ག་རེ་ཟེར་ན་ཨེ་འདྲས་ལ་རེད། དཔེ་ཆ་དེ་ཚོ་ནང་ལ་ཡོད་རེད་ཡོང་དེ། མི་རྟག་པ་ཕྲ་མོ་ཧ་གོ་ན་ག་འདྲས་ཧ་གོ་གི་རེད། རགས་པ་ཧ་གོ་ན་ག་འདྲས་ཧ་གོ་གི་རེད། དཔེ་འདྲ་བོ་བཞག་ཡ་ཡོད་རེད་ཟེར་དེ་འདྲའི་དཔེ་ཆ་དེ་ཚོ་ནང་ལ་དཔེ་མང་པོ་ཡོད་རེད། དེ་འདྲས། གང་ཟག་བདག་མེད་གང་ཟག་མ་རེད་མ་རེད། མི་རྟག་པ་རགས་པ་ཧ་གོ་ན་ག་འདྲས་གོ་གི་རེད། ཕྲ་མོ་ཧ་གོ་ན་ག་འདྲས་གོ་གི་རེད། དེ་གཉིས་བར་ལ་ཁྱད་པར་ག་ཡོད་རེད་ཟེར་དཔེ་ཆ་དེ་ཚོ་ནང་དཔེ་རྩོད་པ་རྒྱབ་བྱ་ཆོག་རྣམ་འགྲེལ་གཞུང་དེ་ཚོ་ནང་ཧ་ལས་པའི་མང་པོ་ཡོད་རེད། ད་དེ་ལ་མི་ཤི་འགྲོ་གི་འདུག་ཨ། མི་ཤི་འགྲོ་བ་ང་ཚོ་མིག་མཐོང་འདུག་ད་མི་ཤི་འགྲོ་བ་མིག་མཐོང་འདུག་ང་ཚོ་ད་ཅི་ཅི་ཅི་ཤི་ཤ་འོང་མ་དཔེ་མང་ལབ་འདུག་ད་འདི་མི་རྟག་པ་རགས་པ་དེ་ཁྱོད་རང་གིས་མཐོང་ཡོད་རེད་ལབ། མི་རྟག་པ་རགས་པ་དེ་ཁྱོད་རང་གིས་མཐོང་ཐུབ་རེད། ང་ཚོ་གང་གིས་ཧ་གོ་ཐུབ་རེད་ལབ། མི་རྟག་པ་རགས་པ་ཟེར་བ་དེ། རགས་པ་ཟེར་བ་དེ་དེ་རེད། མི་ཤི་ཤག་ཟེར་ཡ་ན། ཨ་ནི་ཁང་པ་ཅིག་རྡིབ་ཤག་ལབ་དུས་ཁང་པ་དང་པོ་ཡོད་ཅོག་ཅིག་ཅིག་མེད་ཅོག་དཔེ་དེ་ཆགས་རོགས། འགྱུར་བ་སོང་རོགས། འགྱུར་བ་ཆེན་པོ་ཅིག་སོང་བ་དེ་ང་ཚོ་མཐོང་ཐུབ་ཡོད་ར། མིག་ཁོ་རང་མཐོང་ཡོད་ར། འདི་དུས་མི་རྟག་པ་རགས་པ་རྟོགས་ཡོད་རེད། འགྱུར་བ་འགྲོ་ཚུལ་དེ་རྟོགས་དགོས་ར། ད་འགྱུར་བ་འགྲོ་ཚུལ་རྐྱེན་བྱེད་ཚུལ་དེ། དང་པོ་མི་ཅིག་འགྲོ་བསྡད་ཡོད་ར། ཁོ་མི་དེ་ཤི་འགྲོ་དུས་མི་དེ་མེད་པ་ཆགས་རོགས། འགྱུར་བ་འགྲོ་རོགས། འོ་འདི་ཧ་གོ་ཡོང་དུས་མི་རྟག་པ་རགས་པ་ཧ་གོ་ཡོད་རེད། མི་ཤི་བ་མཐོང་ཡོང་དུས་མི་རྟག་པ་རགས་པ་ཧ་གོ་ཡོད་རེད། ཁང་པ་རྡིབ་པ་ཧ་གོ་འགྲོ་དུས་མི་རྟག་པ་རགས་པ་ཧ་གོ་ཡོད་རེད། ཨ་འདི་འདྲའི་གི་འགྱུར་བ་ཆེན་པོ་མཐོང་འགྲོ་ཡ། ཤིང་སྡོང་ས་ལ་རིལ་འགྲོ་བ་དེ་མཐོང་ཡོང་དུས་མི་རྟག་པ་རགས་པ་ཧ་གོ་ཡོད་རེད། མི་རྟག་པ་ཟེར་ལབ་དགོས་རྒྱུ་མཚན་དེ་ཁོ་འགྱུར་བ་འགྲོ་གི་ཡོད་ར། ཁོ་འགྱུར་བ་འགྲོ་བཞག་འདུག་ཤིང་སྡོང་ས་ལ་རིལ་བཞག་འདུག་འོ་འདི་ཚོ་མི་རྟག་པ་རགས་པ་ཧ་གོ་རེད། ད་མི་རྟག་པ་ཕྲ་མོ་ཧ་གོ་དུས་ག་འདྲས་གོ་གི་རེད་ཟེར་ན། ཆུང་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 འགྱུར་བ་འགྲོ་བསྡད་ཡག་དེ་ཧ་གོ་དགོས་རེད་ད། ད་དེ་ང་ཚོས་ཧ་གོ་གི་ཡོད་མ་རེད། ག་ཟེར་ན། ཁ་སང་གི་འཕེན་དེ་ངས་དེ་རིང་མཐོང་འོང་དུས་ད་རང་རེད་དྲན་དུ་ཡོད་རེད། འདི་མ་ཡིན་པ་ཧ་གོ་དགོས་རེད་ད། ཁ་སང་གི་འཕེན་དེ་དང་དེ་རིང་གི་འཕེན་དེ་གཉིས་ལ་མ་འདྲ་བའི་ཁྱད་པར་ཡོད་པ་ད་ཧ་གོ་དགོས་ཡོད་ད། འདི་ཧ་གོ་དུས་ད་གོམས་རྒྱག་ཡ་རེད། ད་ཁོ་རྒྱུ་མཚན་འདྲ་བོ་བསམ་ན་ཁ་སང་འཕེན་དེ་དང་དེ་རིང་འཕེན་དེ་དེ། ད་ན་ནི་ད་ག་རང་རེད་ཤག་ད་དེ་ད་ག་རང་མ་རེད། ག་རེ་ཟེར་ན་འཕེན་དེ་ཉི་མ་རེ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 ་འགྱུར་བ་འགྲོ་དགོས་རེད། ཆུ་ཚོད་རེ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 ་འགྱུར་བ་འགྲོ། སེ་ཀན་རེ་རེ་རེ་འགྱུར་བ་འགྲོ་དགོས་རེད། དེ་མ་སོང་ན་འཕེན་དེ་ཧོབ་དེ་ཁ་ལ་རྒན་གོག་ཆགས་འགྲོ་ཡ་ཟེར་མཁན་མེད་བ། སྤུ་ཆུང་ཆུང་ལ་ཧོབ་དེ་ཁ་ལ་ཆེན་པོ་ཆགས་འགྲོ་ཡ་ཟེར་མཁན་མེད་བ། ད་དེ་འདྲའི་གི་རྒྱུ་མཚན་བསམ་བློ་གཏོང་ན་མི་རྟག་པ་ཧ་གོ་དགོས་ཡོད་རེད། ཕྲ་མོ་ཧ་གོ་དུས། ཨ་ལས་དུས་ཚོད་ཐུང་ཐུང་ནང་ལ་འགྱུར་བ་འགྲོ་ཡ་དེ། ཨོ་དེ། ད་ལྟ་སྐྱེས་ནས་ཕྱིན་ནས་ཨ་ནི་ལོ་10་15་ཡར་འགྲོ་ཡ་འོ་དེ་རགས་པ་རེད་བ། རགས་པ་རེད་རགས་པ། དེ་འགྱུར་བ་འགྲོ་བ་ང་ཚོ་ཧ་གོ་རོགས། ཨའོ་ཆེན་པོ་ཞིག་ཆགས་ཤག་ལབ་རོགས། ཁོ་ལབ་སོ་མཐོང་ཐོག་ར་ལོ་10་སུ་མ་མཐོང་དུས་ལོ་10་བྱས་ནས་མཐོང་། ཨའོ་ད་ཆེན་པོ་ཞིག་ཆགས་ཤག་ལབ་རོགས། དེ་རགས་པ་རེད། ཆུང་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 འགྱུར་བ་འགྲོ་བ་ད་ཧ་གོ་དགོས་རེད་ལབ། ད་དེའི་གི་སེམས་ལ་འགྱུར་བ་ག་རེ་གཏོང་ཐུབ་རེད་ཟེར་ན། ང་ཚོ་འཆི་བ་མི་རྟག་པ་སྐོར་གོམས་འོང་དུས་ད་དེའི་ཆོས་བྱེད་ཡག་གི་བསམ་བློ་དེ་སླེབས་ཡོད་རེད་བ། ད་མི་རྟག་པ་ཕྲ་མོ་དེ་གོམས་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན་དམིགས་ཡུལ་གཙོ་བོ་དེ་དེ་རེད་བ། ད་ང་ཚོ་འཆི་བ་ངེས་པ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ཡ་དེ་ཚོ་བསམ་བློ་གཏོང་ཐུབ་དགོས་ར། ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ནས་སྐད་ཅིག་སྐད་ཅིག་གི་ཤི་འགྲོ་བ། བརྟན་པོ་ཟེར་མཁན་མེད་པ། རྟག་པ་ཟེར་མཁན་མ་ཡིན་པ། ག་དུས་ཤི་བ་དང་ག་དུས་ཤི་མ་ཡོང་ཧ་མ་གོ་བ། དགོས་པ་གཙོ་བོ་དེ་དེ་བསམ་བློ་གཏོང་དགོས་རེད་ལབ་ར། འདི་བསམ་བློ་འཁོར་ཐུབ་ན་སེམས་ལ་འགྱུར་བ་དེ་སུ་འགྲོ་གི་རེད་བ། ད་ཡ་རབས་བྱེད་ཡ་ད་ཅིག་རྙོག་དྲ་བཤད་ཡ་ཉུང་ང་ད་ག་རེ་ཡིན་ན་སེམས་ལ་འགྱུར་བ་ཅིག་གཏོང་རོགས་བྱས། ཁོ་རང་སྐད་ཅིག་སྐད་ཅིག་འགྲོ་བ་འགྱུར་བ་འགྲོ་དུས་ན་ཚན་རིག་པ་དེ་ཚོ་གིས་འདི་ཧ་གོ་ཡོད་རེད། ཁོ་རང་ཚོ་མིག་མཐོང་ཡོད་རེད། མི་རྟག་པ་ཕྲ་མོ་ཕལ་ཆེར་ཧ་གོ་ཡོད་རེད། ཁོ་རང་ཚོ་ཚན་རིག་པ་དེ་ཚོ་མཐོང་ཡོད་རེད། གང་ག་མཐོང་ཡོད་རེད། ང་ཚོ་ཤེས་དེ་ཡང་མི་རྟག་པ་ཕྲ་མོ་དེ་ཁོ་ཚོ་མཐོང་ཡོད་རེད། ཡིན་ན་ཁོང་ཚོ་གིས་མཐོང་ཡ་དེ་ཡང་ཆོས་ལ་ཟེར་དམིགས་བསལ་གྱི་སེམས་འགྱུར་བ་གཏོང་ཡ་གལ་རྒྱ་ཡོད་མ་རེད་བ། ཁོ་སྐྱེ་སྟོབས་དངོས་པོ་གནས་ཚུལ་དེ་སྐྱེས་པ་བྱེད་དུ་རོ། ཐུགས་རྗེ་གནང་། དགོངས་དག་ཆོས་གྲོགས་གཞན་པ་ཚོ་དེ་ཚོའི་སྐབས་ནས་ཐོན། ཨ་ཁ་དྲི་བ་གཏོང་གི་རེད། ད་དྲི་བ་ག་ཚོད་གཏོང་ཐུབ་ན་ཡག་ད་ང་ཚོ་གྲུབ་མཐའ་དེ་ཨ་ནི་སེམས་ཙམ་པའི་གི་སྐོར་དེ་སུ་འགོ་ཚུགས་སོང་ན་དབུ་མ་པ་ད་ནམ་རྒྱུན་དུ་ཁྱོད་ཚོ་ཡོངས་གྲགས་ཤེས་དེ་ཡ་དེ་རེད། ཨ་ནི་འདི་ད་ཞེ་པོ་ཞེ་པོ་ཅིག་ངེས་གི་ཁག་རེད་དྲན་མི་འདུག་སྟབས་བདེ་བ་འགྲོ་གི་རེད་དྲན་འདུག་དྲི་བ་ཡོད་ན་གཏོང་ཤོག་ཀུན་གཞི་དང་ཉོན་ཤེས་གཉིས་ལ་དྲི་བ་དེ་འགྲོ་གི་རེད་ད། ཀྱེ་ལོ། ཀྱེ་ལོ། ད་ལྟ་མི་རྟག་པ་རགས་པ་ཅིག་ཡོད་རེད་པ། རགས་པ་ད་ང་ཚོ་ད་ལས་སླ་པོ་བྱས་ནས་ཧ་གོ་གི་འདུག་ད། དེ་དེ། ད་ཕྲ་མོ་དེ་ནི་བསམ་བློ་བཏང་བྱས་ནས་སྒོམ་རྒྱབ་འདི་ཅིག་བྱས་ནས་དཔྱད་ཞིབ་མ་ཞིག་ནམ་རྒྱུན་ནི་ལམ་སང་ལམ་སང་དེ་འདྲའི་ཧ་གོ་ཡས་འདུག་མི་འདུག་བ། དཔྱད་ཞིབ་བྱས་དང་སྒོམ་རྒྱབ་འདི་ཅིག་མང་ཅིག་ཕྲ་མོ་དེ་བར་འདུག་ཚེ་འདི་བྱས་སོང་ན་ཨ་ནི། ད་རེད་ད་རེད་ད་རེད། མ་བཏང་ཐབས་མེད་ལམ་སང་སླེབས་ཡོང་དགོས་ཆགས་ཀྱི་རེད་བ། ད་ད་རེད། ཕན་གྱི་རེད་བ་ལ། ཨ་འདྲ་རེད། མི་རྟག་པ་རགས་པ་དེ་ང་མཚམས་ཕྲ་མོ་དེ་སྐྱེ་སྟོབས་ངས་ང་ཚོ་སྒོམ་བརྒྱབ་ནས་བསམ་བློ་གཏོང་ན། སོ་སོ་སྐྱེ་བོ་ཡིས་མི་རྟག་པ་རྟོགས་ཀྱི་རེད་ལབ། མི་རྟག་པ་ཕྲ་མོ་དེ་རྟོགས་ཐུབ་ཀྱི་རེད་ལབ། ང་ཚོ་བསམ་བློ་གཏོང་ན་ཧ་གོ་ཐུབ་རོ། ཁོ་གོམས་པ་མེད་མ་གཏོགས་དང་པོ་བསམ་བློ་གཏོང་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡོད་བ་ད་དོགས་པ་ཁོ་རང་ཡོད་མ་རེད་ང་ཚོ། རེད་བ། ཨ་ནི་གོམས་པ་མེད་པ་ཡིན་ཙང་སྒོམ་དེ་རྒྱབ་པའི་སྐབས་སུ་ལ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡོད་བ་དེ་ང་ཚོ་གི་སྒོམ་ཐུབ་རེད། དེ་ཡིན་ན་ཡང་ད་རུང་ཡང་སྟངས་འཛིན་དེ་སླེབས་ཡོང་རེད། དེ་རིང་གི་མི་དེ་སང་ཉིན་ད་ག་རང་རེད་བསམ་དེ་ཆོག་ཁ་སང་མི་དེ་དེ་རིང་ད་ག་རང་། སྤྱོད་འཇུག་ཆེན་པོ་གི་འགྲེལ་བ་དེ་ཚོ་ནང་ལ་ཡང་ཀྱི་རིགས་པའི་གི་སྟེང་ནས་མི་རྟག་པའི་གི་རིགས་པའི་གི་སྟེང་ནས་བཟོད་པ་སྒོམ་ཚུལ་དེ་འདྲས་བཤད་ཡོང་དུས་ཨ་ནི་ཁྱོད་རང་ཕར་ཕྱོགས་ཀྱི་མི་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ཟེར། ཨ་ནི་དེ་འདྲའི་བཤད་བྱ་ཆོག་ཡོད་རེད་གཞུང་དེ་ཚོ། ཁྱོད་རང་ཕར་ཕྱོགས་མི་དེ་གི་ཚོར་རྣོ་བོ་ཅིག་བཟོ་ཡོད་ན་དེ་ཁ་སང་མི་དེ་རེད། ཁ་སང་མི་དེ་དེ་རིང་འགྱུར་བ་འགྲོ་ས་རེད། ཨ་ནི་ད་ལྟའི་གི་མི་དེ་ཁྱོད་རང་ལ་གལ་ཁུར་ཅིག་བྱས་ཡོད་མ་རེད། ཨ་ནི་དེ་འདྲའི་དེ་འདྲའི་བྱས་ནས་རིགས་པའི་སྟེང་ནས་འགྲོ་གི་རེད། ད་བསམ་བློ་གཏོང་དེ་དེ་འདྲའི་བྱས་ན་གང་ལྟར། བསམ་བློ་གཏོང་ནས་སྒོམ་བྱས་ན་སོ་སོ་སྐྱེ་བོ་ང་ཚོ་ལྟ་བུ་གི་མི་རྟག་པ་ཕྲ་མོ་དེ་རྟོགས་ཐུབ་གི་རེད་ལབ་རེད། མངོན་སུམ་དུ་མིག་གིས་ལྟ་བ་ནང་བཞིན་མཐོང་ཐུབ་མ་རེད་ལབ་ང་ཚོ། མིག་གིས་གཟུགས་མཐོང་བ་ནང་བཞིན་མི་རྟག་པ་ཕྲ་མོ་ག་དུས་རྟོགས་སོང་བ་ཡིན་ན། དེ་འདྲའི་གང་ཟག་དེ་ལ་འཕགས་པ་ལབ་རེད་ལབ་རེད། འཕགས་པ། འཕགས་པ་ཟེར་ཁྱད་པར་དུ་འཕགས་པ་ལབ། སོ་སོ་སྐྱེ་བོ་ལ་ཁྱད་པར་དུ་འཕགས་པ་ལབ་རེད། དེ་ལ། ད་ལྟ་འདི། ད་ལྟ་མི་རྟག་པ་རགས་པ་འདི་ལྟ་ལ། ང་ཚོ་མིག་གིས་མཐོང་ཡ་ཡོད་རྒྱུ་དེ་ཚོ་རེད་བ། དེ་ལ་ད་ལྟ་མིག་དེ་བྱ། ཡིན་ནའི་ད་ང་ཚོ་ཚན་རིག་ནང་ལོགས་ལ་སྦྱང་དུས་ག་ལ་ད་ང་ཚོ་ལེབ་ལ་ལྟ་གི་རེད་བ། ད་ལྟ་འདི་མིག་གི་མའི་ཀྲོ་སི་ཀོབ་འོག་ལ་ཆེ་ཤེལ་འོག་ལ་ལྟ་གི་རེད་བ། ལྟ་དུས་མིག་གི་སྤུ་གུ་ ད་སྤུ་གུ་ཆགས་ཀྱི་རེད་བ། ལའིཀ་ད་ག་ལབ་དགོས་རེད། ཕ་མའི་ཁུ་ཁྲག་འདུས་ནས་སྤུ་གུ་ཆགས་དུས་འདི་སྐད་ཅིག་སྐད་ཅིག་ལ་འདི་འགྱུར་བ་འགྲོ་གི་འདུག་བ། སྒོ་ང་གཅིག་ནས་གཉིས། གཉིས་ནས་བཞི། བཞི་ནས་ད་འདི་མི་རྟག་པ་ཕྲ་མོ་ནང་བཞག་ཆོག་རེད། དེ་ན། མི་རྟག་པ་ཕྲ་མོ་དེ་འདྲ་བཞག་རེད། ཚིག་དེ་ག་འདྲ་བཞག་པ་ཡིན་ན། འདི་འདྲ་ཅིག་བྱས་པ་ཡིན་ན། འདི་འདྲ་གི་རྟགས་སེང་སྐོར་གྱི་བཏབ་དོ། འདི་འདྲ་བྱེད། འདི་འདྲ་བྱེད་དོ་ཐག་ཅེས་ལབ་ན། དེ་ལ་ཆ་60། ཆ་65་ཡིན་ས། ཆ་65་ཕར་ཁྱེར། 65་དང་བགོ་བཤའ་བརྒྱབ། 65། ཨེ་འདྲས་ཅིག་ལ་དེ་65་བགོ་བཤའ་བརྒྱབ། ཧ་གོ་སོང་། 65་བགོ་བཤའ་བརྒྱབ། ད་དེའི་ནང་ལ་ཆ་གཅིག་ཡོད་ར། 65འི་ནང་ལ་པར་གཅིག་ཡོད་ར། ད་དེ་དུས་ཚོད་ཐུང་ཐུང་ཅིག་ཡོད་ར། དུས་ཚོད་ཐུང་ཐུང་ཅིག་དེའི་འགྱུར་བ་དེ་ཧ་གོ་ཐུབ་ན། སྐྱེ་འཆི་བ་དེ་ཧ་གོ་ཐུབ་ན། མི་རྟག་པ་ཧ་གོ་རེད། མི་རྟག་པ་ཕྲ་མོ་དེ་ཧ་གོ་རེད། ཚིག་དེ་རེད། ཨ་ལས། ད་ཚིག་དེ་རེད། མི་རྟག་པ་ཕྲ་མོ་རྟོགས་པའི་གི་ག་རེ་ཟེར་ན། སྤྱིར་བཏང་ངེད་ཚོ་དེ་ཁ་སང་གི་གནམ་གཤིས་དང་དེ་རིང་གི་གནམ་གཤིས་དེ་ཆུ་ཚོད་24འི་ནང་ལ་འགྱུར་བ་འགྲོ་ཡོད་པ་དེ་ང་ཚོ་ཧ་གོ་འདུག་དེ་ད་མིག་གིས་མཐོང་འདུག་རེད་བ་ཡ། ཆུ་ཚོད་1་གི་ནང་ལོགས་ལ་དེ་འགྱུར་བ་འགྲོ་ཡོད་པ་དེ་ང་ཚོ་ཧ་གོ་རེད། སྐར་མ་1་གི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་འགྱུར་བ་འགྲོ་ཡོད་པ་དེ་ང་ཚོ་ཧ་གོ་རེད། རེད་བ་ཡ། དེ་ག་རེ་ཟེར་ན་མིག་གིས་མཐོང་རེད། རེད་བ། ཤིང་སྡོང་གཅིག་ནང་ལོགས་ལ་སྐྱེས་བཞག་རེད། སྐར་མ་1་ནང་ལ་ཕོར་པ་དེ་ཚོ་བཅག་བཞག་རེད། འདི་འདྲ་བྱས་ན་དེ་གང་ག་མིག་མཐོང་རེད། རེད་བ། ང་ཚོ་དེ་ད་མི་རྟག་པ་རགས་པ་རེད་ལབ། དེ་ཚོ་མི་རྟག་པ་རགས་པ་རེད་ལབ། དེའི་ནང་ལོགས་ཀྱི་འགྱུར་བ་འགྲོ་བསྡད་པ་དེ་མཐོང་བ་དེ་མི་རྟག་པ་རགས་པ་ཧ་གོ་ཡོད་རེད། མི་རྟག་པ་ཕྲ་མོ་དེ་ཧ་གོ་ག་འདྲ་ཧ་གོ། འདི་འདྲ་གི་སེམས་འཁོར་གྱི་རྟོག་པ་དེའི་ཚེ་ན་ཆ་65་ཁྱེར། དེའི་གི་ཆ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་བ་དེ་ཧ་གོ་ཐུབ་འདུག་ན་མི་རྟག་པ་ཕྲ་མོ་རྟོགས་རེད་ལབ་ད། ཁྱོད་རང་མི་རྟག་པ་རྟོགས་ཡོད་ས་མ་རེད། ཁྱེད་བཤད་དོ་ལ་འདི་འདྲའི་རྟགས་དེ་དང་འདི་འདྲའི་ཁྱེད་ཀྱི་དུས་ཚོད་ལ་ཆ་65་ཁྱེར། དེའི་འདྲ་གི་ཆ་གཅིག་ནང་ལོགས་མི་ཡིན་ལ་ཁྱེད་པོ་དེའི་གོ་ག་འདྲ་བོ་དེ་ཁ་ཁ་ཆ་ཡོད་པ་མཐོང་ཐུབ་མི་འདུག་དེ་རེད། ཚིག་དེ་རེད་ད། སེམས་འཁོར་གྱི་རྟོག་པའི་གི་ཡུལ་ཚད་ལ་ཆ་65་ཁྱེར་ནས་དེའི་ཆ་གཅིག་གི་དུས་ཚོད་ནང་ལ་འགྱུར་བ་འགྲོ་ཡོད་པ་དེ་ཧ་གོ་ཐུབ་ཀྱི་རེད་ལབ། ད་མགྱོགས་པོ་ཤེས་དགོས་ར། མི་རྟག་པ་ཕྲ་མོ་དང་རགས་པ་ཟེར་བ་དེ་མགྱོགས་ཚད་བལྟས་ནས་སྐད་ཆ་བཤད་དགོས་ར། ཁང་པ་རྡེབ་རྒྱག་དེ་ཚོ་དུས་ཚོད་ཞེ་པོ་འགོར་ར། དེ་འདྲའི་ཤིང་སྡོང་མར་རིལ་བསྡད་པ་དང་སྐར་མ་1་2་མཐོང་འགྲོ། དེ་ལྟར་ང་ཚོ་མཐོང་ཐུབ་ར། ཨ་ནི་ཕོར་པ་དེ་འདྲའི་བཅག་སོང་ན་སང་སྐྱ་རེད། ཀ་དེའི་སེ་ཀན་ཁ་ཤས་འགྲོ་ར། འདི་ང་ཚོ་གི་མཐོང་ཐུབ་ར། མིག་མཐོང་དེ་ར། དེ་འདྲའི་དེ་ལ་སྐྱེས་བུ་དར་མ་འདི་ལ་ཡོད་ཚད་བཞག་ཡོད་རེད། རྒན་གོག་དེ་ཚོ་ཡོད་ན་མགྱོགས་ཚད་ཞེ་དྲག་ཡོད་མ་རེད། དེ་ལ་ལྟ་ཡ་ཡོད་མ་རེད་ལབ། འདི་འདྲ་བྱས་ཡ་དེ། སྤུ་ཡིན་ན་ལྟ་ཡ་ཡོད་མ་རེད། ཤོག་ཡོད་མ་རེད། ཁོ་ལ་ཞེ་དྲག་ལྟ་ཡ་ཡོད་མ་རེད། སྐྱེས་བུ་དར་མ་ཟེར་ལབ་འོང་དུས་ད་ལོ་11་དང་20་ཡིན་ཡང་30་ཡིན་ཡང་འདི་འདྲ་བྱས་ཀྱི་ཤུགས་ཚད་ཡོད་ཅོག་བྱས་ཀྱི་འདི་འདྲ་སེ་གོལ་བཏགས། དེའི་ཚེ་ལ་ཆ་65་ཁྱེར། དེའི་གི་ཆ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་ཡོད་པ་དེ་ཧ་གོ་འདུག་ན་མི་རྟག་པ་ཕྲ་མོ་ཧ་གོ་རེད་ཟེར། གནད་འགག་འདྲ་བོ་དེ་རེད། ད་རིགས་ལམ་འདྲ་བོ་དེ་རེད། ད་འདི་ཚོ་ད་དགེ་བཤེས་ལགས་འཕགས་པ་ཚོ་གི་མ་གཞི་ད་རྟོགས་ཡ་ར་ཡེ་མི་འདུག་ད་ང་རང་ཚོ་ད་ལྟ་དཔེར་ན་མེ་ཏོག་ཅིག་ཉོས་པ་ཡིན་ན་ར། མེ་ཏོག་དེ་ཨ་ནི་བདུན་ཕྲག་གཅིག་ནས་ཨ་ནི་མེ་ཏོག་དེ་སྙིགས་དོར་ཆགས་ཀྱི་ད། ད་སྙིགས་དོར་ཆགས་པ་དེ་ད་མཐོང་དུས་ཙ་ནས་ད་ཨོ་འདི་མི་རྟག་རེད་ཟེར་ད་རགས་པ་རྟོགས་བྱས། ཡིན་ནའི་འདི་སྙིགས་དོར་དེ་ཉི་མ་གཅིག་ལ་ཆགས་ཡོད་མ་རེད་ཁོ། འདི་མེ་ཏོག་དེ་ཉོས་པ་ན་ད་མ་འདི་ཕ་ནས་བཀོག་པ་ནས་གསུམ་པ་གཅིག་གི་ད་ཉི་མ་ལྔ་དྲུག་ག་ཚོད་འགྲོ་ན་འདི་རིང་ལ་ད་ག་འདྲ་ག་རེ་ཟ་ཉམས་ཀྱིན་ཉམས་ཀྱིན་བྱས་ནས་མཐའ་མ་ཨ་ནི་དཔེ་དེ་སྙིགས་དོར་ཆགས་ནས་མར་ཟག་ཡ་ལོ་མ་ཟག་ཡ་འདྲ་པོ་ཆགས་དུས་ཙ་ནས་ཁོ་འདི་གི་རིམ་པ་བརྒྱུད་རིམ་འདི་ད་འོ་འདི་ཕྲ་བའི་ནང་ལ་བཞག་མཐའ་མ་དེ་འཇིག་པ་ཁོ་རང་ང་ཚོའི་མིག་གི་མངོན་སུམ་རྗེན་རྗེན་མཐོང་ཡ་དེ་ཨ་ནི་རགས་པ་ནང་ལ་བཞག་ན་འགྲིག་གི་ཡོད་ན། ཨོ་དེ་རེད། ད་དེ་ལ་རྙོག་དྲ་ཚ་བོ་ར། ཡང་གྲུབ་མཐའ་ཁོ་རང་ཚོ་གིས་ད་ང་ཚོ་གི་ད་ལྟ་བསམ་བློ་གཏོང་བའི་ཁ་ཐུག་ལ་དཀའ་ལས་ཁག་པོ་ཅིག་འདུག་དེ་ནང་བཞིན་གྲུབ་མཐའ་ཁོ་རང་ཚོ་ལ་དཀའ་ལས་ཁག་པོ་ཡོད་རེད། བྱེ་བྲག་སྨྲ་བ་ཟེར་བ་དེ་འདི་ལབ་རེད། དངོས་པོ་ཐམས་ཅད་སྐྱེ་བའི་གི་དུས་ཚོད་བཅད་བཞག་གནས་པའི་གི་དུས་ཚོད་བཅད་བཞག་འཇིག་པའི་གི་དུས་ཚོད། ད་ལྟ་ཨ་ཅག་དཀོན་མཆོག་ལབ་པ་ནང་བཞིན་དུས་ཚོད་གསུམ་བཞག་གི་རེད་ཟེར་ལ། མི་རྟག་པ་གང་ག་དེ་ལ། དང་པོ་སྐྱེ་དངོས་པོ་དེ་ཚོ་སྐྱེ་བྱེད། དེ་ནས་དུས་ཚོད་ག་ཚོད་ཟེར་གནས་ཡོད་ན་ཅིག་གནས་བྱེད། དེ་ནས་འཇིག་པའི་གི་དུས་ཚོད་ཟེར་བ་དེ་དུས་ཚོད་གསུམ་བཞག་གི་རེད་ཟེར་ལབ། དུས་ཚོད་གསུམ། འདི་འདྲ་བོ་འདྲ་བོ་འདུག་ངེད་ཚོ་མི་འདྲ་བོ་ཡིན་ན་དང་པོ་སྐྱེ་བྱེད། དེ་ནས་མར་ཚེ་རིང་པོ་ག་ཚོད་འགྲོ་ཡོད་ན་འགྲོ་བྱེད། དེ་ནས་ཤི་འགྲོ་བ། རེད་བ་ཡ། དངོས་པོ་གང་ག་དེ་ག་རང་དང་པོ་ཚོ་གྲུབ་བྱེད། ཨ་ནི་དེ་ག་རང་ལ་ཡང་ཅིག་དུས་ཚོད་ཏོག་ཙམ་གནས་བྱེད། དེ་ནས་འགྱུར་བ་འགྲོ་གི་རེད། དེ་འདྲ་ཅིག་བཞག་གི་རེད་ཟེར། བྱེ་བྲག་སྨྲ། བྱེ་བྲག་སྨྲ་བ་ཡན་ཆད་མདོ་སྡེ་པ་སེམས་ཙམ་དབུ་མ་པ་ཐམས་ཅད་འདི་ཆོས་ནི་མ་རེད་ཟེར། གྲུབ་པ་དང་འཇིག་པ་དུས་མཉམ་རེད་ཟེར། ཚུར་གྲུབ་པ་དང་ཕར་འཇིག་པ་དུས་མཉམ་རེད་ཟེར་ལ། ད་ག་འདྲས་ཅིག་རེད་ཟེར་ལབ་ཡོང་དུས། འགྱུར་བ་འགྲོ་ཤག་རེད་ལབ། ད་རང་ལ་འགྱུར་བ་འགྲོ་ཤག་རེད་ལབ། ཁོ་ཏོག་ཙམ་ཙམ་འགྱུར་བ་མ་འགྲོ་ན་ཨ་ནི་ཡང་འགྱུར་བ་ཁྱོན་ནས་མ་འགྲོ་བ་ཅོ། དུས་ཚོད་དེ་ཏོག་ཙམ་བཞག་དགོས་རེད། དེ་ཁྱོན་ནས་ཡོད་མ་རེད། ཁྱོད་རང་དཔྱད་པ་མ་ཐོངས་རེད་མ་གཏོགས་པ་ལ། ཅ་ལག་རྙིང་པ་ཅིག་འགྲོ་ཡོད་པ་ཡིན་ན། འདི་འདྲའི་གི་སེམས་འཁོར་གྱིས་བལྟས་པ་ཡིན་ན་ཆ་65་ཆེ། དེ་འདྲའི་གི་ཆ་གཅིག་ནང་ལ་ཁོ་རང་ལ་དཔག་པའི་གི་འགྱུར་བ་འགྲོ་རྙིང་པ་ཆགས་འགྲོ་གི་ཡོད་རེད་ཟེར་ལབ། མེ་ཏོག་ཡིན་ན་འདྲ་ཅ་ལག་ཡིན་ན་འདྲ་ཨེ་འདྲའི་སེམས་འཁོར་གྱིས་རྟོགས་བྱས་དེ་ལ་ཆ་65་ཆེ། དེའི་ཆ་ནང་ལོགས་ལ་ཁོ་རང་རྙིང་པ་དེ་ཆགས་འགྲོ་གི་ཡོད་རེད་ཟེར་ལབ། དེ་ཆགས་མེད་པ་ཡིན་ན། ཆ་དང་པོ་དེའི་ནང་རྙིང་པ་མ་ཆགས། གཉིས་པ་དེའི་ནང་རྙིང་པ་མ་ཆགས། གསུམ་པ་དེ་ཨ་ནི་60འི་ནང་ལ་འགྱུར་བ་ཁྱོན་ནས་མ་འགྲོ་ཟེར་ལབ་དགོས་པ་ཆགས་རེད་ཟེར་ལབ། ཁྱོད་རང་དེ་འདྲ་བྱས་པ་ཡིན་ན། ཀུ་རུ་ཀུ་རུ་ཀུ་རུ་བགོ་བཤའ་རྒྱབ་འགྲོ་དུས། ཏིས་ཏིས་འགྱུར་བ་འགྲོ་དེ་རེད་ཟེར་ལབ་རེད། རྒན་ལགས། ད་ལྟ་ང་ཚོ་ཞལ་འདོན་ནང་ལོགས་ལ་འདི་ཞིག་འདུག་བ། སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པའི་ཆུ་བོ་ལྟར་ལས། འདི་ག་རེ་གསུང་བ་རེད། མི་རྟག་པ་ཕྲ་རགས། མི་རྟག་སྐར་མ་རབ་རིབ་ད་དེ་ཚོ་འདི་རེད་བ། ད་འདི་མི་རྟག་པའི་གི་དཔེ་རེད་འདུག་ད་ལྟ་དེ་ཚོ། སྐར་མ་ཅིག་རབ་རིབ། སྐར་མ་རབ་རིབ་མར་མེ་ཐོགས་ཟེར་བ། ཨ་ནི་སྒྱུ་མ་ཟིལ་པའི་ཆུ་བོར་ཐོགས། རྨི་ལམ་གློག་ཐོག་སྤྲིན་ལྟ་བུ་འདུ་ཤེས་བྱུང་ན་དེ་ལྟ་ལྟ་ཟེར་ལབ་རོ། ད་གང་ག་དེ་ལ་དཔེ་ལ་སྦྱར་འདུག་སྐར་མ་ཅིག་སྐར་མ་ཟེར་བ་དེ་ནམ་མཁའི་སྐར་མ་རང་ལ་སྦྱར་ཡིན་ན། སྐར་མ་དེ་ག་རེའི་སྐར་མ་ཡིན་ན། ས་ཀ་བཏགས་སྐ་ར་སྐར་རེད་འདོད། སྐར་མ་ཅིག་རབ་རིབ་ཟེར་བ་དེ་མིག་གི་ཨེ་འདྲའི་འདྲ་བོ་ད་འགྱུར་བ་འགྲོ་དེ་ཡང་དེ་འདྲའི་གི་སྐད་ཆ་ཅིག་ཡོད། རབ་རིབ་ཟེར་བ་དེ་དེ་རང་ང་ཚོ་མིག་ལ་ཨེ་འདྲའི་ཅིག་མིག་རབ་རིབ་པ་ཆགས་ཟེར་ཡ་སོ། འོ་འདི་ནང་བཞིན་བྱས། མར་མེ་ཟེར་བ་དེ་འདི་རོ། ཨ་ནི་ཅིག་མར་མེ་ཟེར་བ་དེ་འདིའི་གི་དཔེ་ལ་སྦྱར་རེད། ད་མི་རྟག་པའི་གི་དཔེ་ལ་སྦྱར་རེད། མར་མེ་ཟེར་བ་དེ་ག་འདྲ་ཟེར་ན། མར་མེ་སྐད་ཅིག་ཐ་མ་ཟེར་བ་དེ་མར་མེ་དེ་ཅིག་ཐ་མ་ཐ་མ་ཐ་མ་མར་རྫོགས་ནས་ཤི་འགྲོ་དུས། ཨ་ནི་སེམས་ནང་ལ་ཚོར་བ་ཅིག་སླེབས་འདུག་དང་པོ་གཟི་ཏིག་ཏིག་འདྲ་བོ། མཚན་ལ་དེ་འདྲའི་གཟི་ཏིག་ཏིག་འདྲ་བོ། ཨ་ནི་ཁོ་མར་མར་མར་མེད་པ་ཆགས་ནས་ཨ་ནི་གཟི་དེ་ཤི་འགྲོ་དུས་སེམས་ནང་ལ་ཅིག་སླེབས་འདུག་འོ་དེ་མི་རྟག་པའི་དཔེ་ལ་བཞག་རེད། མར་མེ་ཟེར་བ་དེ། སྐར་མ་རབ་རིབ་མར་མེ་ཐོགས། སྒྱུ་མ་ར་ཟེར་བ་དེ། ཨ་ནི་འདུ་ཤེས་ཟེར་བ་དེ་སྒྱུ་མ་ལྟ་བུ་རེད། ད་ལྟ་ཡོད་རྒྱུ་ད་ལྟ་མེད་དེ་ཀྱོག་ཅིག་རེད་བ། ཨ་ནི་སྒྱུ་མ་ལྟ་བུ་སྤྲུལ་པ་ལྟ་བུ་ཆགས་ཡོད་རེད་ཟེར་བ། ད་ལྟ་ཡོད་རྒྱུ་ད་ལྟ་མེད་དེ་བ། སྐར་མ་རབ་རིབ་སྒྱུ་མ་ཟེར་བ། ཆུ་བུར་ཟེར་བ་དེ་ཆུ་བུར་ཟེར་བ་དེ་ཆུ་ཡི་ཆུ་བུར་ཟེར་བ་དེ་ཆུ་ཡི་ནང་ལ་ལྦུ་བ་དེ་འདྲ་ཅིག་མཐོང་འདུག་བ་བུལ་ཟེར་ལབ་མ་རེད། ཨ་ནི་གས་ཆོག་ཆོག་འདྲ་བོ་ཡར་ཡོང་ཆོག་ཆོག་མར་མེད་ཆོག་ཆོག་འདྲ་བོ་ཅིག་རེད་དོ། འོ་འདིའི་རིགས་ལ་སོགས་པ་ད་གང་ལྟར། འདུ་ཤེས་ཟེར་བ་དེ་ཁྱོད་རང་ཚོ་རྟག་པ་འཛིན་ཡག་ཟེར་གྱི་ཡོད་མ་རེད། ད་ལྟ་ཅིག་སོ་སོ་ཡག་པོ་ཞེ་པོ་ཅིག་ཡོད་དྲན་ན་རྟག་པ་ཟེར་གྱི་ཡོད་མ་རེད། སྐྱོ་བོ་ཡིན་དྲན་ན་སེམས་ཤུགས་ཆག་དགོས་ཡག་ཟེར་གྱི་ཡོད་མ་རེད། ག་རེ་ཡིན་ན་འགྱུར་བ་འགྲོ་ཤག་རེད་ཟེར་ཡག་ཅིག་རེད། ག་ང་ལ། མི་རྟག་པའི་དཔེ་བཞག་རོགས་ད་ཚོ། འདི་འདྲ་བྱེད་དོ། འདི་འདྲ་བྱེད་དོ། དེ་བ་འདི་བྱེད་དགོས་རྒྱུ་མཚན་དེ་རེད། ཆ་65་བྱས་ཡོད་པའི་སྐད་ཆ་རེད། དེ་ལ་ཕྲ་རགས་གས་ཟེར་ཡ་ཡོད་རེད། དེ་ལ་ཕྲ་རགས་གས་བཞག་ཡ་ཡོད་རེད། ཕྲ་རགས་དེ་ག་རང་རེད། ནམ་རྒྱུན་འགྲོ་ཐོག་དེ་ག་རང་རེད། ད་ལྟ་དེ་དཔེ་དེ་ཚོ་གང་ག་དེ་ལ་རགས་པ་རྐྱང་རྐྱང་རེད། མར་མེ་འཇིག་པ་དེ་མིག་གིས་མཐོང་རོགས། ང་ཚོ་མར་མེ་དེ་ཤི་འགྲོ་བ་མིག་གིས་མཐོང་རོགས། ཆུ་བུར་གས་འགྲོ་བ་དེ་མིག་གིས་མཐོང་རོགས། ཨ་ནི། སྐར་མ་རབ་རིབ་རབ་རིབ་མར་མེ་ཆུ་བུར། ཨ་ནི་འདུ་ཤེས་ཆུ་དེ་ཚོ་གང་ག་དེ་ལ་མིག་གིས་མཐོང་ཡ་ཡོད་ཅོག་དཔེ་བཞག་ཡོད་རེད། འདུ་ཤེས་ཆུ་ན་དེ་ལྟར་ལྟ་ཟེར་ལབ་འདུག་དེ་ལྟར་ལྟ་ཟེར་ལབ་འོང་དུས་རགས་པ་མིག་གིས་མཐོང་ཡ་ཡོད་ཅོག་ཅེས་དཔེ་བཞག་ཡོད་རེད། ཨ་ནི་འདུ་ཤེས་ཆུ་ཐམས་ཅད་དེ་ནང་བཞིན་རེད་ད་ཟེར་ལབ་འོང་དུས་ང་ཚོ་གི་ཁྱོད་རང་ཚོ་འདི་རོ་ང་ཚོ་གི་མི་རྟག་པ་རགས་པ་དེ་ཚོ་ང་ཚོ་གི་མིག་མཐོང་ཡོད་པ་ཡིན་ཙང་ཁས་ལེན་རོགས། ང་ཚོ་གི་ཆུ་བུར་གས་འགྲོ་བ་དེ་ང་ཚོ་ཁས་ལེན་རོགས། ཨ་ནི་མར་མེ་ཤི་འགྲོ་བ་དེ་ང་ཚོ་གི་ཁས་ལེན་རོགས། ཨ་ནི་དེ་སྒྱུ་མ་གི་དེ་འགྱེལ་འགྲོ་བ་དེ་ང་ཚོ་ཁས་ལེན་རོགས། དེ་ང་ཚོ་གི་གྲུབ་དགོས་ཡ་ཅི་ཡོད་མ་རེད། འདུ་ཤེས་ཆུ་ཐམས་ཅད་དེ་ནང་བཞིན་རེད་ད་ཟེར་དུས་ཁས་ལེན་ཁག་ཙམ་བྱེད་རེད་དེ་ང་ཚོ་གི། འོ་འདིའི་གང་ག་དེ་ལ་ཁྱོད་རང་རྟག་པ་འཛིན་ཡ་ཡོད་མ་རེད། གང་ག་དེ་ནང་བཞིན་རེད་ད་ཟེར་ལབ་པ་རེད། དེ་ཚོ་རགས་པ་རྐྱང་རྐྱང་རེད། དཔེ་རེད་བ། འོ་ཡ། ད་དེ་ནས་ཕར་ཞིབ་མ་འགྲོ་བ་བྱས་ཡོང་ང་ཚོ་འགྲོ་མ་དགོས་སོ་འགྲོ་བྱས་གྲུབ་མཐའ་དེ་བརླག་བྱས་པ་རོགས་བྱས་ལ་རེད་བ། ད་ཉོན་ཡིད་བྱས་རེད་བ། ད་ཉོན་ཡིད་ཟེར་བ་དེའི་སྐོར་ལ་ལབ་ཡིན་པ་ང་ཚོ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ངར་འཛིན་པ་ཟེར། ངར་འཛིན་པ་ཟེར་དུས་ངའོ་སྙམ་པའི་འཛིན་པའི་གི་བློ་ཅིག་ལབ་པ་རེད་བ། ད་ག་རེ་ཟེར་ན། ཀུན་གཞི་དེ་རང་རྐྱ་ཐུབ་པ་འཛིན་བྱེད། ཨ་ནི་དེ་ང་ཟེར་བ་དེ་གང་ཟག་ཟེར་བ་དེ་རེད་བ། ང་ཟེར་བ་ང་ག་རེ་ཡིན་ན་ང་ང་ཟེར་ཡ་དེ་ངར་ཟེར་བ་དེ་དེ་རེད་རོ། ངའོ་སྙམ་པའི་གི་འཛིན་པ་ཅིག་ལ་བཞག་དགོས་རེད་ཟེར། ཀུན་གཞི་རྣམ་ཤེས་དེ་ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་ཉིད་འདུག་ཀུན་གཞི་རྣམ་ཤེས་ཟེར་བ་དེ་བཞག་དགོས་རེད། བཞག་དགོས་པའི་གི་རྒྱུ་མཚན་གཉིས་བཤད་འདུག་ག་རེ་ཡོད་འདུག་དེ་གཉིས་དེ་འདི་ལ། ཁྱོད་རང་ཚོ་ལས་ཀུན་གཞི་བཞག་དགོས་པའི་གི་རྒྱུ་མཚན་གཉིས་ལབ་བཞག་དེའི་ནང་ལ། དེའི་རྒྱུ་མཚན་གཉིས་དེ་ག་རེ་གཉིས་དེ་ངོས་ཟིན་དགོས་འདུག་དེའི་ནང་ལ་ཀུན་གཞི་རྣམ་ཤེས་དེ། ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་ཉིད་འདུག་ལབ་འདུག་དེ་ལ་ཁྱད་ཆོས་གཉིས་བཞག་བཞག་དགོས་པའི་རྒྱུ་མཚན་ཁོ་རང་གི། ག་རེ་གཉིས་རེད་བཞག་གང་ཟག་གི་མཚན་གཞི་དང་ཡིད་ཀྱི་རྣམ་ཤེས། གང་ཟག་གི་མཚན་གཞི་བྱས་ཡིད་ཀྱི་རྣམ་ཤེས། གང་ཟག་གི་མཚན་ཉིད་ཡིན་པ་གཅིག་རེད་བ། ཡིད་ཀྱི་རྣམ་ཤེས། གང་ཟག་གི་མཚན་ཉིད་ཡིན་པ་གཅིག་དེ་ལས་གཞན་པའི་གཅིག་སླེབས་བཞག་དེ་ལ། ཡིད་ཀྱི་རྣམ་ཤེས། ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་ཉིད་འདུག་ལབ་དང་ཚིག་ནང་ལོགས་ལ། གང་ཟག་གི་མཚན་ཉིད་རེད་ལབ་དང་ཨ། ངར་འཛིན་པའི་རྣམ་ཤེས། ཀྱེ་ག་རེ། ཚིག་དོན་སྦྱོར་ལ་ཡིན་ད་ཚིག་དོན་སྦྱོར། ཡིད་ཀྱི་རྣམ་ཤེས་དེ། མར་མར་དེ་ཚིག་དོན་སྦྱོར་ནང་ལ་ཚིག་དོན་སྦྱོར་ལ་གཉིས་བཞག་དང་དེ་ལ་ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་ཉིད་འདུག་ལབ་དང་། དེ་ལ་ཚིག་དོན་སྦྱོར་ཆེ་ཆུང་གཉིས་འདུག་དེ་ལ་ཡིད་ཀྱི་རྣམ་ཤེས་མི་འདུག་ཨ་ལས་ལས་འོང་། ཡིད་ཀྱི་རྣམ་ཤེས་ཙམ་འཇོག་ཡ་འདི་ལས་འབྲས་དེ་གཅིག་བྱས་ནས་རྟེན་གཞི་དུ་གྱུར་བའི་ལས་འབྲས་ཀྱི་རྟེན་དུ་གྱུར་བའི་གང་ཟག་གི་མཚན་གཞི་གཅིག་བྱས། ཀུན་གཞི་རྣམ་ཤེས་མེད་པ་ཡིན་ན། གང་ཟག་ཟེར་བ་བཞག་ས་རག་མ་རེད། གང་ཟག་མཚན་ཉིད་དེ་རེད། ཀུན་གཞི་རྣམ་ཤེས་བཞག་དགོས་རེད། གང་ཟག་ཟེར་བ་དེ། ཀུན་གཞི་མེད་ན་གང་ཟག་ཟེར་བ་དེ་བཞག་ས་རག་མ་རེད། གང་ཟག་མཚན་ཉིད་དེ་ཀུན་གཞི་ཡིད་སྐྱེད་ཀྱི། ལས་འབྲས་ཀྱི་རྟེན་ཟེར་དུས། ལས་དགེ་བ་དང་མི་དགེ་བའི་བག་ཆགས་ས་བོན་ཐམས་ཅད་བཞག་སའི་གི་རྟེན་ལྟ་བུ་འདི་རེད་དུས་རྟེན་ས་དེ་དེ་རེད། དེ་མེད་པ་ཡིན་ན་ལས་དཀར་ནག་གི་གང་ག་དེ་ལ་མེད་པ་ཆགས་འགྲོ་རེད། ལས་དགེ་བ་དང་མི་དགེ་བ་ག་རེ་བྱས་བྱས་པ་དེ་མེད་པ་ཆགས་འགྲོ་རེད། ལས་འབྲས་ཀྱི་རྟེན་ཟེར་ལབ་དུས་ཁོ་འཇོག་ས་ལབ། ལས་དགེ་བ་དང་མི་དགེ་བའི་གི་ས་བོན་འཇོག་ས་དེ་དགོས་ཡོད་རེད། ཁོ་མེད་ན་དེ་གང་ག་མེད་པ་ཆགས་འགྲོ་རེད། ཨ་ནི་གང་ཟག་གི་མཚན་ཉིད་བཞག་དགོས་རེད། ཁོ་མེད་ན་གང་ཟག་ཟེར་བ་དེ་བཞག་ས་མེད་པ་ཆགས་འགྲོ་རེད། དེ་ཡིན་པ་ཡིན་ཙང་ཀུན་གཞི་དེ་ལ་བཞག་དགོས་པའི་རྒྱུ་མཚན་གཉིས་ཡོད། དེ་གཉིས་ཀྱི། ད་ཚར་རེད་ད། འདི་ཚར་བྱས་རེད་བ་ད། ད་ཏིས་ཏིས་སླེབས་རྩིས་པ་རེད་དེ། ཀུན་གཞི་དང་ཉོན་ཡིད་ཟེར་བའི་གི་ཚིག་དེ་སེམས་ཙམ་པའི་སྐབས་ལ་མ་གཏོགས་ཁྱོན་ནས་སླེབས་མ་རེད། ད་དེ་དབུ་མ་རང་རྒྱུད་པའི་གི་དབུ་མ་ཐལ་འགྱུར་བའི་སྐབས་སུ་ཀུན་གཞི་བཀག་ཡོང་དུས་ད་ཀྱི་བཀག་ཚུལ་ཏིས་སླེབས་རེད་མ་གཏོགས་ད་སླེབས་མ་རེད། འདི་འོག་ལ། ད་འདི་འོག་དེ་ཡིན་ད། རྣམ་རྫུན་པ་ལྟར་ན། རྣམ་རྫུན་པ་ཟེར་བ་དེ་དེ་རེད་བ། རྣམ་རྫུན་པ་ཟེར་བ་དེ་ཕྱོགས་གླང་དང་ཆོས་གྲགས་ཟེར་བ་གཉིས་ཡོད། སློབ་དཔོན་ཕྱོགས་གླང་ཟེར་བ་གཅིག་དང་སློབ་དཔོན་ཆོས་གྲགས་ཟེར་བ་གཉིས་ཡོད། དེ་གཉིས་དེ་སེམས་ཙམ་པ་རོ། དེའི་གི་རྗེས་སུ་འགྲོ་མཁན་གྱི་སེམས་ཙམ་པ་དེ་ལ་རྣམ་རྫུན་པ་ཟེར་ལ། ཁོང་ཚོའི་དཔེ་ཆ་དེ་ཚད་མ་རྣམ་འགྲེལ་དང་ཀུན་བཏུས་དང་ཟེར་ཡག་ད་དེ་ཚོ་གི་རྗེས་སུ་འགྲོ་བསྡད་མཁན་དེ་ཚོ་གི་དཔེ་ཆ་དེ་ཚོ་རེད། དེའི་གི་རྣམ་ཤེས་ཚོགས་དྲུག་འདུག་རེད། ཚོགས་དྲུག་དེ་ག་རེད། ཁྱོད་ཚོ་ལོབས་ཤོག་རྣམ་ཤེས་ཚོགས་དྲུག་འདུག་རེད་ལབ་འོང་དུས་ཚོགས་དྲུག་དེ་ག་རེད། མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པ་བར། དེ་རེད། ཀུན་གཞི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་ཕར་ཕུད་ན་དེའི་ལྷག་མ་དྲུག་དེ་ཨ་ནི་དེའི་འགྲིག་ཡོད་རེད་ཟེར་བ། དེ་འདུག་མཁན་དེ་ལ་ཨ་ནི་རྣམ་རྫུན་པ་མ་ཡིན་པ་གྲུབ་མཐའ་ག་ཚོད་ཡོད་རེད། གསུམ། གསུམ། ག་རེ་གསུམ། བྱེ་བྲག་སྨྲ་བ། མདོ་སྡེ་པ། ཨ་ནི་དབུ་མ་པ། དེ་རེད། ཁོང་ཚོ་གང་གའི་རྣམ་ཤེས་ཚོགས་དྲུག་མ་གཏོགས་འདུག་མ་རེད། ཚོགས་དྲུག་མ་གཏོགས་གོ་ཡ་མི་འདུག་ཟེར་ལབ་པ་ད་རེད། ཁྱོད་ཚོ་དེ་ཏེ་ས་མགོ་མ་ཚོས་རྒྱུ་དེ་འདྲ་འདུག་ན་དྲི་བ་གཏོང་ཤོག་ཁྱོད་ཚོ། ཨ་ནི། རྣམ་ཤེས་ཚོགས་དྲུག་འདུག་ཅེས་ལས་འབྲས་ཀྱི་རྟེན་དུ་གྱུར་པའི་གང་ཟག་གི་མཚན་ཉིད་ཡིད་ཀྱི་རྣམ་ཤེས་ཙམ་འཇོག་པ་ཡིན་པའི་ཕྱིར། སླེབས་སོ། དེ་ལ་ཡ་ཅོག་ལབ་ཅོག་དེ་ཏག་ཏག་སླེབས་སོ། ག་རེ་ཟེར་ན། ལས་འབྲས་ཀྱི་རྟེན་བག་ཆགས་བསྒོ་ས་དེ་ཡིད་ཀྱི་རྣམ་ཤེས་དེ་བཞག་གི་ཡིན་ཅེས་བྱས། རེད་བ། གང་ཟག་གི་མཚན་ཉིད་དེ་གང་ཟག་དེ་ཡིད་ཀྱི་རྣམ་ཤེས་ལ་ངོས་ཟིན་གྱི་ཡིན་ཅེས། རེད་བ། གང་ཟག་ཟེར་བ་དེ་ཡིད་ཀྱི་རྣམ་ཤེས་ལ་ངོས་ཟིན་གྱི་ཡིན་ཅེས། ཙམ་འཇོག་པའི་ཕྱིར། ཙམ་སྒྲའི་གི་ནང་ལོགས་ལ་ག་རེ་སྐྱེ་གི་ཡོད་རེད། ཙམ་ཟེར་བའི་གི་ཚིག་དེ་གོ་ཅི་ག་རེ་གཏོང་བ་རེད། ཤི་ལ་ཙམ་ག་བ་འདུག་དེ་ལ་དོ་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཙམ། ཙམ་ཨ་ལས་ཙམ། ཡིད་ཀྱི་རྣམ་ཤེས་ཙམ་ཨ་ལས། ག་ལ་ཟེར་ན། རྣམ་ཤེས་གཞན་པ་དེ་འདིར་བ་གི་ཡིད་ཤེས་འདི་ག་རེ་ཟ་ཀུན་གཞི་འདི་གི། ཀུན་གཞི་ཡོད་མ་རེད་ད། ད་དེ་ལ་ཀུན་གཞི་ཡོད་མ་རེད་ད། རྣམ་རྫུན་པ་རེད་ད། ཀུན་གཞི་འབྲེལ་བ་སྐྱེ་ཡོད་མ་རེད་ད། ཉོན་ཡིད་དང་ཀུན་གཞི་གཉིས་ཕར་ཕུད་ཚར་ད། ཨ་ལས་ལས། ཡིད་ཀྱི་རྣམ་ཤེས་གོ་ད། ཨ་ལས་རྣམ་རྫུན་པ། ཨ་ལས་རྣམ་བདེན་པ་གི་འདི་གཞི་བརྒྱད་དེ་འདོད་གོ་ར་བ། རྣམ་ཤེས་ཚོགས་བརྒྱད་འདོད་མཁན་དེ་རྣམ་བདེན་པ་ར་བ། ཨ་ལས་རྣམ་རྫུན། རྣམ་རྫུན་པ་རེད་ད། ད་ད་ན་རྣམ་རྫུན་པ་རེད་ད། ཨ་ལས། ཡིད་ཀྱི་རྣམ་ཤེས་ཙམ། ལུས་ངག་ཡིད། ཙམ་སྒྲ་དེ་གི་འདི་ཕུད་འོ་ར་ག་ས་ནས་དབང་པོ་གི་ད་ལྟ་ཅི་ཡོད་ར། དབང་པོའི་རྣམ་ཤེས་དེ་གི། ཡིད་ཀྱི་མིག་གི་རྣམ་ཤེས་དང་མིག་གི་རྣམ་ཤེས་ནས་ལུས་ཀྱི་རྣམ་ཤེས་བར་དུ་དེ་བཀག་གི། ད་རེད། ད་རེད། དཔེ་གསལ་པོ་ཆགས་སོང་། ག་རེ་ཟེར་ན་ང་ཚོ་གི་གང་ཟག་ ཟེར་བ་ཅིག་བསམ་བློ་གཏོང་ཟེར་ན། མིག་གི་རྣམ་ཤེས་དེ་གང་ཟག་རེད་འདུག་གཅིག་དྲན་གྱི་མ་རེད། ང་ཚོ་དུས་ནམ་ཡང་དྲན་གྱི་མ་རེད་དེ། སྐྱེ་བ་སྔ་མ་ཕྱི་མ་རེད་འདུག་ཁྱོན་ནས་འགྲོ་མཁན་ཁྱོན་ནས་རེད་འདུག་དྲན་གྱི་མ་རེད། ལྕེ་ཡི་ཤེས་པ་དག་རུང་ལུས་ཀྱི་ཤེས་པ་དག་རུང་སྐྱེ་བ་སྔ་མ་ཕྱི་མ་འགྲོ་མཁན་རེད་འདུག་ཁྱོན་ནས་དྲན་གྱི་མ་རེད། ང་ཚོ་སེམས་ནང་ལ་སྐྱེ་བ་སྔ་མ་འགྲོ་ཟེར་དུས། ཡིད་ཀྱི་ཤེས་པ་འདྲ་བོ་ཅིག་ནས་མར་སླེབས་ཡོང་བའི་གི་བཟོ་འདྲ་བོ་ཅིག་སླེབས་རེད། ཕྱི་མ་འགྲོ་ཟེར་དུས་ཡིད་ཀྱི་རྣམ་ཤེས་མར་འགྲོ་གི་རེད་བསམ་པའི་བསམ་བློ་ཅིག་སླེབས་རེད། དེ་ཡིན་པ་ཡིན་ཙང་གང་ཟག་མཚན་ཉིད་ཟེར་བ་དེ་ཡིད་ཀྱི་རྣམ་ཤེས་ཙམ་བཞག་གི་རེད་མ་གཏོགས་གཞན་དག་ཚོ་བཞག་ཡ་ཡོད་མ་རེད་ད། བག་ཆགས་བསྒོ་ས་དེ་ཡང་སི་ཊོ་རེཇ་འདྲ་བོ་དེ་ཡིད་ཀྱི་རྣམ་ཤེས་ཙམ་ལ་བཞག་གི་རེད་མ་གཏོགས་གཞན་པ་དེ་ཚོ་ལ་འབྲེལ་བ་ཡོད་མ་རེད་ད། དེའི་སྟེང་ནས་བག་ཆགས་བཞག་ཡ་ཡོད་མ་རེད། ཙམ་ཞེས་པའི་གི་གོ་རྒྱུ་དེ་གཏོང་དགོས་རེད། ད་ཚར་རེད་ད། ད་དེའི་འོག་དེ་ནས་ལས། ཁྱོད་ཚོ་དྲི་བ་འདུག་ན་གཏོང་ཤོག་ད་དྲི་བ་མི་འདུག་ན། བློ་ཟེར་བ་ཅིག་ལབ་རེད་ད། བློ་ཟེར་བ་དེ་དང་ཤེས་པ་ཟེར་བ་དེ་ད་ང་ཚོ་གཅིག་པ་གཅིག་རྐྱང་རེད་རོ། ཁྱོད་ཚོ་བློ་རིག་སྦྱོང་མ་མྱོང་ཀྱོག་ཁག་ཅིག་ཡོད་རེད་ད་ཁྱོད་ཚོ། འདི་ཚོ་ལ་ངས་ལབ་ཡོད། བློ་ཟེར་བ་དེ་ག་ལབ་ཡོད་རེད་ཟེར་ན། ང་ཚོ་བསམ་བློ་གཏོང་བསམ་བློ་གཏོང་ལབ་འདུག་བ། བློ་ཟེར་བ་དེ་དེ་རེད། ཤེས་པ་ཟེར་བ་དེ་ད་ང་ཚོ་ཅིག་ཤེས་པ་ཟེར་བ་དེ་བསམ་བློ་གཏོང་ཤེས་དེ་ལ་ལབ་ཡོད་རེད། བློ་ཟེར་བ་དེ་ཡང་བསམ་བློ་གཏོང་ཤེས་དེ་ལ་ལབ་ཡོད་རེད། བློ་དང་ཤེས་པ་རིག་པ་ཟེར་བ་དེ་གང་ག་གཅིག་པ་ཡིན་ལབ་རེད། བློ་དང་ཤེས་པ་རིག་པ་སོགས་དེ་དོན་གཅིག་ཟེར་ལབ་རེད། དོན་གཅིག་ཟེར་ལབ་འོང་དུས་ག་ལབ་ཟེར་ན། བློ་ཡིན་ན་ཤེས་པ་ཡིན་གྱི་རེད། ཤེས་པ་ཡིན་ན་བློ་ཡིན་གྱི་རེད། ཨ་ནི་ཤེས་པ་ཡིན་ན་རིག་པ་ཡིན་གྱི་རེད། རིག་པ་ཡིན་ན་བློ་ཡིན་གྱི་རེད། ཤེས་པ་ཡིན། ཁོ་རང་ཚོ་གཅིག་གཅིག་ཡིན་དགོས་རེད་ལ། ཕར་ཡིན་ན་ཚུར་ཡིན་ན་གང་ག་གཅིག་པ་གཅིག་རྐྱང་ཡིན་དགོས་རེད་ལ། དོན་གཅིག་ཟེར་བ་དེ་འདྲ་ཅིག་གོ་དགོས་རེད། དོན་གཅིག་ཟེར་བ་དེ། ད་ང་ཚོ་འཇིག་རྟེན་ཐ་སྙད་ནང་ལ་སླེབས་རེད། བློ་ཟེར་ལབ་རེད། བློ་ཟེར་ལབ། མི་དེ་ལ་བློ་གྲོས་ཡོད་རེད་ཟེར་ལབ་རེད། རེད་བ། བློ་ཟེར་ལབ་འོང་དུས་ཤེས་པ་ལ་གོ་ཡོང་རེད། ང་ཚོ་གི་མི་དེ་ལ་ཤེས་པ་ཟེར། ང་ཚོ་ཕ་ཡུལ་གྱི་སྐད་ཡིན་ན་ཤེས་པ་ཟེར་བའི་དེ་བེད་སྤྱོད་གཏོང་རེད། མི་དེ་ཡ་རབས་ཡོད་རེད་ཟེར་ལབ་དུས་མི་དེ་ཤེས་པ་ཡོད་རེད་ལབ་རེད། ང་ཚོ་གི་ཕ་ཡུལ་སྐད་ཡིན་ན། མི་དེ་ཤེས་པ་དཔེ་ཡག་པོ་ཡོད་རེད་ཟེར་ལབ་རེད། ཤེས་པ་ཡག་པོ་ཡོད་རེད་ཟེར་ཡ་རབས་ཞིག་ཡོད་རེད་ལབ་རེད། མི་དེ་བསམ་ཤེས་ཤེས་ཤེས་རེད་ལབ་རེད། མི་ལ་དཔེ་བསམ་ཤེས་ཡོད་རེད་ཟེར་ལབ་རེད། དེའི་སྐད་ཙམ་ལ་བློ་ཟེར་བ་དེ་ལ་གོ་ཡོང་རེད། མི་དེ་ལ་རིག་པ་ཞེ་པོ་ཅིག་ཡོད་རེད་ད། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལབ་འདུག་རིག་པ་ཟེར་བ་དེ་བློ་ལ་གོ་ཡོང་རེད། རེད་བ། བློ་གྲོས་ཞེ་པོ་ཡོད་རེད་ཟེར་ཡ་འདྲ་བོ། རྣམ་དཔྱོད་ཞེ་པོ་ཡོད་རེད་ཟེར་བ་འདྲ་དང་། རྣམ་རིག་དཔེ་རྒོད་པོ་ཡོད་རེད་ཟེར་ཡ། རིག་པ་དཔེ་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་འདྲ་ད། ཨ་ནི་དེ་ཧ་ཞེ་པོ་གོ་ད། དེ་ཞེ་པོ་ཤེས་ཀྱི་རེད་ད་ཟེར་ལབ་འོང་དུས་ཤེས་ཟེར་བ་དེ་ཤེས་མཁན་ཤེས་པ་ཟེར་བ་དེ་ལ་གོ་ཡོང་ཡོད་རེད། ད་དེ་མ་ཤེས་དགུ་ཤེས་ཤེས་ཀྱི་རེད། ལྕགས་ཡང་དེའི་བཟོ་ཤེས་ཀྱི་རེད། ཤིང་ཡང་དེའི་བཟོ་ཤེས་ཀྱི་རེད་ཟེར་ལབ་འོང་དུས་ཤེས་མཁན་གྱི་ཤེས་པ་ཟེར་བ་ཅིག་ཁོ་ད་རང་ལ་གོ་ཡོང་ཡོད་རེད། ཤེས་མཁན་གྱི་ཤེས་པ་ཟེར་བ་ཅིག་མི་དེའི་གི་རིག་པ་ལ་ཧང་སང་ཡ་རེད་ཟེར་ལབ་འོང་དུས། ཤེས་པ་ཟེར་བ་དེ་དང་བློ་ཟེར་བ་དེ་དང་རིག་པ་ཟེར་བ་ཁོ་རང་གི་བཟོ་ལ་འགྲེལ་བཤད་རྒྱག་ཡོང་གི་ཡོད། དོན་དག་རྡོག་རྡོག་མདོར་ན། རིག་པ། ཤེས་པ། བློ་བཟོ་དེ་གཅིག་པ་གཅིག་རྐྱང་རེད། མིང་ཁ་ཁ་རེད་མ་གཏོགས་པ་ལ་གཅིག་པ་གཅིག་རྐྱང་རེད་དེ། ད་བློ་ལ་ཟེར་ལབ་འོང་དུས་བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད་ཟེར་ལབ་པ་རེད། བློ་ལ་ཚད་མ་དང་ཚད་མིན་བློ་གཉིས་ཡོད་ལབ་ན་འགྲིག་རེད། ཤེས་པ་ལ་ཚད་མ་དང་ཚད་མིན་བློ་གཉིས་ཡོད་ལབ་ན་ཚད་མ་དང་ཚད་མིན་གྱི། ཚད་མ་དང་ཚད་མིན་གཉིས་ཡོད་ལབ་ན་འགྲིག་རེད། རིག་པ་ལ་ཚད་མ་དང་ཚད་མིན་གཉིས་ཡོད་ལབ་ན་འགྲིག་རེད། ཁོ་ག་ལབ་ན་འགྲིག་རེད། དེ་བཟོ་དེ་གཅིག་པ་གཅིག་རྐྱང་རེད། རིག་པ་དང་ཤེས་པ་དང་བློ་བཟོ་དེ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་པ་ཡིན་ཙང་དེ་ལ་བློ་ལ་ཚད་མ་དང་ཚད་མིན་གཉིས་ཡོད་ཟེར་ལབ་ན་རིག་པ་ལ་ཚད་མ་དང་ཚད་མིན་གཉིས་ཡོད། ཤེས་པ་ལ་ཚད་མ་དང་ཚད་མིན་གཉིས་ཡོད། ག་ལབ་ན་འགྲིག་རེད། ཁྱད་པར་མི་འདུག་དེ་རེད་བ། ད་ཚད་མ་དང་ཚད་མིན་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། ད་བློ་རིག་སྦྱོང་ས་ཆོག་དེ་ཚོ་ཅིག་ཁྱོད་ཚོ་ཧ་གོ་གི་རེད། བློ་རིག་སྦྱོང་མ་མྱོང་དུས། ཚད་མ་ཟེར་བ་དེ། ད་ཤེས་པའམ་བློའམ་རིག་པ་ཟེར་བ་དེ་ལ་ག་འདྲས་ཅིག་དེ་ལ་ཚད་མ་ཟེར་བ་ཅིག་དང་ཚད་མ་མ་ཡིན་པ་ཟེར་བ་གཉིས་ཡོད་རེད་ཟེར་ལབ། ཚད་མ་ཟེར་བ་དེ་ལ་ཧ་གོ་མཁན་གྱི་བློ་ཅིག་ལ་ཚད་མ་ཟེར་ལབ། ད་ཚད་ལྡན་རེད་ད། ད་ཅ་ལག་སྤུས་དག་འདུག་ལབ་མི་དེ་ང་ཚོ་དེ་འགྲེལ་བཤད་རྒྱག་ཡོང་རེད་ཡོང་ཡོད། མི་དེ་ཚད་ལྡན་རེད་ད། ད་འདི་ལབ་སོང་ན་བློ་བ་ཁྱོན་ནས་ཡོད་མ་རེད། མི་དཔེ་སྤུས་དག་ཡོད་རེད། ཚད་ལྡན་རེད་ད། ད་དེ་སྐད་ཆ་དེ་ཏག་ཏག་རེད་ད། སྐད་ཆ་སྤུས་དག་བཤད་ཟེར་ལབ་འདུག་ཚད་མ་ཟེར་ལབ་འོང་དུས་ག་རེ་ཡིན་པ་དེ་ད་ཧ་གོ་མཁན་ཅིག་ལ་ཚད་མ་ཟེར་ལབ་རེད། ཧ་གོ་མི་ཐུབ་མཁན་གྱི་ཤེས་པའམ་བློའམ་རིག་པ་དེ་ལ་ཚད་མ་མ་ཡིན་པ་ལབ་རེད། ཚད་མ་མ་ཡིན་པ་མཚམས་མཚམས་ནོར་འཁྲུལ་ཤོར་འགྲོ་རེད། ཁོ་ཚད་མ་མ་རེད་བ། ཁོ་ནོར་འཁྲུལ། ང་ཚད་མ་ནི་མ་རེད་ག་ཡོད་རེད། ང་ད་ག་མི་ཕལ་པ་རོགས་ལབ་འདུག་ཁ་ཤས་ཀྱིས་སོ་སོ་ཞབས་འདྲེན་ཡག་ཐག་ཆོད་བཞག་ཨ་ནི་རོ། ག་ག་ཚ་ཚ་དུས་ད་དུང་ད་ཡ་དེ་ང་ད་ག་མི་རོགས་ཟེར་བས་སོར་ང་མི་སྐྱིད་པ་རོགས་ཟེར་ལབ་འདུག་ནོར་འཁྲུལ་ཡོད་དུ་ཡོད་ཟེར་ལབ་འདུག་ད་དུང་འོ་འདི་ལབ་ཚད་མ་མ་ཡིན་པ་ཟེར་དུས་ཁོ་ནོར་འཁྲུལ་ཡོད་ཆོག་རེད་ལབ། ཚད་མ་མ་ཡིན་པ་ཟེར། ཚད་མ་ཟེར་ལབ་དུས་ཨ་ནི། གསུང་ཚད་མ་རེད་ད། རྒྱལ་བ་རིན་པོ་ཆེ་ཞལ་དྲང་པོ་ནས་གསུངས་སོང་ད། ད་དེ་གསུང་ཚད་མ་རེད་ད་ཟེར་དུས། ཏག་ཏག་ཅིག་དེ་ལ་ཚད་མ་ཟེར་ལབ་རོགས། ངེད་ཚོ་གི་ཚད་མ་ཟེར་ལབ་འོང་། ཚད་ལྡན་རེད་འདུག་ད་ཟེར་ལབ་རོགས། བཟོ་གྲྭ་དེ་ད་ཚད་ལྡན་རེད་ད། དེ་ཅ་ལག་དཔེ་ཆ་དེ་ཤོད་ན་གལ་ཡོད་མ། ཚད་ལྡན་རེད་ཟེར་ལབ་དུས། ཏག་ཏག་ཡོད་ཀྱོག་ཅིག་ལ་ཚད་ལྡན་ཟེར་བ་དེ་དང་ཚད་མ་ཟེར་བ་དེ་ལབ་རོགས་ངེད་ཚོ་གི་རེད་བ། དེ་ཅིག་འོང་དུས་ཚད་མ་ཟེར་བ་དེ་ལ། རིག་པའམ་བློའམ་ཤེས་པ་གང་ཞིག་ལ། ཚད་ལྡན་ཅིག་ལ་ཧ་གོ་མཁན་གྱི་ རིག་པའང་ཧ་གོ་མཁན་གྱི་ཤེས་པའང་ཧ་གོ་མཁན་གྱི་བློ་གཅིག་ལ་ཚད་མ་ཟེར་ལབ་རེད། ཚད་མ་མ་ཡིན་པ་ཟེར་བ་ཧ་གོ་མི་ཐུབ་མཁན། ད་ཚོགས་པ་བྱས་བསྡད་མཁན་ཡོད་རེད། ཁོ་ཚུར་ཚུར་བྱས་ནས་འགྲོ་བསྡད་མཁན་ཡོད་རེད། ཚད་མ་མ་ཡིན་པའི་བློ་དེ་ཚོ་ལ་ཡང་ནོར་འཁྲུལ་བྱས་བསྡད་མཁན་ཡོད་རེད། ཚད་མ་མ་ཡིན་པའི་བློ་ལ་འདྲ་མི་འདྲ་ཡོད་ཆོག་རེད་རོ། ཚད་མ་ཟེར་བ་དེ་ཧ་གོ་མཁན་བློ་རེད། ད་དེ་རེད་རོ། ཚད་མ་ཟེར་བ་དེ་ལ་གཉིས་ཡོད་རེད་ཟེར་བ། ད་ཡང་དེ་ལ་གཉིས་བཞག་དགོས་རེད། ཚད་མ་ཟེར་བ་དེ་ལ་ཧ་གོ་མཁན་གྱི་བློ་དེ་ལ་གཉིས་ཡོད་རེད། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཟེར་ཡ། ད་འདི། གྲུབ་མཐའ་གྱོང་ཚ་ཆོག་དེ་མ་རེད། བསྡུས་གྲྭ་གྱོང་ཚ་ཆོག་དེ་ཚོ། མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཟེར་བ་དེ། གོ་རྟོགས་རོབ་ཙམ་གྱིས་ཤེས་ན་མ་འདྲ་བའི་ཁྱད་པར་ག་ནས་ཕྱེ་དགོས་རེད། ཨ་ཅག་དཀོན་མཆོག་དང་བདེ་སྐྱིད་དང་ཡིད་དང་། རྒན་ལགས་མངོན་སུམ་ལ། མངོན་སུམ་ཚད་མ་ལ་དེ་ཨ་རི་ཁ་ཐུག་མཐོང་བ་དེ། མངོན་སུམ་ཚད་མ་བྱས། རྗེས་སུ་དཔག་པའི་ཚད་མ་ལ་དེ་ཕ་གི་ལ། དཔེ་བཞག་ན་ད་རི་ལ་དུ་བ་མཐོང་དུས་ག་ལ་ད་ཕ་གི་མེ་ཡོད་པ་དེ་གཏན་འཁེལ་བ་རེད་བ། འོ་འདི་ནང་བཞིན་འདི་རྗེས་སུ་དཔག་པ། inference ལབ་ཡ་དང་ག་འདྲ་ཞུ་འོ་འདི་ནས། རེད་རེད་རེད་རེད། direct རེད་དང་indirect ཟེར་ཡ་ཧ་གོ་ཡ་རྒྱུ་བ། འོ་འདི་རེད། མངོན་སུམ་གྱི་ཚད་མ་ཟེར་ལབ་འོང་དུས་ཁ་ཐུག་ཧ་གོ་མཁན་གྱི་མིག་གི་ཤེས་པ་འདི་ཚོ་གི་ཧ་གོ་འོང་དུས་མངོན་སུམ་གྱི་ཧ་གོ་གི་ཡོད་རེད། ཁོ་གསལ་གསལ་ཏིག་ཏིག་ཧ་གོ་གི་འདུག་དཔེ་གསལ་གསལ་ཏིག་ཏིག་ཧ་གོ་གི་འདུག་ཨ་ནི། རྗེས་སུ་དཔག་པའི་ཚད་མ་ཟེར་ལབ་འོང་དུས་རྒྱུ་མཚན་གྱི་བསམ་བློ་གཏོང་ནས་ད་ཧ་གོ་གི་འདུག་རྗེས་སུ་དཔག་ཟེར་བ་དེ་དེ་རེད་རོ། མངོན་སུམ་ཟེར་དུས་གསལ་གསལ་ཏིག་ཏིག་ལབ་པ་རེད། མངོན་སུམ་ལབ་དུས་གསལ་གསལ་ཏིག་ཏིག་ཧ་གོ་ལབ་པ་རེད། མངོན་སུམ་ཚད་མ་ཟེར་ལབ་འོང་དུས། རྗེས་སུ་དཔག་ཟེར་དུས་ཀྱི་རྗེས་སུ་འགྲོ་གི་རེད་ལ། ག་རེ་རྗེས་སུ་འགྲོ་གི་རེད། དཔག་ཟེར་བ་ད་ཧ་གོ་གི་དོན་རེད། ང་ཚོ་དཔག་ཟེར་བའི་གི་ཚིག་དེ་མང་པོ་ཅིག་བེད་སྤྱོད་གཏོང་རེད་ཡོང་། ཚོད་དཔག་བྱས་ན་མི་དེ་རྐུ་མ་ཡིན་ས་རེད་ད་ཟེར་ཡ་ཅིག་ཡོད། ག་ཚོད་དེ་འདྲ་ལབ་ཡ་ཅིག་ཡོད། ཚོད་དཔག་བྱས་ན་དཔག་ཟེར་བ་དེ་ཁོ་ག་རེ་ཟེར་ན་ཧ་གོ་བའི་གི་དོན་དག་རེད་རོ། དཔག་ཟེར་བ་དེ། དཔག་ཚོད་འཇོག་ཚོད་ཟེར་ཡ་ཅིག་ཡོད། ཁོ་རང་ཧ་གོ་བའི་གི་དོན་དག་ལ་རེད་རེད་བ། ད་དེ་མཚམས་མཚམས་ལ་གོ་བར་དཔག་ཟེར། རྗེས་སུ་ཟེར་ལབ་འོང་དུས། རྒྱུ་མཚན་རྗེས་སུ་འགྲོ་བ་ལབ་པ་རེད། རྒྱུ་མཚན་རྗེས་སུ་འགྲོ་ད་མ་འོངས་པའི་ཚོད་དཔག་བྱེད་ཡོད་རེད། ཚན་རིག་པ་དེ་ཚོ་ཞེ་པོ་ལབ་འདུག་ད་ལོ་50་རྗེས་ནས་ཚ་བ་ཞེ་པོ་སླེབས་ས་རེད། ཁོ་རང་ཚོ་ལབ་འདུག་ད་ཁོ་རང་ཚོ་ཧ་གོ་གི་ཡོད་རེད་དེ། ཏག་ཏག་ཤེས་ཀྱི་ཡོད་རེད། ཧ་གོ་བསྡད་རྒྱུ་དེ་འདྲ་ཡོད་རེད་ད། ད་དེ་ག་རེ་བྱས་ནས་ད་ལྟའི་གི་གནམ་གཤིས་ཀྱི་འགྱུར་ལྡོག་ལ་བརྟེན་ནས་རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་པའི་འགྲེལ་བཤད་རྒྱག་ཡོད་རེད་ཁོ་རང་ཚོ། རོ། ཨ་ནི་ཅ་ལག་དེ་ཚོའི་དེ་ནས་གནའ་རྫས་ཅ་རྟོག་ཞིབ་བྱེད་མཁན་དེ་ཚོ་ཅ་ལག་རྡོ་བཀྱག་འདྲ་བོ་དེ་འདྲ་གི་འདི་ལོ་500་ཙམ་འགྲོ་ས་རེད་ད། 1000་ཙམ་འགྲོ་ས་རེད་ད་ཟེར། ཁོ་རང་ཚོ་གི་རྒྱུ་མཚན་གྱི་བསམ་བློ་གཏོང་ནས་ལོ་ག་ཚོད་འགྲོ་འདུག་ཁོ་རང་ཚོ་ཧ་གོ་འགྲོ་གི་འདུག་འོ་འདི་ཚོ་ཧ་གོ་མཁན་གྱི་བློ་དེ་ཚོ་རྗེས་དཔག་ཟེར་ལབ་ད། རྒྱུ་མཚན་གཅིག་ལ་བལྟས་ན་ཧ་གོ་གི་ཡོད། ཁོ་ཚོ་གསལ་གསལ་ཏིག་ཏིག་ཧ་གོ་གི་ཡོད་མ་རེད། ད་ཚོད་དཔག་བྱེད་འགྲོ་གི་ཡོད་རེད་ཁོ་ཚོ་གི། རེད་བ། དེ་བཞིན་དུ་ཡི་ལ་དེའི་གོང་ལ་མེ་ཡོད་ས་རེད་ད། ག་རེ་བྱས་ནས་མེ་མཐོང་ཡོད་མ་རེད་ད། ཡི་ལ་ཡི་གོང་ལ་མེ་ཡོད་ས་རེད། ག་རེ་བྱས་ནས་དུ་བ་འདུག་བ། དུ་བ་ཡོད་ན་མེ་ཡོད་ཡོད་རོ། རེད་བ། འོ་འདི་འདྲའི་གི་རྒྱུ་མཚན་བསམ་བློ་གཏོང་ན་ཧ་གོ་མཁན་དེ་ལ་རྗེས་དཔག་ཟེར་ལ། ཕི་ཧ་གོ་མཁན་གྱི་བློ་ལ་གཉིས་ཡོད་རེད་ཟེར་ལ། གསལ་གསལ་ཏིག་ཏིག་ཧ་གོ་མཁན་གཅིག་དང་། རྒྱུ་མཚན་བསམ་བློ་གཏོང་ན་ཧ་གོ་མཁན་གཉིས་ཡོད་རེད། རྒྱུ་མཚན་ཧ་གོ་མཁན་བློ་དེ་ལ་རྗེས་དཔག་དང་གསལ་གསལ་ཏིག་ཏིག་ཧ་གོ་མཁན་དེ་ལ་མངོན་སུམ་ཚད་མ་ཟེར་ལབ་རེད། དེ་གོ་བ་རག་སོང་། ཞེ་པོ་ཞེ་པོ་ཅིག་ཧ་མ་གོ་ན་འགྲིག་རེད། ད་གོང་ལ་གོང་ས་ཏོག་ཙམ་ཡོད་པ་ཡིན་ན་འགྲིག་རེད། ང་ཚོ་དེ་ལ་མི་ནི་སོ་ཊ་འགྲོ་དེ་དུས་ལམ་ཁ་སྤུས་དག་ཅིག་ཧ་གོ་གོ་མི་འདུག་འདི། གུ་གལ་མེབ་ནང་ལ་བལྟས་ནས་འགྲོ་བཞག་ན་གོང་ལ་གོང་ས་འགྲོ་བཞག་འདུག་ཆོག་ཆོག་ཅིག་ཧ་གོ་ན་འགྲིག་རེད། ནེ་བེ་གེ་ཤན་པ་རེད། འོ་དེ་ལྟ་འགྲོ་བཞག་ན་འགྲིག་འདུག་འོ་དེ་འདུག་ཤི། ཨ་ནི། ད་མངོན་སུམ་ཚད་མ་ཟེར་བ་དེ་ལ་ཡང་བཞི་ཡོད་རེད་ཟེར་བ། ཁོང་རང་ཚོ་ལ་མ་འདྲ་བ་བཞི་ཡོད་རེད་ཟེར་ལབ། མངོན་སུམ་ཚད་མ་ཟེར་བ་དེ་ལ་མ་འདྲ་བ་བཞི་ཤེས་དགོས་རེད་ཟེར་བ། ད་མངོན་སུམ་ཚད་མ་ཟེར་བ་དེ། རང་རིག་མངོན་སུམ་དང་། རྣལ་འབྱོར་མངོན་སུམ། ཨ་ནི། ཡིད་ཀྱི་མངོན་སུམ་ཟེར་བ་དེ་ད་དེ་འདྲའི་གི་རིགས་ཀྱི་ཁྱད་རེད། ད་གང་ལྟར་ག་རེ་ཟེར་ན། རང་རིག་མངོན་སུམ་ཟེར་བ་དེ་ག་རེ་ཟེར་རེད་ཟེར་ན། ཤེས་པ་ཁོ་རང་ཁོ་རང་གིས་ཧ་གོ་མཁན་ཤེས་པ་གཅིག་ཡོད་རེད་ཟེར་ལ། དེ་ལ་རང་རིག་ཟེར་ལ། ཤེས་པ་ཁོ་རང་ཁོ་རང་ཧ་གོ་མཁན་གྱི་ཤེས་པ། རང་གིས་རང་ལ་རིག་བསྡད་པ་ལ་རང་རིག་ཟེར་དུས་དེ་ག་རང་རང་སོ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 ་རིག་འདུག་ཟེར་ལབ་རོགས། ང་ཚོ་ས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 ོ་མཐོང་འདུག་ཁྱོད་རང་ལ་ཅིག་ལྟ་ད། བྱེ་ཐང་དུ་ལྟ་ད། སོ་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 མཐོང་མི་འདུག་ཟེར་ལབ་འདུག་ཁ་ཤས་རོ། འོ་འདི་ལ་རང་རིག་ཟེར་དུས་སོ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 ་རིག་པ། རང་ཟེར་བ་དེ་སྐབས་དེ་དུས་ཤེས་པ་ལ་བྱ་དགོས་རེད། ཤེས་པ་སོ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 ་གིས་རིག་མཁན་གྱི་མངོན་སུམ་གཅིག་ཡོད་རེད་ཟེར་ལབ་རོ། རང་རིག་ཟེར་བ་དེ་དེ་འདྲའི་ཅིག་ལ་བྱ་དགོས་རེད། རྣལ་འབྱོར་མངོན་སུམ་ཟེར་བ་ཅིག་བཞག་རེད། རྣལ་འབྱོར་མངོན་སུམ་ཟེར་དུས་རྣལ་འབྱོར་པ། ཉམས་ལེན་པ། ཡོ་གི་ཟེར་ཡང་འདྲ། པེག་ཊི་ཤི་ནར་ཟེར་ལབ་འདུག་ད་འདི་ཚོ་གི་མངོན་སུམ་ལབ་པ། འདི་ཚོ་མངོན་སུམ་དེ་ཚོ་ག་རེ་ཧ་གོ་གི་རེད། མི་རྟག་པ། མངོན་སུམ་དུ་ཧ་གོ་གི་རེད། བདག་མེད་པ་མངོན་སུམ་དུ་ཧ་གོ་གི་རེད། སྟོང་པ་ཉིད་མངོན་སུམ་དུ་ཧ་གོ་གི་རེད། འོ་འདི་ཚོ་ཧ་གོ་མཁན་རིགས་ཅིག་ཡོད་རེད་ལབ། ཡོད་རེད་བ། མི་རྟག་པ་ཧ་གོ་མཁན་གྱི་ཤེས་པ་མངོན་སུམ་དང་། ཨ་ནི་སྟོང་ཉིད་ཧ་གོ་མཁན་དང་། གང་ཟག་གི་བདག་མེད་པ་ཧ་གོ་མཁན་འདི་ཚོ་ཧའི་ལེ་ཝལ་དེ་ཚོ་གིས་ཧ་གོ་གི་ཡོད་རེད། ང་ཚོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། ད་དེ་ཚོ་ཡང་ཅིག་འཕགས་པའི་གི་གང་ཟག་དེ་ཚོ་རྒྱུད་ལ་ཡོད་རེད། ད་དེ་ཨེ་འདྲའི་རིགས་ཅིག་ཡོད་རེད། སོ་སྐྱེའི་རྒྱུད་ཀྱི་མངོན་སུམ་ཅིག་ཡོད་རེད། སོ་སྐྱེ་ཟེར་དུས་ད་ང་ཚོ་རེད། ད་དེའི་མངོན་སུམ་དེ་ང་ཚོའི་རྒྱུད་ཀྱི་མིག་ཤེས་དེ་ཚོ་རེད། ཨ་མཆོག་ཤེས་པ་དང་མིག་གི་ཤེས་པ་དང་རྣ་ཡི་ཤེས་པ་དེ་ཚོ་གི་གསལ་ལ་མ་གསལ་ལ་གང་ག་ཧ་གོ་འགྲོ་གི་ཡོད་རེད། ད་ང་རང་ཚོ་གོ་ལ་གོ་ས་ང་རང་ཚོ་ཧ་གོ་འགྲོ་གི་ཡོད་རེད། ད་དེ་ལ་ཁྱད་པར་དེ་ཕྱེ་གི་རེད། རང་རིག་མངོན་སུམ་ཟེར་བ་དང་རྣལ་འབྱོར་མངོན་སུམ་ཟེར་བ་དེ་ཁྱོན་ནས་ནོར་འཁྲུལ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། རེད་བ། ག་རེ་ནོར་འཁྲུལ་ཡོད་མ་རེད། འཁྲུལ་བ་ཟེར་ལབ་དང་དེ་ལ་འཁྲུལ་བ་དང་མ་འཁྲུལ་བའི་ཤེས་པ་ཟེར་ལབ་དང་འཁྲུལ་བ་དང་མི་འཁྲུལ་བའི་ཤེས་པ་ཟེར་བསམ་བློ་ཏོག་ཏོག་གི་སྟེང་ནས་སྐད་ཆ་བཤད་ཡོད་མ་རེད། ག་རེ་ཟེར་ན་ཨེ་ཕི་རིང་། སྣང་བ། ཕ་གི་ལ་སྣང་ཚུལ་དེ་གཞན་དག་གིས་སྣང་ཡོད་ན་ཡང་ཧ་གོ་ཚུལ་དེ་གཞན་དག་ཧ་གོ་གི་རེད་ཟེར་ལ། ད་ང་ཚོ་ཕྱི་རོལ་ཐོག་ཏུ་མ་གྲུབ་པ་ཟེར་བ་དེ་མང་པོ་ཅིག་བཤད་ཡིན་པ་ཁ་ཉིན་རེད་བ། ང་ཚོ་གི་མིག་ཤེས་ལ་ཤིང་ཏོག་དེ་སྣང་ཡོང་དུས་ཤིང་ཏོག་དེ་ཕ་གིར་ཤར་ཡོང་དུས་ཕྱི་རོལ་ཐོག་ཏུ་གྲུབ་པ་འདྲ་བོ་བློ་ལ་མ་འདུས་པ་འདྲ་བོ་ཅིག་ཤར་ཡོང་གི་རེད། ཧ་གོ་དུས་ང་ཚོ་ཤིང་ཏོག་རང་ཧ་གོ་གི་རེད་རོ། ཤིང་ཏོག་རང་ཧ་གོ་གི་རེད། ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་འབྲེལ་བ་ཟེར་གྱི་ཡོད་མ། སྣང་ཡོང་དུས་ཁོ་ཕྱི་རོལ་ཐོག་ཏུ་གྲུབ་པ་སྣང་ཡོད་རེད། དེ་ཡིན་པ་ཡིན་ཙང་འཁྲུལ་ཤེས་རེད་ཟེར་ལབ། འཁྲུལ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཤིང་ཏོག་ཕའི་རྣམ་པ་ཤར་འོང་དུས་ཤིང་ཏོག་སུ་གཅིག་ལ་མ་བལྟས་པ། ཤེས་པའི་གི་ཞགས་པ་མ་ཡིན་པ་དེ་འདྲ་ཅིག་སྣང་ཡོང་གི་རེད་ཟེར་ལབ། དེ་ས་གོ་སོང་། ཁ་ཉིན་ཕྱི་རོལ་ཐོག་ཏུ་མ་གྲུབ་པ་ཟེར་བ་དང་མང་པོ་ཅིག་ལབ་ཡིན་པ་དེ་ལབ་ཡོད་རེད་ཡོང་། དེ་ཚོ་ལབ་ཡོད་རེད་ཡོང་། ད་ལྟ་འཁྲུལ་དང་མ་འཁྲུལ་ཟེར་བ་དང་དེ་ནས་སྐད་ཆ་བཤད་ཡོད། སོ་སྐྱེའི་རྒྱུད་ཀྱི་དབང་པོ་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ་ཟེར་ལབ་པ་དེ་ང་ཚོ་རྒྱུད་ཀྱི་མིག་ཤེས་ལབ་པ་རེད། ང་ཚོ་རྒྱུད་ཀྱི་མིག་ཤེས་དང་དབང་ཤེས་དང་རྣ་ཤེས་དེ་ཚོ་ཕའི་ཤིང་སྡོང་དང་ཁང་པ་དེ་ཚོ་ཚུར་ཤར་ཡོང་དུས། ཤེས་པའི་གི་ཞགས་པ་ཅིག་ཁྱོན་ནས་ཤར་གི་མ་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་པ་ཁྱོན་ནས་ཤར་གི་མ་རེད། རོ། ཤིང་སྡོང་ཡག་པོ་ཞེ་པོ་ཅིག་འདུག་སྡུག་ཅག་ཞེ་པོ་ཅིག་འདུག་མི་དཔེ་མ་རབས་ཅིག་འདུག་སྐྱུག་པ་ངན་པ་སོ་སོ་གི་བློ་ཡིས་མང་པོ་ཅིག་བཟོ་བསྡད་ཡོད་རེད་དེ། བཟོ་བ་དེ་སོ་སོ་བསམ་བློ་ནང་ལ་ཤར་གི་མ་རེད། ཕར་ཕྱོགས་ངོ་བོ་ལ་ཅག་ཅག་རེད་དེ་ཅོག་ཅིག་ཤར་ཡོང་རེད་ཟེར་རོ། དེ་འཁྲུལ་ཤེས་རེད་ཟེར་ལབ་ད་དོན་དག་ངས་ཚོ་འདྲེ་ལབ་འདུག་ཕའི་ཟ་ཁང་དེ་ཁ་ལག་ཞིམ་པོ་ཞེ་པོ་ཅིག་འདུག་དེའི་སྐབས་སུ་དཔྱད་ཤེས་དེ་འཁྲུལ་འགྲོ་གི་ཡོད་རེད། ཁ་ལག་ཞིམ་པོ་ཞེ་པོ་དེ་ཁྱོད་རང་གི་ལྕེ་ཡི་ཤེས་པ་དེ་བཟོ་བསྡད་ཡོད་རེད་མ་གཏོགས་པ་ལ། ཕའི་ཡུལ་ཁོ་རང་ངོས་ནས་ཞིམ་པོ་ཞེ་པོ་ཅིག་གྲུབ་ཡོད་མ་རེད། དེ་གྲུབ་ཡོད་ན་མི་གང་ག་ལ་ཞིམ་པོ་ཡོད་རེད་ལབ་ས་རོ། ལབ་མི་འདུག་ད། མི་གཞན་དག་ཁ་ལག་དེ་ཞིམ་པོ་ཁྱོན་ནས་མི་འདུག་ལབ་འདུག་ད། ཁྱོད་རང་འཁྲུལ་འགྲོ་གི་ཡོད་རེད་ཟེར་ཏེ། འདི་ལབ་རེད། འཁྲུལ་མ་འཁྲུལ་ཟེར་བ་དེ་སྣང་ཚུལ་སྟེང་ནས་སྐད་ཆ་བཤད། རྒན་ལགས། འཁྲུལ་ཤེས་ཡིན་ན་ཨ་ནི་ཚད་མ་ལ་ག་འདྲ་བཞག་གི་རེད། འཁྲུལ་ཤེས་དང་ཚད་མའི་གི་གཞི་མཐུན་ཡོད་རེད། སེམས་ཙམ་པའི་ལུགས་ལ་སྐྱོན་ཡོད་མ་རེད། སྣང་བ་ལ་འཁྲུལ་ཤེས་ཡིན། ངེས་པ་ལ་ཚད་མ་ཡིན་ཟེར་ལབ་རེད། ལབ་ན་ག་ལ་རེད། ཨེ་འདྲ་རེད་ད། ཁྱོད་རང་གི་ཁྱོད་རང་ད་ཁྱོད་རང་ཁ་ཉིན་དེ་གཞས་སྙན་པོ་ཞེ་པོ་ཅིག་བྱུང་ཟེར་ར། ད་དུ་བ་ལ་ཕར་འགྲོ་མི་ནི་སོ་ཊ་རྒྱ་གར་གི་གཞས་གཏོང་བསྡད་ས་ཅིག་འགྲོ་ཅིག་རེད་བ། ཁྱོད་རང་གཞས་སྙན་པོ་ཞེ་པོ་ཅིག་གོ་ཡོད་རེད། ཁྱོད་རང་ཨ་མཆོག་ནང་ལོགས་ལ་འགྲོ། གཞས་སྙན་པོ་ཧ་ལས་པ་ཞེ་པོ་ཅིག་འདུག་དྲན་ནས་ཁྱོད་རང་གི་གཞས་སྙན་པོ་ཡོད་མ་རེད། ད་གང་ལྟར་གཞས་དེ་ལ་ཁྱོད་རང་གི་100ཐམ་པ་སྙན་པོ་འདུག་དྲན་དུ་ཡོད་རེད། 70%ཙམ་སྙན་པོ་ཡོད་བ་ཅིག་རེད་བ། 30%ཐམ་པ་དེ་ད་ཁྱོད་རང་སྙན་པོ་འདུག་དྲན་དེ་ཕའི་སྣང་དུ་ཡོད་རེད། སྙན་པོ་སྣང་དུ་ཡོད་རེད། སྙན་པོ་སྣང་དུ་ཡོད་རེད། དེ་འཁྲུལ་རེད། སྣང་བ་དེ་འཁྲུལ་རེད། ག་རེ་ཟེར་ན་30%ཐམ་པ་ཁྱོད་རང་གི་ཡར་སྤར་ཤེས་རོགས། བརྒྱ་ཆ་མེད་ཀྱོག་ཅིག་ཡོད་ཀྱོག་བཏགས་ཤེས་རོགས། ཁྱོད་རང་ཚད་མ་ག་རེ་ཚད་མ་ཟེར་ན། གཞས་དེ་ཁྱོད་རང་གི་ཧ་གོ་ཡོད་རེད། ཨ་མཆོག་ཤེས་པ་དེ། ཚད་མ་རེད། གཞས་རོགས་ཁོ་གཞས་ཡག་ག་སྡུག་ག་ག་གེ་ཅིག་མ་ལབ་པ་ཅིག་གཞས་དེ་ཁྱོད་རང་གི་ཉན་ཡོད་རེད། གཞས་དེ་ཁྱོད་རང་གོ་ཡོད་རེད། དེ་ལ་ཚད་མ་རེད། དེ་རྒྱ་གར་གཞས་ཅིག་གཏོང་འདུག་ད་ཟེར་ན་དེ་ཚད་མ་རེད། ད་ག་རང་། རྒྱ་གར་གཞས་ཡིན་པ་ཧ་གོ་བ་དེ་ཚད་མ་རེད། ཚད་མ་རེད། དེ་ལ་ཚད་མ་རེད། དེ་ལ་ཚད་མ་རེད། ཤེས་པ་དེ་རྒྱ་གར་གཞས་ཧ་གོ་བ་ལ་ཚད་མ་རེད། རྒྱ་གར་གཞས་ལ་ཚད་མ་རེད། རྒྱ་གར་གཞས་100ཐམ་པ་སྙན་པོ་ཡོད་པ་དེ་ལ་འཁྲུལ་ཤེས་རེད། ཨ་ལས། འཁྲུལ་བ་རེད། ཨ་ནི་ནམ་རྒྱུན་གྱི་ལ་ཚད་མའི་མཚན་ཉིད་ལ་མི་བསླུ་བ་ལབ་ཀྱི་འདུག་ཨ་ནི་འདི་ད་ལྟ་30%དེ་ད་དུང་བསླུ་བ་རེད་བ། ཨ་ནི་དེ་ག་འདྲ་འབྲེལ་བ་ཡོད་མ་རེད། སྣང་བ་ལ་བསླུ་བ་རེད། 30%སྣང་བ་ལ་བསླུ་བ་རེད། ངེས་པ་ལ་བསླུ་བ་མ་རེད། ཁྱོད་རང་འཛིན་སྟངས་ལ་བསླུ་བ་མ་རེད། ངེས་པ་ལ་བསླུ་བ་མ་རེད། ངེས་པ་ལ་རྒྱ་གར་གཞས་དེ་100%ངེས་དུ་ཡོད་རེད། ཁྱོད་རང་བསླུ་ཡོད་མ་རེད། མི་བསླུ་བ་དེ་ག་བ་ལ་མི་བསླུ་བ་རེད་ཟེར་ན། རྒྱ་གར་གཞས་ལ་མི་བསླུ་བ་རེད། རྒྱ་གར་གཞས་ཧ་གོ་དུ་ཡོད་རེད། ད་ག་རང་རེད། དེ་མི་བསླུ་བ་རེད། མི་སུ་བསླུ་བ་ཡིན་ན་རྒྱ་གར་གཞས་རེད་དེ། ཨ་ནི་བསླུ་བ་དེ་གཉེན་པོ་ཡོད་པ་དེ། གཉེན་པོ་ཡོད་པ་དེ་ལ་འཁྲུལ་ཡོད་རེད། ཨ་ལེ། འཁྲུལ་པ་ཡིན་ནའི་འདི་ཚད་མ་ལ་བཞག་ཆོག་གི་རེད། ཚད་མ་རེད་ཡོ། ཚད་མ་ག་རེ་ལ་ཚད་མ་རེད། ག་འདྲས། ངས་འཛིན་སྟངས་ཡུལ་ལ་ཚད་མ་ཡིན་ལ་ངས་ཀྱི་དྲན་གི་འདུག་ད་ཁྱོད་ཚོ། ད་དེ་ལ་དབྱེ་བ་ཁ་ཤས་ཀྱི་ཡོད་འདུག་ད། ཡ། འཛིན་སྟངས་ལ་ཚད་མ་དང་སྣང་བ་ལ་འཁྲུལ་པ། འཛིན་སྟངས་ལ་ཚད་མ། ཁྱོད་རང་ཚོ་དེའི་ནང་ལ་གཏོང་ཤོག་ངེད་ཚོ་ད་ལྟ་མེ་སེ་ཇི་ཟེར་གི་མ་རེད། དེའི་ནང་ལ་གཏོང་ཤོག་འཛིན་སྟངས་ལ་ཚད་མ་དང་སྣང་བ་ལ་འཁྲུལ་པ་ཟེར་ལབ་གི་རེད། ཡུལ་དེ་ལ་འདི་ཡོད་རེད། ད་ངས་ཡུལ་དེ་ལ་ཨེ་འདྲས་ཀྱི་ཡོད་རེད། ཡུལ་དེ་ལ་རེད་བ། ཡུལ་ལ་གཞི་བཞག་དགོས་རེད། ཤེས་པ་དེ་ཚོ་ཡུལ་ལ་གཞི་བཞག་དགོས་རེད། ཤེས་པ་དེ་ཚོ་ཡུལ་ལ་བཟུང་བཟུང་བཞག་དགོས་རེད། ད་གཙོ་བོ་དེ་བཟུང་བཞག་དགོས་རེད། ད་གཞི་བཞག་ནོ་ད་ཡུལ་ལ་བཟུང་བཞག་རེད་བ། ད་འདི་གཞི་འདྲ་བོ་བཞག་ས་ཀྱང་ད་བཟུང་བཞག་རེད་བ། བཟུང་བཞག་ཡོད་དུས་འཛིན་སྟངས་ཀྱི་ཡུལ་ཟེར་བ་གཅིག་བཞག་དགོས་རེད། དམིགས་ཡུལ་ཟེར་བ་གཅིག་བཞག་དགོས་རེད། སྣང་ཡུལ་ཟེར་བ་གཅིག་བཞག་དགོས་རེད། བཟུང་བཞག་དགོས་རེད། ཡུལ་དེ་ལ་བཟུང་བཞག་དགོས་རེད། འཁྲུལ་ཤེས་ཡིན་དེ་མིན་སྣང་ཡུལ་ལ་བལྟ་གི་རེད། སྣང་ཡུལ་ལ། ཚད་མ་ཡིན་དང་མིན་ཟེར་བ་དེ། ལོག་ཤེས་ཡིན་དང་མིན་ཟེར་བ་དེ་འཛིན་སྟངས་ཡུལ་ལ་བལྟ་གི་རེད། དེ་རྙོག་དྲ་ཚ་ཞིག་ཡོད་རེད། ད་ཡོད་ཡག་དེ་ཚོ། དེ་ལ་འདི་མགོ་ནས་ཅིག་གསུངས་དང་། འཁྲུལ་ཤེས་ཡིན་མིན་དེ་སྣང་ཡུལ་ལ་འཁྲུལ་འདུག་དང་མི་འདུག་བལྟ་གི་རེད། འཁྲུལ་ཤེས་ཡིན་མིན་དེ་སྣང་ཡུལ་ལ་བྱེད་དགོས་ཀྱི་རེད་བ། ལོག་ཤེས་དང་ཚད་མ་ཡིན་མིན་འཛིན་སྟངས་ཡུལ་ལ་བལྟ་དགོས་རེད། ད་དེ་རེད། ད་ཁྱོད་རང་ཚོ་ག་རེ་ཡིན་ན་ལོག་ཤེས་རེད་འདུག་དང་མི་འདུག་ད་ཚད་མ་རེད་འདུག་དང་མི་འདུག་ད་འཛིན་སྟངས་ཡུལ་གྱི་ཐག་གཅོད་དགོས་རེད། འཁྲུལ་ཤེས་རེད་འདུག་དང་མི་འདུག་ད་སྣང་ཡུལ་ལ་འཁྲུལ་མི་འཁྲུལ་བལྟ་གི་རེད། དེའི་སྟེང་ནས་ཐག་གཅོད་བྱེད་གི་རེད། ད་ཏོག་ཙམ་སྐྱ་ཟིང་པོ་འདྲ་ཡོད་རེད་དེ། ཡིན་ན་ག་ལེ་ག་ལེ་སླེབས་རེད་ད། སྐྱ་ཟིང་ཡག་ཟེར་གི་ཡོད་མ་རེད། གོམས་ན་སླ་བར་མི་འགྱུར་དངོས་ཀྱི་ཡོད་པ་མ་ཡིན་ནོ་ཟེར། འདི་གི་དཔེ་ཆ་འབྲི་མཁན་ཁོ་རང་ཚོ་དང་པོ་ང་ཚོ་ནང་བཞིན་འགྲོ་ཡོད་རེད། ཁོ་རང་ཚོ་དང་པོ་འཛིན་སྟངས་ཡུལ་ད་དེ་ཚོ་སྐྱ་ཧ་གོ་ཡོད་མ་རེད། ང་ཚོ་ནང་བཞིན་འགྲོ་ཡོད་རེད། ད་ལྟ་ཁོ་རང་ཚོ་བྲིས་རོགས་མ་རེད། ད་དེའི་འོག་ཏུ་འགྲོ་ཡིན་ད་ང་ཚོ། དཔེར་ཅིག་བཤད་ན་འགྲིག་ཡོད་ད། ཨ་ནི་འདི་འདྲས་ཀྱི་ལབ་ཡོད་རེད་རོ། རྣལ་འབྱོར་མངོན་སུམ་གྱི་ཤེས་པ་ཟེར་བ་དེ་དང་རང་རིག་ཟེར་བ་དེ་གཉིས་དེ། འཁྲུལ་ཤེས་མ་ཡིན་དགོས་རེད། སྣང་ཡུལ་ལ་མ་འཁྲུལ་དགོས་རེད། སོ་སོ་སྐྱེ་བོའི་རྒྱུད་ཀྱི་མངོན་སུམ་ལ་འཁྲུལ་ཤེས་ཡིན་དགོས་རེད། འཁྲུལ་ཤེས་ཡིན་པའི་ཡིན་དགོས་རེད། ཡིད་ཀྱི་ཤེས་པ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཡོད་རེད་ཟེར་བ་ཅིག་བྱས། ད་དེ་ཞེ་པོ་ཞེ་པོ་འགྲོ་མ་འགྲོ་ད་ཕལ་ཆེར་ཞེ་པོ་ཕན་མ་སོང་ངེད་ཚོ་དེ། ཞེ་པོ་མ་འགྲོ་བ་བྱས་ན་དེ་ཞེ་པོ་ཕན་ཐོགས་ཡོད་མ་རེད། ཨ་ནི་གསལ་པོ་དེ་ལབ་གི་མི་འདི་ཕན་ཐོགས་ཞེ་དྲག་མི་འདུག་དེ་འོག་དེ་ནས་ལས་རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་བ་དེ་ཏོག་ཙམ་ལབ་ཡིན། རྣལ་འབྱོར་མངོན་སུམ་ཟེར་བ་དེ་ག་འདྲས་ཅིག་ལ་རྣལ་འབྱོར་མངོན་སུམ། རྣལ་འབྱོར་ཟེར་བ་དེ་ཉམས་ལེན་པ་ལབ་རོགས་ངེད་ཚོ། ཡོ་གི་ཟེར་ཡག་འདྲ་བོ་ཅིག་རེད་རྣལ་འབྱོར། མངོན་སུམ་ཟེར་ལབ་འོང་དུས་ཨ་ནི་ཧ་གོ་མཁན་གྱི་སྟེང་ནས་ཁྱད་པར་ཏིག་ཏིག་ཏིག་ཧ་གོ་མཁན་དེ་ལ་ཨ་ནི་མངོན་སུམ་ཟེར་ལབ་རེད་ཟེར་ལབ་ཡིན་པ། ད་དེའི་གི་ག་རེ་ཧ་གོ་རེད་ཟེར་ན། ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་རེད། དེ་ཡིན་པ་ཡིན་ཙང་ཕྲ་བའི་མི་རྟག་པ་མངོན་སུམ་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཅེས་བྱ། ཕྲ་བའི་མི་རྟག་པ་ཅེས་ལབ་ཡིན་པ་ངེད་ཚོ། འདི་འདྲའི་སེམས་སྐོར་གྱི་རྟགས་དེ་ལ་ཆ་65་ཆེ། དེ་འདྲའི་གི་ཆ་བཅས་ཀྱི་ནང་ལོགས་ལ་འགྱུར་བ་འགྲོ་མཁན། འགྱུར་བ་འགྲོ་བ་དེ་ཧ་གོ་འོང་དུས་ཕྲ་བའི་མི་རྟག་པ་ཧ་གོ་གི་ཡོད་རེད་ཟེར་ལབ་ཡིན་པ། དེ་འདྲའི་གི་ཧ་གོ་མཁན་གྱི་རྣལ་འབྱོར་མངོན་སུམ་ཅེས་ཡོད་རེད། གང་ཟག་བདག་མེད་ཕྲ་མོ་ཟེར་བ་དེ་ངེད་ཚོ་ད་གིན་ལབ་ཡིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ལབ་ཡིན་པ། གང་ཟག་ཟེར་བ་ཅིག་བཞག་ཅིག་ ཕུང་པོ་གཞན་དག་ཚོ་གཡོག་པོ་བསྐུལ་བསྡད་མཁན་འདྲ་བོ་དེ་འདྲས་ཡོད་མ་རེད། དེ་མེད་པ་ཧ་གོ་མཁན་གྱི་གཅིག་ཡོད་རེད། རྣལ་འབྱོར་མངོན་སུམ། གང་ཟག་གི་བདག་མེད་རགས་པ། གང་ཟག་བདག་མེད་རགས་པ་ཟེར་བ་དེ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་འོང་དུས་གང་ཟག་རྟག་པ་མ་ཡིན་པ། གཅིག་པུ་མ་ཡིན་པ། རང་དབང་མ་ཡིན་པ་དེ་ཧ་གོ་འོང་དུས་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཅིག་ཡོད་རེད་ལ། ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ། ཆོས་ཀྱི་བདག་མེད་ཟེར་བ་དེ་ག་རེ། ང་ཚོ་སྔོན་མ་མང་པོ་ཞིག་ལབ་ཡིན་པ། གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་བ་མང་པོ་ཅིག་ལབ་ཡིན་པ། མཚན་གཞི་འདིའི་འོག་དེ་ནས་སླེབས་རེད། འོ་དེ་མངོན་སུམ་དུ་ད་ཉམས་སུ་ལེན། སེམས་ཙམ་པའི་ལུགས་ལ་ཉམས་ལེན་བྱེད་ཡ་དེ་རེད་ལབ་རེད། ད་ཡུལ་དེ་ཉམས་ལེན་བྱེད་ཡ་ག་རེ་འདུག་མི་རྟག་པ་ཉམས་ལེན་བྱེད་དགོས་རེད། གང་ཟག་བདག་མེད་ཕྲ་མོ་ཉམས་ལེན་བྱེད་དགོས་རེད། གང་ཟག་བདག་མེད་རགས་པ་ཉམས་ལེན་བྱེད་དགོས་རེད། ཆོས་ཀྱི་བདག་མེད་ཕྲ་མོ་ཉམས་ལེན་བྱེད་དགོས་རེད། སྒོམ་རྒྱབ་ཡག་གི་ཡུལ་དེ་ཚོ་རེད། ཁྱོད་རང་འདི་ཚོ་ལ་གོམས་པ་བསྟེན་དགོས་རེད། ཨ་ནི་དེ་གོམས་ཐུབ་པ་ཡིན་ན་སོ་སོའི་རྒྱུད་ཀྱི་བློ་དེ་རྣལ་འབྱོར་མངོན་སུམ་ཟེར་བ་དེ་ཆགས་ཡོང་རེད། ག་ལེ་ག་ལེ་རྣལ་འབྱོར་མངོན་སུམ་ཟེར་བ་དེ་ཆགས་ཡོང་རེད། སྒོམ་རྒྱག་ཡག་གི་ཡུལ་དེ་ཚོ་རེད། ད་ཁྱོད་རང་ཚོ། དང་པོ་གང་ཟག་བདག་མེད་རགས་པ་སྒོམ། ཨ་ནི་ཕྲ་མོ་སྒོམ། ཨ་ནི་མི་རྟག་པ་རགས་པ་སྒོམ། དེ་ནས་ཕྲ་མོ་སྒོམ། ཨ་ནི་དེ་འདྲའི་བྱས་ནས་ཆོས་ཀྱི་བདག་མེད་རགས་པ་སྒོམ། དེ་ནས་ཕྲ་མོ་སྒོམ། དེ་འདྲའི་རིམ་པས་བྱས་ནས་སྒོམ་རྒྱག་དགོས་རེད། ད་མི་རྟག་པ་རགས་པ་གོ་བ་ཡིན་ན་དང་པོ་ང་ཚོ་ཁང་པ་ཞིག་འགྲོ་བ་དང་མི་འཇིག་འགྲོ་བ་མི་ཤི་འགྲོ་བ་དེ་ཚོ་གི་རགས་པ་རོ། དེ་ཚོ་ཧ་གོ་འགྲོ་བ། དེ་ཧ་གོ་བ་དེ། དེ་ནས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་འགྲོ་བ། དེ་ནས་འཆི་བ་མི་རྟག་པའི་སྐོར་ད་ལྟ་འདི་ཚོ་ལ་བསམ་བློ་གཏོང་དགོས་རེད་ཟེར། གང་ཟག་བདག་མེད་སྒོམ་ཡོང་དུས་དང་པོ་གང་ཟག་རྟག་པ་མ་ཡིན་པ། གཅིག་པུ་མ་ཡིན་པ། རང་དབང་མ་ཡིན་པ་སྒོམ། དེ་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མ་ཡིན་པ་སྒོམ་དགོས་རེད། ཨ་ནི་ཆོས་ཀྱི་བདག་མེད་ཟེར་བ་དེ་ལ་ད་ཕྲ་མོ་རང་རེད། ད་ལྟ་དེ་ལ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་རོ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་ཟེར་ལབ་འོང་དུས། ཕྱི་རོལ་གྱི་ཡུལ་ཐམས་ཅད་བློ་ཡིས་བཞག་པ་ཙམ་རེད་མ་གཏོགས་པ་ལ་བློ་ལ་ལྟོས་ཏེ་ཡོད་རེད། བློ་ལ་ལྟོས་ཏེ་བ་རེད་མ་གཏོགས་པ་ལ་བློ་ལ་མ་ལྟོས་པའི་གི་ཡག་པོ་སྡུག་ཅག་ཞིམ་པོ་སྐྱིད་སྐྱིད་ཟེར་ཡ་དེ་ཡོད་མ་རེད། གང་ག་བློ་ལ་ལྟོས་ཏེ་ཡོད་རེད། བློ་དེ་ཡང་སོ་སོའི་བག་ཆགས་སད་པའི་སྟོབས་ཀྱིས་ཁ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 ་ཡོང་ཡོད་རེད། བག་ཆགས་དེ་སྐྱེ་བ་སྔ་མའི་ལས་ལ་བརྟེན་ནས་ཡོང་བསྡད་ཡོད་རེད། གྲུབ་སོང་། འོ་དེ་འདྲའི་སྒོམ་རྒྱབ་དགོས་རེད། དྲུག་པ་བདག་མེད་ཀྱི་འདུག་ཚུལ་ཟེར་བ། ད་བདག་མེད་ཟེར་བ་དེ་འདི་འདྲ་ཅིག་རེད། ད་ཡང་གྲུབ་མཐའ་སོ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 ་བདག་མེད་ཟེར་བ་དེ་ཁ་ཁ་བཞག་རེད་རོ། འོ་ཡ། ད་ང་ཚོ་མང་པོ་ཅིག་ལབ་ཚར་བའི་སྐད་ཆ་རེད། འདི་ལ་བདག་མེད་ཕྲ་རགས། གང་ཟག་གི་བདག་མེད་ཕྲ་རགས་ཀྱི་མཚན་གཞི་རང་རྒྱུད་པ་མན་ཆད་འཇོག་ཚུལ་འདྲ་ལ། འདི་ག་ལབ་འདུག་ཁྱོད་རང་ཚོ་གོ་བ་སྐྱོབ། སུ་ཡིས་ཅིག་ལབ། གང་ཟག་གི་བདག་མེད་ཕྲ་རགས་ཀྱི་མཚན་གཞི་རང་རྒྱུད་པ་མན་ཆད་འཇོག་ཚུལ་འདྲ་ལ་ག་ལབ་རེད། ངས་ཁ་ཚོ་དེ་ལ་ཡིན། འཛིན་གྲྭ་བརྒྱད་པའི་གི་སྤུ་གུ་དེ་ཚོ་ང་ས་ལ་མཐོང་ཚར་ཆོག་དེ་ཚོ་བོད་ཡིག་ལ་བསླབ་ག་སླེབས་སོང་། ཨ་ནི་སྤུ་གུ་ཁྱོད་རང་ཚོ་དེ། ང་ཁ་ལག་ཟ་ན་ཁྱོད་རང་ཚོ་གྲོད་ཁོག་རྒྱག་རེད་དེ་མ་རེད་ལ་ཡིན། རྒྱག་མ་རེད་ཟེར། ཨ་ནི་ང་ལས་ཀ་ལས་ན་ཁྱོད་རང་ཚོ་དཀའ་ལས་ཁག་རེད་དེ་མ་རེད་ལ་ཡིན། ཁག་མ་རེད་ཟེར། ཨ་ནི་ཁྱོད་རང་ཚོ་བོད་ཡིག་སྦྱོང་བ་ལ་ཁྱོད་རང་ཚོ་ཤེས་དགོས་རེད་དེ་ང་ཤེས། ཁྱོད་རང་ཚོ་ཤེས་དགོས་རེད། ངས་ཤེས་དགོས་རེད་ལ་ཡིན། ང་ཚོ་ཤེས་དགོས་རེད། ཨ་ནི་དེ་ཡིན་ན་ཁྱོད་རང་ཚོ་ཀློག་དགོས་རེད་ལ་ཡིན། ཁྱོད་རང་ཚོ་འགྲེལ་བཤད་རྒྱབ་དགོས་རེད་ལ་ཡིན། ང་ཀློག་དགོས་ཡ་ཡོད་མ་རེད། འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། ཁྱོད་རང་ཚོ་ཤེས་དགོས་ན་ཁྱོད་རང་ཚོ་གིས་ཀློག་དགོས་རེད། ཁྱོད་རང་ཚོ་འགྲེལ་བཤད་རྒྱག་ནོར་འཁྲུལ་འདུག་ན་ངས་འགྲིག་མི་འདུག་ཟེར་ལབ་རེད་མ་གཏོགས་ངས་ཀྱི་སློབ་ཁྲིད་ཁྲིད་མ་རེད་ད་ལ་ཡིན། ཁྱོད་རང་ཚོ་སློབ་གྲྭ་ཐོན་ཚར་ཆོག་རེད་དོ། ད་སོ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 ་འགན་འཁྱེར་གྱི་རེད་ལ། ཁོ་ཚོ་གད་མོ་ཤོར་བསྡད་འདུག་ད་དེ་ལོ་ཞིག་ཅིག་ལབ་རོགས་ལ། ད་ལྟ་དེ་གང་ཟག་གི་བདག་མེད་ཕྲ་རགས་གཉིས་བརྗོད་རོགས། འོ་དེའི་མཚན་གཞི་དེ་དབུ་མ་རང་རྒྱུད་པ་མན་ཆད་ཟེར་དུས་དབུ་མ་རང་རྒྱུད་པ་ཁོ་རང་བྱས། ཨ་ནི་སེམས་ཙམ་པ་བྱས། ཨ་ནི་མདོ་སྡེ་པ་བྱེ་བྲག་སྨྲ་བ་ཁོང་ཚོ་ཚང་མ་ཁོང་ཚོ་བཞག་སྟངས་དེ་གཅིག་ནང་བཞིན་རེད། གཅིག་པ་རེད། ཁྱད་པར་ཡོད་མ་རེད། ཏག་ཏག་རེད། གང་ཟག་གི་བདག་མེད་ཕྲ་རགས་ཀྱི་མཚན་གཞི་ཟེར་ལབ་འོ་དེ་ཨེག་ཛམ་པོ་འདྲ་བོ་ལབ་འོ་རོ། ཨེག་ཛམ་པོ་དེ་ག་བཞག་རེད་ཟེར་ན་ང་ཚོ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ། ཨ་ནི་ གང་ཟག་གི་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་བཞག་རོ། ཕྲ་མོ། འོ་འདི་ཨ་ནི་གང་ག་གཅིག་པ་གཅིག་རྐྱང་རེད་ད། ཐལ་འགྱུར་བ་ཁོ་རང་གཅིག་པུ་ལོགས་ཀ་རེད་མ་གཏོགས་གཞན་པ་གང་ག་གཅིག་པ་གཅིག་རྐྱང་རེད། ད་ལྟ་ལོ་འགྲེལ་བཤད་རྒྱབ་དགོས་ཡ་གཅིག་མི་འདུག་ཨ་ནི་མདོ་སྡེ་པའི་སྐབས་སུ་བཤད་ཚར་ཡོད་རེད། ད་ག་རང་འགྲིག་ཡོད་རེད། ཆོས་ཀྱི་བདག་མེད་ཀྱི་མཚན་གཞི་གཟུགས་དང་གཟུགས་འཛིན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་ལྟ་བུ། ལྟ་བུ་ཟེར་ལབ་འོང་དུས་ཨེག་ཛམ་པོ་ཙམ་གྱི་རེད་མ་གཏོགས་གང་ག་དེ་རང་ཡིན་དགོས་མ་རེད་ད་ཟེར། གཟུགས་ལ་གོ་གི་མ་རེད། བུམ་པ་དང་བུམ་པ་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་བ། མེ་དང་མེ་འཛིན་པའི་གི་ཚད་མ་རྫས་གཞན་གྱིས་སྟོང་བ། ཤིང་སྡོང་དང་ཤིང་སྡོང་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ་གང་ཡིན་ན་ལབ་ཆོག་རོ། ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་ན་ག་འདྲས་ཀྱི་གྲུབ་དགོས་རེད། དང་པོ་དགག་བྱ་དེ་ངོས་ཟིན་ན་སྟོང་བ་དེ་ལས་སླ་བོ་ཞེ་པོ་ཆགས་རེད། རྫས་གཞན་དུ་གྲུབ་ན་ག་འདྲས་གྲུབ་དགོས་རེད། ཁྱོད་རང་ཚོ་གཅིག་ལབ། སུ་ཡིན་ན་གཅིག་ཨ་ཅག་དཀོན་མཆོག་ལབ་ཚར། གཞན་པ་གཅིག་ལབ། ཨ་ཅག་དཀོན་མཆོག་ཅོ་ཅོ་དེ་ལ་ལས་ཀ་སྤྲད་བཞག་ལ་ཁྱོད་རང་ཚོ་ཏག་ཏག་མ་ལྟ། ཨ་ཅག་དཀོན་མཆོག་རྒན་པ་རོ། རོ། ཡ། འགྲིག་དགོས་ཡ་ཅི་ཡོད་མ་རེད། སོ་སོ་ག་རེ་བློ་ཡུལ་ལ་ཤར་ན་འགྲེལ་བཤད་བརྒྱབ་ན་འགྲིག་གི་རེད། ང་ཚོ་དེ་རེད་ལ་འཛིན་གྲྭ་རོ། ཁྲིད་གོང་ལ་འདྲ་བོ་མར་ཁ་ལོག་དེ་ད་དེ་ཏག་ཏག་མ་རེད་བ། ཡང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ལབ་ན་གཟུགས་དེ་ཡུལ་ལ་བཞག་གཟུགས་འཛིན་དེ་དེ་ལ་མེད་ད། ཨོ་དེ་འགྲིག་འདུག་འགྲིག་འདུག་གཟུགས་དང་གཟུགས་འཛིན་ཚད་མ་ཟེར་ལབ་འོང་དུས་དེ་ག་རང་རེད། གཟུགས་དེ་ཡུལ་ལ་བཞག་གཟུགས་འཛིན་པའི་ཚད་མ་དེ་ཡུལ་ཅན་ལ་བཞག་རྫས་གཞན་དུ་གྲུབ་ན་ག་འདྲས་ཀྱི་གྲུབ་དགོས་རེད། རྫས་གཞན་དུ་གྲུབ་ན་ཡུལ་དེ་ཁོ་རང་ཡུལ་གྱི་ངོས་ནས་གྲུབ་དགོས་རེད། ཤེས་པས་ཕར་བཏགས་པ་མ་ཡིན་པ་བྱས། ཡུལ་གྱི་ངོས་ནས་སོ་སོ་རང་གི་རྫས་ཡོད་སུ་གྲུབ་དགོས་ར། རྟོག་པས་བཏགས་པ་མ་ཡིན། དེ་ལ་སྤྱིར་བཏང་གི་འགྲིག་དང་འགྲིག་འདུག་ཡིན་ན་ཡང་ཐལ་འགྱུར་བའི་གི་བཤད་ཚུལ་དེ་ཏོག་ཙམ་སླེབས་ཡོང་ཡོད་རེད། ད་ལྟ་སེམས་ཙམ་པའི་གི་ཐུན་མོང་མ་ཡིན་པའི་བཤད་ཚུལ་དེ་ཏོག་ཙམ་ལོགས་ཀ་བཤད་དགོས་རེད། ད་ཡང་ཁོ་རང་ཚོ་ལྟ་གྲུབ་ལོགས་ཀ་ཅིག་ཡོད་རེད། སྤྱིར་བཏང་ད་བབས་ས་ད་གཅིག་པ་གཅིག་པ་བབས་ཡོད་རེད། ཐལ་འགྱུར་བ་དང་སེམས་ཙམ་པ་བབས་ས་གཅིག་པ་བབས་ཡོད་རེད། ཡིན་ན་ཁ་ཐུག་གི་འགྲེལ་པ་རྒྱག་ཚུལ་དེ་ཏོག་ཙམ། ཨ་ལས་འདི་ལ་སེམས་ཙམ་པའི་བཞག་སྟངས་ལ་ནི་འདི་ཧ་ད་ཡུལ་འདི་ཤེས་པའི་སྣང་ཆ་ཙམ་རེད། འོ་དེ་འདྲ་བཞག་འོ་ན་ཏག་ཏག་ཡོད་ར། ཤེས་པའི་བདག་ཉིད་ཙམ་དུ་གྲུབ་པ། འོ་དེ་རེད། སེམས་ཙམ་པ་ཁོ་རང་གི་འགྲེལ་བཤད་རྒྱབ་དུས་རྟོག་པའི་གི་བཏགས་ཙམ་ཟེར་བ་དེ་ཐལ་འགྱུར་བའི་གི་འགྲེལ་བཤད་རྒྱག་སྟངས་ཀྱི་རེད་བ། དེ་བབས་ས་དེ་གཅིག་པ་བབས་རེད། དེ་ཡིན་ན་ཁ་ཐུག་འགྲེལ་བ་རྒྱག་འོང་དུས་སེམས་ཙམ་པའི་གི་ཡུལ་ཐམས་ཅད་ཤེས་པའི་གི་སྣང་ཆ་ཙམ་རེད་ལབ་རོ། སེམས་ཀྱི་བདག་སེམས་ཙམ་རེད་ལབ་འོང་དུས་སེམས་ཀྱི་བཞག་ཙམ་རེད། སེམས་ཀྱི་སྣང་ཆ་ཙམ་རེད་ལབ་འོང་། ད་དེ་གཉིས་དེ་རྫས་གཞན་དུ་གྲུབ་ན་སྐྱོན་འདུག་ལབ་རོ། རྫས་གཞན་དུ་གྲུབ་ན་ག་འདྲ་གྲུབ་དགོས་རེད། རྫས་གཞན་དུ་གྲུབ་ན། ཡུལ་དང་ཡུལ་ཅན་གཉིས་ཁ་ཁ་ཁ་སོ་སོ་སོ་གྲུབ་དགོས་ར། དེ་གྲུབ་དགོས་རོ། ཡུལ་དང་ཡུལ་ཅན་གཉིས་ཁ་ཁ་ཡོད་མ་རེད། ཁ་ཁ་མེད་པར་ཐལ། ཡུལ་དང་ནི་སེམས་ཙམ་པའི་ལུགས་ལ་ཁ་ཁ་ཡོད་མ་རེད། ཁོ་གཉིས་འདི་རྫས་གཞན་མ་རེད་བ། ཨ་ལས། ཡ། ཨ་ནི་དེ་དེ་བོ་སྐད་ཆ་ཅིག་ལབ་སོང་ད། དེ་ཡིན་ན་ང་ཚོ་གི་ཅོག་ཙེ་ལ་མིག་བལྟ་བསྡད་པའི་སྐབས་སུ་ང་ཚོ་གི་མིག་ཤེས་དང་ཅོག་ཙེ་གཉིས་ཁ་ཁ་ཡོད་མ་རེད་པས། ཁ་ཁ་ཡོད་རེད། བྱས་ཙང་ཡུལ་དེ་ཅོག་ཙེ་རེད་བ། ཡུལ་ཅན་དེ་མིག་གི་ཤེས་པ་རེད་བ། ཁོ་རང་གཉིས་ཁ་ཁ་ཡོད་རེད་བ། ཡིན་ནའི་ཅོག་ཙེ་དེ་མིག་ཤེས་ཤེས་པའི་སྣང་ཆ་ཙམ་རེད་དེ། ཅོག་ཙེ་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། འོ་འདི་ཡག་པོ་ལབ་སོང་། ག་རེ་ཟེར་ན། ཅོག་ཙེ་ཕི་ལ་ཡུལ་དེ་ཡོད་རེད་དེ། ཡིན་ན་ཡང་ཅོག་ཙེ་ཡག་པོ་དང་སྡུག་ཅག་དང་ག་རེ་ཡིན་པ་དེ་ཤེས་པའི་གི་བཞག་ཙམ་གྱི་རེད་མ་གཏོགས་པ་ལ་ཁོ་རང་གཅིག་པུའི་གི་རང་ངོས་ནས་རྫས་སུ་གྲུབ་ཡོད་མ་རེད་ཟེར་བ། གང་ག་ད་ལྟ་སེམས་སྐྱོ་སྐྱོར་དུ། སེམས་འགྱུར་བ་གཏོང་ཡག་གི་སྟེང་ནས་ཉམས་ལེན་གྱི་སྟེང་ནས་སྐད་ཆ་བཤད་བསྡད་འདུག་དེ་འདྲའི་བསམ་བློ་གཏོང་ཐུབ་ན་ཕན་ཐོགས་འདུག་རེད་བ་ཡ། ཕར་ཕྱོགས་མི་གཅིག་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་བ་ཡིན་ན། ད་ང་ཞེ་པོ་ཅིག་ཁོང་ཁྲོ་ལངས་ཡག་ག་ཡོད། ཕར་ཕྱོགས་ངོས་ནས་གྲུབ་ཡོད་མ་རེད། སོ་སོའི་སེམས་བཟོ་བསྡད་ཡོད་རེད། འདི་མི་དེ་སྡུག་ཅག་རང་དང་རང་ལ་རེད་མི་འདུག་ཨ་ནི་ང་ཁོ་རང་བཞིན་གྱི་སྡུག་ཅག་དེ་འདྲ་ཅིག་ན་ང་ལ་སྡུག་ཅག་ཡོད་ན་མི་གང་ག་ལ་ཡོད་དགོས་ས་རེད། དེ་མི་འདུག་ཁོ་རང་གི་སྤུ་དང་ཁོ་རང་གི་ཕ་མ་དེ་ཚོ་ལ་དཔེ་ཡག་པོ་འདུག་བ། ཨ་ནི་ང་ལ་སྡུག་ཅག་ཡོད་བ་དེ་ང་རང་གི་སེམས་ཀྱིས་བཟོ་ཡོད་ས་རེད། ད་འདི་ཁོ་རང་བཞིན་འགྱུར་བ་གཏོང་ཡ་མེད་ཀྱང་སྡུག་ཅག་དེ་ཡིན་ས་མ་རེད་ད་བསམ་པའི་གི་བསམ་བློ་འདྲ་བོ་ཡོད་ཆོག་རོགས། མི་གཅིག་ལ་ཁོང་ཁྲོ་ཞེ་པོ་ཟ་ཡོང་བ་ཡིན་ན་མི་དེ་ཡུལ་ཁོ་རང་ངོས་ནས་སྡུག་ཅག་རང་ལ་གྲུབ་དུས་ན། ཁྱོད་རང་ལ་སྡུག་ཅག་ཡོད་བ་ནང་བཞིན་ཁོ་རང་ཕ་མ་དང་ཁོ་རང་སྤུ་དང་ཁོ་རང་གི་བཟའ་ཟླ་གང་ག་ལ་སྡུག་ཅག་ཡོད་དགོས་རེད། དེ་མི་འདུག་བ། དེ་མེད་པའི་གི་རྒྱུ་མཚན་དེ་སོ་སོ་གི་སེམས་ཀྱིས་བཟོ་བསྡད་ཡ་གཅིག་དང་ཁོ་ཕི་ལ་གཅིག་པ་གཅིག་རྐྱང་ཅིག་མེད་པ་དེ་ཡོང་བསྡད་ཡོད་རེད། མི་དེ་གི་བྱེད་སྟངས་གཅིག་པ་གཅིག་རྐྱང་ཨེ་འདྲའི་དཔེ་མང་པོ་ཡོད་རེད་ང་ཚོ། དེ་འདྲའི་ཡོད་རེད། ད་དེ་སྟབས་བདེ་